དེ་རིང་བོད་ཀྱི་འགྲེམས་སྟོན་ཁང་གིས་བོད་ནང་གི་རིག་གནས་གསར་བརྗེ་ལ་ཡ་བསྐྱར་ལྟ་བྱས་པ་ཞེས་པའི་བརྗོད་གཞི་དེའི་འོག་ལ་ཡ་འགྲེམས་སྟོན་དུས་ཐུང་གི་འགྲེམས་སྟོན་དེ་དབུ་འབྱེད་བྱས་པའི་དེ་རིང་མཛད་སྒོ་དེ་ལ་ཡ་དུས་བཟུང་བྱས་ནས་རིག་གནས་གསར་བརྗེའི་སྐོར་ལ་ཡ་ང་ཚོ་བགྲོ་གླེང་ཅིག་གོ་སྒྲིག་ཞུ་ཐུབ་བྱུང་བ་རེད། ང་རང་ཚོའི་རྒྱལ་ཁབ་ཀྱི་ལོ་རྒྱུས་གཉན་འཕྲང་ཅན་དེ་འདྲའི་ཅིག་སྐབས་དེ་ལ་ཡ་དེའི་སྐབས་ཀྱི་ད་གནད་དོན་ག་འདྲ་བྱུང་བ་དེ་ང་ཚོ་ད་ལྟ་པར་ནང་ལོགས་ལ་ཡ་མཐོང་ཡ་ཡོད་པ་མ་ཚད། དེ་ལས་གལ་ཆེ་བ་དེའི་སྐབས་ཀྱི་བོད་ནང་ལོགས་ལ་ཡ་དངོས་གནས་བཞུགས་མྱོང་མཁན། འོག་ལ་ཡང་མྱོང་མྱོང་མཁན་གྱི་ང་ཚོ་མི་གསུམ་ཅིག་ང་ཚོ་ད་རེས་དེ་གདན་འདྲེན་ཞུ་ཐུབ་སོང་། ཨ་ནི་ང་རང་ཚོ་ཁོ་རང་ཚོ་ལ་རྩ་ནས་ཨ་ནི་ད་དེའི་སྐབས་ཀྱི་སོ་སོའི་གི་སྒེར་གྱི་མྱོང་ཚོར་ག་འདྲ་ཡིན་པ་དང་གནས་སྟངས་ག་འདྲ་ཆགས་ཡོད་གནས་ཚུལ་ག་འདྲ་ལྷག་ཡོད་དེ་འདྲའི་སྐོར་ལ་ཡང་ང་ཚོས་བཀའ་སློབ་ཞུ་ཡས་ཀྱི་གོ་སྐབས་ཅིག་ང་ཚོས་ཐོབ་སོང་། དེ་རིང་ང་ཚོའི་བགྲོ་གླེང་ནང་ལོགས་ལ་མཉམ་ཞུགས་གནང་མཁན་སྤྱི་ཟུར་རྨེའུ་དགོན་པ་མཚོ་ལགས་ཡོད། དེ་ནས་གཞུང་ཞབས་ཟུར་པ་བློ་བཟང་རྣམ་རྒྱལ་ལགས་ཡོད། དེ་ནས་གཞུང་ཞབས་ཟུར་པ་ཕུར་པ་ཚེ་རིང་སྟོབས་རྒྱལ་ལགས་ཡོད། ང་རང་གསུམ་ད་རྡ་རམ་ས་ལ་ཡ་ད་བོད་ནས་ཚུར་ཕེབས་བྱས་མི་ཚེ་ཧྲིལ་པོ་ཟླ་བ་སྐྱེལ་བསྡད་བྱས་ང་ཚོ་གཞུང་ཞབས་རང་གནང་བྱས་བཞུགས་རེད། དེ་ང་ཚོས་དམིགས་བསལ་ངོ་སྤྲོད་དགོས་ངེས་ཀྱི་ཡོད་རེད་བསམ་གྱི་མི་འདུག་དེ་ཡིན་དུས་ཁ་ཐུག་ང་ཚོ་བགྲོ་གླེང་ནས་ཕར་ཕེབས་ཆོག་ཅིག་ཐོག་མ་དེ་ངས་བློ་ཡོན་ལགས་ལ་ཡ་ཨ་ནི་སོ་སོའི་མྱོང་ཚོར་དེ་ག་དེ་མ་ཞིག་གསུང་གནང་བྱས་ནས་ཞུ་ཞུ་ཡིན། ད་ད་རེས་ཕྱི་དྲིལ་འགྲེམས་སྟོན་ཚན་པ་ནས་ད་རེས་དེ་རིག་གནས་གསར་བརྗེ་ཆེན་པོ་དང་འབྲེལ་བའི་འགྲེམས་སྟོན་འདུག་བྱས་བྱས་མ་གོ་སྒྲིག་གནང་བྱས་འདུག་བྱུང་ཤག་དེ་ནི་དངོས་གནས་ཞེ་དྲག་ཡག་པོ་རེད་བསམ་བསམ་རེད་ཅིག་དེ་འདྲའི་ཐོག་ལ་ཡ་རང་གི་ངོས་ནས་ཡིན་ནའི་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་བྱས་བྱས་ཞུ་ཡག་བྱས་བྱས་འདུག་བྱུང་སོང་། ད་དེ་ནས་ང་རང་སྤྱིར་བཏང་ཅིག་ངོ་སྤྲོད་རུ་རོབ་ཏུ་ཞུས་པ་ཡིན་ན་ང་རའི་མིང་ལ་བློ་བཟང་ཡོན་ཏན་བྱས་བྱས་འདུག་ཟེར་གྱི་ཡོད། ང་རང་སྐྱེས་ཡུལ་དེ་ནི་བོད་ཀྱི་རྒྱལ་ས་ལྷ་ས་ཡིན་ན་འདུག་བྱས་བྱས་སྐྱེས་བྱས་འདུག་བྱུང་སོང་། ཨ་ནི་1959ལོའི་ཕྱི་ཟླ་3པའི་ཚེས་10འི་ཉིན་མོ་དེ་ལ་ཡ་ད་གསུམ་བཅུའི་ལས་འགུལ་དེའི་ནང་ལ་ཡ་ད་ཅིག་མ་སྐུལ་དང་བླངས་དང་ཧུར་བརྩོན་སྒོ་ནས་མཉམ་ཞུགས་བྱས་པའི་དེ་འདྲའི་ཉེར་ལེན་ལ་བརྟེན་ནས་རྒྱ་ནག་དམར་པོའི་གཞུང་གིས་ཡིན་ན་འཛིན་བཟུང་ང་རའི་ཕ་དང་མཉམ་དུ་ལ་ཡ་འཛིན་བཟུང་བཙོན་འཇུག་བྱས་བྱས་ནས་གསར་བརྗེ་ངོ་རྒོལ་པ་དང་ངོ་ལོག་ཟིང་འཁྲུག་པ་དེ་འདྲས་ཀྱི་ད་ཉེས་མིང་དུ་མ་བཟུང་ནས་བསྐྱལ་བྱས་ནས་དུས་བཀག་བཙོན་འཇུག་ལོ་10དང་ཆབ་སྲིད་ཁེ་དབང་ལོ་4འཕྲོག་པའི་དེ་འདྲས་ཀྱི་ད་ཁྲིམས་ཐག་དུ་མ་བཟུང་ནས་བཅད་བྱས་འདུག་བྱས་བྱས་འདུག་བྱུང་སོང་། སྐབས་དེ་དུས་ཙམ་པ་ཡིན་ན་ད་རིག་གནས་གསར་བརྗེ་ཆེན་པོ་དེ་1966ལོའི་ཟླ་བ་5པའི་ནང་ལ་འདུག་བྱས་བྱས་སྤེལ་བྱས་འདུག་བྱུང་ཡོད་རེད། སྐབས་དེ་དུས་ང་རང་ག་པར་ཡིན་ཟེར་ན་བཙོན་ཁང་ད་ཅིག་འཕན་པོ་ལུང་དྲང་བྱས་བྱས་ད་དེ་འདྲས་ཀྱི་བཙོན་ཁང་ནང་ལ་ཡ་ངལ་རྩོལ་བསྒྱུར་བཀོད་ཀྱི་དེ་འདྲས་ཀྱི་གནས་བབ་འོག་ལ་ཡ་འདུག་བྱས་བྱས་གནས་བྱས་འདུག་བྱས་བསྡད་ཡོད་རེད། དེའི་སྐབས་ལ་ཡ་བཙོན་ཁང་ནང་ལ་ཡ་ད་ཅིག་ཚགས་པར་བོད་ལྗོངས་ཉིན་རེའི་ཚགས་པར་དེ་ད་བཙོན་པ་ཚོ་ལ་ཡ་སློབ་སྦྱོང་བྱེད་རུ་བཅུག་གི་རེད། ཚགས་པར་དེའི་འགོ་བརྗོད་ཁོ་རའི་ནང་ལ་ཡ་ག་རེ་བཀོད་ཡོད་རེད་ཟེར་ན། རླབས་ཆེན་གཙོ་འཛིན་མའོ་ཀྲུའུ་ཞི་སྐུ་ངོ་མས་འགོ་ཁྲིད་དང་སྐུལ་སློང་གནང་བའི་འབྱོར་མེད་གྲལ་རིམ་རིག་གནས་གསར་བརྗེ་ཆེན་པོའི་ལས་འགུལ་བྱས་བྱས་ནས་ད་དེ་ལས་འགུལ་དུ་མ་བཟུང་ནས་སྤེལ་ཡ་དེ་ནས་འགོ་དུ་མ་བཟུང་ནས་ཚུགས་བྱས་འདུག་བྱུང་སོང་། ལས་འགུལ་དེ་ནི་ང་ཚོ་བོད་གཅིག་པོ་ལ་རེད་མི་འདུག་ལ་རྒྱལ་ཡོངས་རང་བཞིན་ལྡན་པའི་ད་ཅིག་གཞི་རྒྱ་ཆེ་བའི་ལས་འགུལ་རྒྱ་ཆེན་པོ་ཆགས་བྱས་འདུག་ཟེར་རེད་དེ་བཞག་དེ་སོང་དུས་ཙམ་པ་ད་ལས་འགུལ་དེའི་ཐོག་ལ་ཡིན་ན་ང་རས་འདུག་བྱས་བྱས་ད་དཔྱད་ཞིབ་དུ་མ་བཟུང་ནས་བྱས་པ་ཡིན་ན་གནད་དོན་རུ་གཉིས་དེར་ཆགས་འགྲོ་གི་འདུག་གནད་དོན་དང་པོ་དེ་ག་རེ་རེད་ཟེར་ན། མའོ་ཀྲུའུ་ཞིའི་ལྟ་སྤྱོད་དང་མ་མཐུན་པའི་ཏང་ནང་གི་དབང་འཛིན་པ་ཆེ་ཤོས་ལིའུ་ཧྲའོ་ཅི་མཚོན་པའི་ལིའུ་ཧྲའོ་ཅིའི་རྗེས་འབྲང་པ་འདི་གས་དེ་ཚང་མ་ཐམས་ཅད་ལ་ཏང་ནང་ནས་མར་ཕྱིར་འབུད་བཏང་ཡ་གཅིག་བྱས། གཉིས་པ་དེ་ཡིན་ན་རྙིང་པ་བཞི། བསམ་བློ་རྙིང་པ། རིག་གནས་རྙིང་པ། ཡུལ་སྲོལ་རྙིང་པ། གོམས་གཤིས་རྙིང་པ་བྱས་རྗེས་རྙིང་པ་བཞི་རྩ་གཏོར་བཏང་བྱས་ནས་བསམ་བློ་གསར་པ། རིག་གནས་གསར་པ། ཡུལ་སྲོལ་གསར་པ། གོམས་གཤིས་གསར་པ་བྱས་རྗེས་ད་རྙིང་པ་བཞི་རྙིང་གཏོར་གསར་འཛུགས། དེ་འདྲས་ཀྱི་ད་ལས་འགུལ་དུ་མ་བཟུང་ནས་འདུག་ཅེས་སྤེལ་བྱས་འདུག་བྱུང་སོང་། སྐབས་དེ་དུས་ཙམ་པ་ང་ཚོ་གོ་བ་བསྡད་ཡོད་རེད་ཟེར་ན་ད་ང་ཚོ་བཙོན་ཁང་བཅུག་ས་དེ་ཡིན་ན་འཕན་པོ་རྒྱལ་སྟོད་རྒྱལ་སྨད་བྱས་བྱས་དགོན་པ་གཉིས་འདུག་དགོན་པ་ཆེ་འདི་ན་རྒྱལ་སྟོད་འདི་ན་ལ་ཡ་འདུ་ཁང་འདི་ཕལ་ཆེར་ཀ་36བྱས་པའི་འདི་འདྲའི་འདུ་ཁང་ཆེན་པོ་ཞིག་འདུག་དེ་དེའི་ནང་ལ་ང་ཚོ་བཙོན་པ་200ཙམ་ཞིག་དེ་འཕྲོ་ལུགས་དུ་བཟུང་ནས་བརྒྱབ་བྱས་འདུག་བྱས་བཞག་ཡོད་རེད། སྐབས་དེ་དུས་དགོན་པ་དེའི་འདུ་ཁང་ནང་ལ་ཡིན་ན་ད་སྐུ་གསུང་ཐུགས་རྟེན་དེ་ཚོ་ཡིན་ན་ད་གསེར་དངུལ་ཟངས་ལྕགས་ལ་སོགས་པ་ད་རིན་པོ་ཆེའི་རིགས་མཐའ་དག་དེའི་གོང་ནས་དུ་སོ་ཞུས་ཚར་བཞག་ད་ཡིན་ནའི་སྐུ་དེ་གས་དེ་ད་འདུག་བྱས་ཞལ་ཁེབས་རུ་འདུག་བྱས་མར་སྒྲོན་བྱས་འདུག་བྱས་རང་ཆགས་འདུག་བྱས་བཞག་བྱས་བཞག་ད་རྙིང་པ་བཞི་དངོས་སུ་གཏོར་ཡག་གི་ལས་འགུལ་དེ་དངོས་སུ་འགོ་ཚུགས་པའི་སྐབས་ལ་ཡིན་ན་ལམ་རྒྱག་དེ་གས་བཤུས། དེ་གས་ཐོག་ཁ་སོ་རེ་ད་ཁེབས་ཁེབས་དེ་གས་ཚང་མ་ཐུབ་ཆོག་མར་བཤུས། བཤུས་ཚར་དུས་ཙམ་པ་ད་དགོན་པ་དེའི་ནང་གཙོ་བོ་རྟེན་གཙོ་རུ་དེ་གས་རྒྱལ་བ་བྱམས་པ། ཕལ་ཆེར་སྐུ་ཚད་ད་ཐོག་ཚད་1ལྷག་བྱས་པ་དེ་འདྲའི་རྒྱལ་བ་བྱམས་པ་ཆེན་པོ་ཞིག་འདུག་དེའི་མགུལ་ལ་ཡང་ཐག་པ་བརྒྱབ་སོང་ང་། ཐག་པ་བརྒྱབ། ཐག་པ་བརྒྱབ་ཀྱང་ཐག་པའི་སྣེ་དེ་ད་བཙོན་ཁང་ནང་ལ་ཡོད་པའི་སྐབས་དེ་དུས་བླ་མ་དེ་ཡོད་མ་རེད། གདན་ས་ སེ་འབྲས་དགའ་གསུམ་གྱི་དགེ་འདུན་པ་དང་དེ་མིན་ད་གཞིས་དགོན་ཁག་གི་དགེ་འདུན་པ་མང་པོ་ཡོད་རེད། དགེ་འདུན་པ་མང་པོའི་ཁྲོད་ནས་ཡིན་ན་དགེ་འདུན་པ་རྒན་པ་རྒན་པ་དེ་ཁྱོར་ཤོག་ཁྱོར་ཤོག་ཁྱོར་ཤོག་བྱས་བྱས་དེ་གའི་ཐག་པའི་སྣེ་དེ་དུ་ལག་པ་རྩིས་སྤྲད་སོང་ང་། རྩིས་སྤྲད་བྱས་ད་མར་འཐེན་རུ་བཅུག་སོང་། འཐེན་རུ་བཅུག་པའི་སྐབས་ལ་ཁོང་ཚོས་ང་ལ་སྙིང་རྗེ་ཞེད་སྣང་འཚེར་སྣང་རེ་གནང་གི་འདུག་སྟེ། ཡིན་ནའི་ཟེར་ན་འཚེར་སྣང་བྱེད་ཡ་གང་ཡོད་མ་རེད། ག་རེ་ཁོང་ཚོས་ཡིན་ན་མར་བཀའ་བཏང་ཚར་དུས་ཙམ་པ་དེ་དང་ལེན་མ་ཞུ་ཀ་མེད་རུ་ཆགས་བྱས་ནས་གཅིག་མར་འཐེན་སོང་ང་། གཅིག་འཐེན་པའི་སྐབས་ཏང་ཤང་ཟེར་དུས་ཙམ་པ་བ་ད་ཁྱོན་ནས་ཚོགས་ཁང་སྐོར་བའི་ཐལ་ལ་བཙུགས་པའི་ས་ལ་དེ་འདྲའི་བཞག་སོང་། དེའི་གཡས་གཡོན་གྱི་ད་སྐུ་གསུང་ཐུགས་རྟེན་འོ་ད་ཁྱོན་ནས་ཚང་མ་ཐམས་ཅད་མར་བཏོན་སོང་། དགོན་པ་དེ་དངོས་འབྲེལ་བྱས་པ་ནི་དངོས་གནས་ཅིག་རིག་དངོས་དེ་ཚོ་ལ་ཞེ་པོ་ཅིག་ཕྱུག་པོ་ཡོད་བསྡད་པས་དེ་འདྲས་ཀྱི་ད་དགོན་པ་ཅིག་གི་རྙིང་ཁུག་དེ་འདྲས་ཆགས་བསྡད་ཤག་དེའི་ནང་ལས་སྐུ་གསུང་ཐུགས་རྟེན་དེ་ག་ཨ་ཅང་ཅང་རེད། དེ་བཞིན་ད་གསུང་རྟེན་ཅིག་བཀའ་འགྱུར་བསྟན་འགྱུར་དེ་ཚོ་ཡིན་ན་ཧ་ལས་པའི་ད་ཆེན་པོ་འདུག་ལག་པས་འཁྱོག་ཚར་དེ་འདྲས། གསེར་གྱི་ཐིང་ཡིག་བྱས་བྱས་གསེར་གྱི་ཨེན་པའི་ཡི་གེ་བྲིས་བཞག་པ་དང་དངུལ་གྱི་ཡི་གེ་བྲིས་བཞག་པ་ད་དེ་འདྲས་པའི་མི་གཅིག་ཡར་འཁྱོག་ཚད་དེ་འདྲས་ད་དེ་འདྲས་དགོན་པ་དེ་འདྲས་མང་པོ་ཐོན་སོང་། ནས་དེ་གས་ཚང་མ་ཐམས་ཅད་ལ་བ་ད་མ་གཏོར་བཤིག་ཏུ་མ་སོང་ནས་ད་བཙུན་པའི་ཅིག་རྩམ་པ་འཐག་སའི་ཡོལ་ངོ་ཟེར་ད་དེ་འདྲས་ག་ཟེར་བ་རེད། ད་ཡོལ་ངོ་དུས་ཙམ་པ་ཤིང་སྙིང་པོ་ལས་ད་དེ་འདྲས་དེ་གས་ཚང་མ་ཐམས་ཅད་ལ་མེ་རག་དང་ག་ཟེར་ད་དེ། ཆར་པ་དེ་ཚོ་ག་ས་ག་ལ་ཡ་ད་ལྷག་པའི་བར་དུ་ཁྱེད་དེའི་ཁར་ཚུར་ཤོག་ཚུར་ཤོག་ཚུར་ཤོག་འགྲོ་དགོས་ཡ་དེ་འདྲའི་གནས་སྟངས་དེ་མ་སོང་ནས་དེ་འདྲའི་བྱས་ཅིག་བཟོས་སོང་། དེ་ཟེར་དུས་ཙམ་པ་ད་བཙོན་ཁང་ནང་ལ་ཆ་བཞག་པ་ཡིན་ན་བ་ད་ཁྱོན་ནས་བཙོན་པ་ཚང་མ་ཐམས་ཅད་ལ་ལ་ཡ་བ་ད་ག་སོ་བའི་ལས་འགུལ་གྱི་དེ་འདྲས་ཀྱི་ད་དཔེ་བྱས་ནས་དེའི་སྐབས་ཡིན་ན་ད་ཁྱོད་ཚོ་རྙིང་པ་ཞིག་བསམ་བློ་རྙིང་པ་དེ་ཚོ་ཡིན་ནས་བས་གོས་སྐྲ་དེ་ཚོ་ཡིན་ནས་ཚང་མ་ཐམས་ཅད་ལ་བཞག་ར་བཅུག་ཡ། ཡང་མེད་ན་བང་ག་ལི་བཟོ་གི་རེད། ཡང་མེད་ན་ཁྱོད་ཚོ་བེད་གུ་རི་བཟོ་གི་རེད་ཟེར་ཡ་ལ་སོགས་པ། ད་ག་ནང་བཞིན་པའི་དམར་པོ་དང་སེར་པོའི་རིགས་མཐའ་དག་ཁྱོན་ནས་ཉར་ཆོག་གི་མ་རེད། དེ་ཚོ་ག་རེ་ཟེར་ན་ལྷ་འདྲེ་གདོན་བགེགས་ཀྱི་ཡོ་བྱད་ཅིག་རེད། དེ་ཚོ་ནས་ཚང་མ་ཐམས་ཅད་མར་བཏོན་དགོས་རེད། བྱས་ཙང་མདོར་ན་བཙོན་པ་ཁ་ཤས་ཀྱིས་ད་ཅིག་ཧང་གོ་སྔ་མོའི་ཟོན་པ་དེ་འདྲ་ཡོད་རེད་པ། དེ་ཚོའི་ཅིག་ཇ་སེར་པོ་དམར་པོ་བཏང་ཤེས་པ་དེ་ཚོའི་ཚང་མ་ཐམས་ཅད་བཞག་ཆོག་གི་མ་རེད། བྱས་ཙང་ཨ་ནི་ཧང་གོ་ཟོན་པ་དེ་ཚོའི་སྒང་ལ་རས་ནག་པོ་རེད་དེ་དཀར་པོ་རེད་དེ་སྐྱེབས་འགྲོ་འདུག་རྒྱག་རུ་བཅུག་ཡ། ལྷག་པར་དུ་པ་ཕ་རྣམ་རྒྱལ་བཀྲ་ཤིས་ཟེར་མཁན་བཙོན་པ་ཅིག་ཡོད་རེད། ཁོས་ཡིན་ནའི་སྐྲ་འདི་ད་ཅིག་རིང་པོ་ཡར་བཞག་བཞག་རེད། ཁོས་སྐྲ་འདི་མར་བཞག་ལ་མ་བཞག་རུ་བྱས་བྱེད་དུས་ཙམ་པ་ད་ཚང་མ་ཐམས་ཅད་ལ་ཧུར་བརྩོན་བྱས་དེ་ཚོ་པའི་ངོ་རྒོལ་བྱས་བྱས་ཚོགས་ཆུང་ནང་ལ་ཡ་པའི་གྱང་ལ་ཡ་འདུག་ཡི་གེ་ལྕམ་ཤིང་ལ་ཡ་སྐྲ་ཡི་གེ་བཏགས་བྱས་ན་ཆིང་ད་ལིང་ད་བྱས་བྱས་དེ་འདྲས་བཞག་བྱས་དེ་འདྲས་སྡིགས་སྐུལ་དུ་མ་སོང་ནས་བྱས་རྡུང་རྡེག་དུ་མ་སོང་ནས་བཏང་བྱས་འདུག་ས་རེད། བཙོན་པ་ཚོ་ཡིན་ནའི་ཚོགས་ཆུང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 ་བྱས་བྱས་འཐབ་རྩོད་བྱས་བྱས་ཨ་ནི་ཕི་ནས་ཨ་རོ་ཟེར་ཕི་ནས་ཨ་རོ་ཟེར་དེ་ལ་ཁྱོན་ནས་རྦད་དམྱལ་བ་རང་རེད་ལའང་རྦད་དེ་དེ་འདྲས་ཀྱི་ཨ་ནི་སྐད་སྒྲའི་ནང་ལ་ཡ་ད་དེ་འདྲས་ཀྱི་གནས་བབ་དུ་མ་སོང་ནས་དེ་འདྲས་ད་བཟོས་བྱས་འདུག་བྱུང་སོང་ལའང་ད་ལས་ཅིག་སྙིང་བསྡུས་མདོར་བསྡུས་རེ་ཞུས་ན་འདུག་ས་རེད། བསམ་བློའི་ཐོག་ནས་ཆ་བཞག་པ་ཡིན་ན་ད་ག་ནང་བཞིན་པ་རེད། ཨ་ནི་ཁྱོན་ནས་ད་ཅིག་མིའི་གཤིས་ཀ་སྤྱོད་པ་འོ་ད་གར་སོང་རེད། ད་ཅིག་གང་ས་ཅི་ཐད་ནས་ཡིན་ནའི་ཕར་ཉམས་ཆག་དང་སོང་ནས་ཆེན་པོ་བཏང་བྱས་ནི་དེ་སྔ་ཡིན་ནའི་ཅིག་ཞུས་པ་ཡིན། ཅིག་ཅིག་ཞེ་ས་ཁོ་རང་ཁྱོན་ནས་བྱས་ཆོག་གི་ཡོད་མ་རེད། ཞེ་ས་བྱས་ཡ་དུ་འབྱོར་ལྡན་གྲལ་རིམ་གྱི་བསམ་བློའི་བྱེད་སྟངས་ཅིག་རེད་ཟེར་ཡ་ལ་སོགས་པ་དེ་འདྲས་ཀྱི་ཨ་ནི་པའི་སྐད་ཆ་བཤད་ཡ་དང་། དེ་བཞིན་མཉམ་འབྲེལ་དང་གྱེན་ལོག་བྱས་བྱས་ཕྱོགས་ཁག་རུ་གཉིས་བཟོས། ད་ལྟ་བཙོན་ཁང་གཅིག་པོ་མ་རེད། རྦད་སྤྱི་ཚོགས་ཁོ་རའི་ནང་ལ་ཡ་ད་ཅིག་ཕྱོགས་ཁག་གཉིས་བཟོས། ཕྱོགས་ཁག་གཉིས་བཟོས་དུས་ཙམ་པ་ཨ་ནི་གཅིག་ཁྱིམ་ཚང་གཅིག་ནང་ལ་ཡིན་ནའི་ཁྱོན་ནས་བདེ་བ་ཁྱོན་ནས་ཡོད་མ་རེད། པ་ཕ་གྱེན་ལོག་ཡིན་ན་ཨ་མ་མཉམ་འབྲེལ། བུ་གྱེན་ལོག་ཡིན་ན་བུ་མོ་མཉམ་འབྲེལ། ད་དེ་འདྲས་ཀྱི་ཨ་ནི་པའི་ག་ཚོད་ལྟ་བ་མི་མཐུན་པའི་ད་ཅིག་འགལ་ཟླ་དུ་མ་བཟོས་ནས་བཟོས་བྱས་ནས་དེའི་ནང་འཐབ་རྩོད་དུ་མ་བཟོས་ནས་བྱེད་རུ་བཅུག་ཡ། གཅིག་གིས་གཅིག་དོགས་པ། གཅིག་གིས་གཅིག་ཞེད་སྣང་། གཅིག་གིས་གཅིག་དངངས་སྐྲག་དེ་འདྲས་ཁོ་རའི་གནས་བབ་དགོས་པ་ལ་ཡ་གནས་དགོས་ཡ་དེ་འདྲས་ཆགས་བྱས་འདུག་བྱུང་སོང་། གཅིག་དཔེར་ན་དུག་ལོག་ཅིག་ཆ་བཞག་ནས་ཚང་མ་ཐམས་ཅད་ལ་བལ་དབུས་ལ་བབ་ཆགས་པའི་ཚོར་བ་སྐྱེ་བ་རེད་བྱས་བྱས་དུག་ལོག་ཚང་མ་ཐམས་ཅད་ལ་ལྷན་པ་མེད་པ་ཅིག་ཁྱོན་ནས་ཡོད་མ་རེད། འགོ་ཁྲིད་ཁོ་རང་རྒྱ་མི་དེ་ཚོས་དུག་ལོག་ལྷན་པ་བརྒྱབ་སྟེ་གོན་ཡོང་གི་རེད། ད་ག་ནང་བཞིན་པའི་ད་མི་མང་དམངས་དང་བཙོན་པ་དེ་དེ་བས་ཀྱང་ཨ་ཅང་ཅང་རེད་བ། ད་དེ་འདྲས་བྱས་བྱས་དུག་ལོག་དེ་ཚོས་དཔེ་ཞེ་པོ་ཅིག་སྐྱོ་པོ་ཁྱོན་ནས་ལྷན་པ་མེད་པ་ཡིན་ན་འགྲོ་མ་ཤེས་པའི་བཟོ་འདྲ་བ་སྤྱི་ཚོགས་གནས་བབ་ལ་དེ་འདྲས་ཅིག་ག་ལ་གྱུར་བྱས་འདུག་བྱུང་སོང་། འཚོ་བའི་ཐོག་ལ་ཆ་བཞག་ན་ཧ་ལས་པའི་སྐྱོ་པོ། སྐབས་དེ་དུས་ང་ཚོ་འཕན་པོ་ནས་མི་སྒེར་རིག་གནས་གསར་བརྗེའི་སྐབས་ལ་མི་སྒེར་མར་བཏང་བ་རེད། ཀོང་པོའི་ནང་ལ། བཏང་པའི་སྐབས་ལ་ཡིན་ན་བུ་མོ་གཅིག་གིས་ག་རེ་བྱས་ཡོད་རེད་ཟེར་ན། མོས་མཚན་ནག་གུང་ལ་ཡ་འདི་སླེབས་བྱས་ནས་ཨུ་མ་སུ་ལུ་སླེབས་བྱས་ནས། ཨུ་མ་སུ་ལུ་སླེབས་པའི་སྐབས་ལ་སྲུང་མ་མང་པོ་དེ་འདྲ་འདུག་བྱས་ལྟ་སྐོར་ག་ས་ག་ལ་འགྲོ་གི་འདུག་བ། དེ་འདྲས་ཕྱིན་བྱས་མོ་མི་སྒེར་ཨུ་རུ་སུ་སླེབས་བྱས་བསྡད་བསྡད་མཐོང་པའི་སྐབས་ལ་ལམ་རྒྱང་སྲུང་མ་མང་པོ་ཚོ་ཁང་པའི་ནང་ཡ་འཛུལ་བྱས་ནས། ཨ་ནི་ཁྱོད་རས་པའི་མ་རྩའི་རིང་ལུགས་ལམ་ལ་འགྲོ་ཡག་གི་ད་ལས་ཀ་དུ་མ་སོང་ནས་བྱེད་ཀྱི་འདུག་བྱས་བྱས་མོ་མ་ཨུ་མ་སུ་ལུ་ཕོག་ཡག་སང་ཉིན་དེ་པའི་ཚོགས་ཆེན་ཚོགས་ཚོགས་འདུ་ཚོགས་བྱས་དེའི་ས་ལ་ཡ་ཨ་ནི་མོ་ཡར་ལངས་བྱས་ད་དེ་ལྟོས་དང་མོས་དེ། མ་རྩའི་རིང་ལུགས་ལམ་འགྲོ་ཡག་དེ་ལས་ཀ་བྱེད་ཀྱི་ཡོད་རེད་ཟེར་ཏེ་ཁྱོད་ཚོ་དེ་ལྟོས་དང་ཟེར་ཏེ། མར་སིས་གསུངས་ཡོད་རེད། འབྱོར་ལྡན་གྲལ་རིམ་འདི་ཐོན་སྐྱེད་ཆུང་བ་འདི་ཚོ་ནས་འགོ་བཙུགས་བྱས་ཡོང་གི་ཡོད་རེད་བྱས་བྱས་གསུངས་ཡོད་རེད། བྱས་ཙང་མོས་མ་རྩའི་རིང་ལུགས་ལམ་ལ་འགྲོ་ཡག་ད་རོ་ལངས་རྒྱག་ཡག་མོས་ལས་འགུལ་མ་ཚུགས་ནས་དེ་འདྲས་བྱེད་ཀྱི་ཡོད་རེད་ཟེར་ཡག་ལ་སོགས་པ། ད་དེ་འདྲས་ཀྱི་ད་ཁྱོན་ནས་བེད་ཁུངས་ལུང་ཁྱོན་ནས་མེད་པའི་ཞྭ་མོ་དེ་འདྲས་གཡོགས་བྱས་ད་དེ་འདྲས་ཀྱི་ད་རྡུང་རྡེག་དེ་མ་ཚུགས་ནས་ད། ད་སྤྱི་ཚོགས་ཁོ་རང་བེད་ཚང་མ་ཐམས་ཅད་ལ་བརྟན་ལྷིང་ཁྱོན་ནས་ཡོད་མ་རེད། ཚང་མ་ཐམས་ཅད་ལ་ཞེད་སྣང་དངངས་སྐྲག་ད་ག་ཁོ་རའི་ངང་ལ་ཡ་བསྡད་བསྡད་ཡ་དང་། མཉམ་འབྲེལ་གྱེན་ལོག་རེད། དེ་འདྲའི་གནས་ཚུལ་འོག་ལ་ཡིན་ན་ད་ཕར་ཚུར་ཁོ་རང་ཚོ་ནང་ཁུལ་ལ་བེད་འཐབ་རྩོད་བཏང་བྱས་ནས་ཕར་ཚུར་བསད་རེས་བཏང་བྱས་ནས་ཁྱོན་ནས་བེད་ཞེ་པོ་ཅིག་གི་ད་གནས་སྟངས་ཛ་དྲག་པོ་དུ་མ་བཟོས་ནས་ཆགས་བྱས་འདུག་སེ་ཡོད་རེད། མཉམ་འབྲེལ་མི་གཅིག་གྱེན་ལོག་ཟིན་པ་ཡིན་ན་དེའི་སྐབས་ལ་ཡིན་ན་དེ་འདྲས་བྱས་ཟེར་གི་འདུག་ཨ་ན་སྒོ་སྒང་ལ་གཟེར་ཁ་རིང་པོ་དེ་འདྲ་ཡོད་རེད་ལ། འོ་དེ་འདྲས་གཟེར་ཁ་ཁོ་སྒོ་སྒང་ལ་མར་བརྒྱབ་བྱས་དེ་འདྲས་བསད་པའི་དེ་འདྲས་གནས་ཚུལ་བྱུང་ཡོད་རེད། འདི་ཕུར་བུ་ལགས་ཀྱིས་མཁྱེན་གྱི་རེད། ད་ག་ནང་བཞིན་པའི་དེ་ཟིང་འཁྲུག་སྐབས་ལ་ཡིན་ན་ཁ་ཤས་དེ་མཉམ་འབྲེལ་གྱེན་ལོག་སྐབས་ལ་གཙུག་ལག་ཁང་ནང་ལ་ཡིན་ན་འོ་ད་ཁྱོན་ནས་མེ་མདའ་སྐོར་བརྒྱབ་བྱས་གྱེན་ལོག་ཤོག་ཁག་མི་15་16་དེ་འདྲས་ཉི་མ་གཅིག་ལ་ཡིན་ན་དུས་གཅིག་ལ་དམར་གསོད་བཏང་བའི་དེ་འདྲས་ཀྱི་གནས་ཚུལ་ཛ་དྲག་ཡིན་ན་ཆེན་པོ་ཆགས་བྱས་དེ་འདྲས་ཡིན་ན་གནས་ཚུལ་བྱུང་ཡོད་རེད། ད་དེ་ང་ཚོ་བོད་ལྗོངས་གཅིག་པོ་མ་རེད། རྒྱ་ནག་ཁོ་རང་ཚོའི་ནང་ལ་ཡིན་ན་ད་ག་ནང་བཞིན་གྱི་ལས་འགུལ་དུ་མ་སོང་ནས་སྐྱེལ་སྤེལ་བྱས་འདུག་བྱུང་ཡོད་རེད། ད་ལས་འགུལ་འདི་ལོ་གཅིག་མ་རེད། གཉིས་མ་རེད། ལས་ན་ལོ་10་ཐམ་པ་འདི་འདྲའི་ལས་འགུལ་དུ་མ་སོང་ནས་སྤེལ་བྱས་འདུག་བྱུང་ཡོད་རེད། ལས་འགུལ་འདི་ཚོའི་ནང་ལ་ཡིན་ན་ཚང་མ་ཐམས་ཅད་ལོ་ད་ཐ་མ་1976་ལོ་དེ་ཟླ་བ་9་པའི་ཚེས་9་ཆུ་ཚོད་ཀླད་ཀོར་གྱི་ཐོག་ལ་ཡང་མའོ་ཙེ་ཏུང་འདུག་བྱས་ཤི་བ་རེད། མའོ་ཙེ་ཏུང་ཤི་ནས་བདུན་ཕྲག་གཅིག་མ་གཅིག་གོང་ལ་ཡང་ཨ་ནི་མི་བཞི་ཤོག་ཁག་ཝང་ཀྲང་ཅང་ཡའོ་བྱས་བྱས་ཅང་ཅིན་ཡའོ་ཝུ་ཡུན་ཀྲང་ཁྲུན་ཅའོ་འོ་ད་མི་བཞི་ཤོག་ཁག་དེ་གའི་དུ་མ་དེ་གའི་དུ་ལམ་རྒྱག་དེ་གའི་དུ་མ་གཏོར་བཅོམ་བཏང་སོང་ང་། གཏོར་བཅོམ་བཏང་བཏང་བྱས་ནས་ག་རེ་ཟེར་ན། ད་ཀྲུང་དབྱང་གི་སྐབས་དེའི་ད་སྲིད་གཞུང་འཛིན་མཁན་དེས་མར་མཇུག་བསྡོམས་བརྒྱབ་སོང་བ། རིག་གནས་གསར་བརྗེ་ཆེན་པོ་དེ་དེ་ག་རེ་ཟེར་ན། ལོ་10འི་གོད་ཆག་ཆེན་པོ་དང་རྒྱལ་ཕུང་དམངས་གནོད་ཟེར་ཡག་དེ་འདྲའི་གོད་ཆག་དུ་མ་སོང་ག་རེ་དེ་མཇུག་བསྡོམས་མ་སོང་ནས་དེ་འདྲའི་བརྒྱབ་ཡོད་རེད། རྒྱལ་ཕུང་དམངས་གནོད་ཟེར་ཡག་དེ་ག་རེ་ཟེར་ན་རྒྱལ་ཁབ་ཕུང་མི་དམངས་ལ་གནོད། ད་མཇུག་བསྡོམས་དེ་འདྲ་ཞིག་བརྒྱབ་བྱས་འདུག་བྱུང་ཡོད། དེ་ཚོའི་ཐོག་ལ་ང་རང་ཡིན་ནའི་དེ་ཕལ་ཆེར་འདྲ་པོ་རེད་བསམ་ས་རེད་ཅེས་དེ་འདྲའི་ངོས་འཛིན་རེ་འདུག་ཞུ་གི་ཡོད། ལགས་འོང་། ད་ལས་ད་རེས་མདོར་བསྡུས་རེ་ཞུ་ན་འདུག་ཟེར་ཡིན། ཨ་ནི་མི་ཕར་ཚུར་དྲི་བ་གནང་ཡིན་ན་ང་རང་གང་ཤེས་པ་རུ་གོ་ཕར་ཞུ་ཆོག་ཅེས། ང་རང་གང་མྱོང་བ་རུ་ཞུ་ཆོག་ནི་ཁོ་ན་གཉིས་ཀས་འདུག་བྱས་ཅེས་གསུང་གི་རེད་པ། འདུག་བྱས་ད་ད་རེས་ལས་འདི་ཅིག་ཡིན་ལགས་འོང་། བྱས་པ་རེད། དེ་ནས་ཕུར་པ་ཚེ་རིང་སྟོབས་རྒྱལ་ལགས། ལགས་སོ། ད་ད་རེས་དེ་ཨོ་དེ་བགྲོ་གླེང་འདི་ལ་ཕེབས་པའི་གི་ཕྱི་དྲིལ་ལས་ཁང་གི་དྲུང་ཆེ་རྣམ་པ་རེད། ཨ་ནི་གསར་འགོད་པ་རེད། ཨ་ནི་གོ་སྒྲིག་གནང་མཁན་གྱི་ད་ལྟ་འགྲེམས་སྟོན་སྡེ་ཚན་གྱི་འགན་འཛིན་རྣམ་པ་རེད། ཚང་མ་གི་ལ་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ང་དེ་སྡེ་ཚན་དེ་མ་དགོངས་པ་ཞུས་བྱས་ནས་གི་ད་ལོ་བཞི་ལྔ་དྲུག་ཙམ་ཅིག་འགྲོ་གི་འདུག་དྲུག་བདུན་ཅིག་འགྲོ་གི་ཡོད་རེད། དེའི་རིང་གོང་ལ་ད་གཞུང་འབྲེལ་གྱི་མཛད་སྒོ་དེ་འདྲ་ཐོག་ལ་ད་རེས་སྐད་ཆ་བཤད་པ་དེ་ཐེངས་མ་དང་པོ་ཡིན། དུས་རྒྱུན་དེ་འདྲ་ལ་ཡ་ད་བཅར་ཡ་ལ་ཏོག་ཙམ་ཅིག་ཟེར་གི་རེད། ད་མི་ཉོབ་ཏོ་འདྲ་པོ་ཆགས་བྱས་ནས་བྱེད་ཀྱི་ཡོད། ད་རེས་དམིགས་བསལ་དྲིལ་བསྒྲགས་ཀྱི་དེ་དམིགས་བསལ་གྱི་ད་རིག་གནས་གསར་བརྗེའི་སྐབས་ཀྱི་བྱུང་རིམ་གྱི་འགྲེམས་སྟོན་གནང་ཡ་འདི་ལ་སོ་སོ་བཅར་འདོད་ཞེ་དྲག་བྱུང་། དེ་བྱེད་དུས་འདི་ལ་ཨ་ནི་ཆེད་དུ་ང་ནི་ད་རེས་དེ་ཤོག་སོང་དུས་འདི་ལ་དང་བླངས་ཞུས་བྱས་ང་འདུག་སེ་བཅར་བ་ཡིན། ཨ་ནི་ངའི་ལོ་རྒྱུས་འདྲ་པོ་ད་རྒན་པ་ཚོ་གིས་ནི་ཕལ་ཆེར་མཁྱེན་གྱི་རེད། ད་ལྟའི་གསར་འགོད་པ་མང་པོ་ཅིག་ཕེབས་ཡོད་རེད། ཨ་ནི་གཞོན་སྐྱེས་མང་པོ་འདུག་དེ་འདྲ་བྱེད་དུས་ངའི་མིང་ལ་ཕུར་པ་ཚེ་རིང་སྟོབས་རྒྱལ་ལབ་ཀྱི་རེད། ཁ་ཤས་ཀྱིས་ནི་ད་མང་ཆེ་བ་ཡོངས་གྲགས་འདྲ་པོ་འདུག་ལ་ཕུར་པ་དཔོན་ཕུར་པ་དཔོན་ལབ་བསྡད་ཀྱི་རེད། ཕུར་པ་དཔོན་ལབ་དང་རེད་མི་ཚེ་རིང་སྟོབས་རྒྱལ་ཟེར་ཧ་གོ་མཁན་ཡོད་མ་རེད། འོ་འདུག་སེ་བྱས་ནས་ཀྱི་ད་ཡག་པོ་ཡིན་ན་སྡུག་པོ་ཡིན་ན་གང་ཡིན་མི་ཤེས། ཕུར་པ་དཔོན་ཕུར་པ་དཔོན་ཟེར་ཡ་དེ་ད་སྤྱི་ཚོགས་ནང་ལ་ཡོངས་གྲགས་འདྲ་པོ་ཅིག་རེད། ཨ་ནི་ང་དེ་ད་ལོ་ལོ་75་ཡིན། 1944་ལོ་ལ་ང་སྐྱེས་པ་རེད། ད་དེ་རྒྱ་གར་ལ་སླེབས་ཚར་རེད་ཟེར་པ་སི་བཟོ་དུས་དེ་ལ་དེ་དཀའ་ངལ་འདྲ་པོ་འདུག་བ། དེ་བྱེད་དུས་དེ་ལ་ལོ་10་མར་བཅག་གནང་ཡོད་རེད། དེ་བྱས་ཙང་ང་ད་ལྟ་དགུང་ལོ་65་སླེབས་ཀྱི་ཡོད་རེད། ད་དེ་ཡང་ད་ལྟ་རྒྱ་གར་ནང་ལ་བསྡད་ཆོག་ཙང་ཨོ་ཙི་རེད། ཕྱི་རྒྱལ་ལ་འགྲོ་དགོས་ན་དཀའ་ངལ་ཆེན་པོ་རེད། ཡང་རྒན་ཡོལ་རག་གི་མ་རེད་བ། ཨོ་དེ་དཀའ་ངལ་འཕྲད་ཀྱི་འདུག་བ། ཨོ་དེ་ཅིག་ཞུས་ན་བསམ་སོང་། ཨ་ནི་ང་ཚོ་ལུང་པ་ལ་1956་ལོ་ནས་དམག་ལངས་པ་རེད། 1956་ལོ་ལ་དམག་ལངས་ནས་ང་58་ལོ་ནས་དམག་ནང་ཞུགས་པ་ཡིན། ང་དམག་ནང་ཞུགས་དུས་ལོ་16་ཡིན། འོ་འདུག་སེ་བྱས་ནས་ཨ་ནི་ལོ་གསུམ་གྱི་རྗེས་ལ་1961་ལོ་ལ་ང་དམག་ས་ནས་ང་དམག་ནང་ལོ་ལྔ་ཙམ་ཕྱིན་པ་རེད། 1961་ལོ་ལ་དམག་ས་ནས་ང་ལ་རྨས་སྐྱོན་ཕོག་ནས་དེ་རྐང་པ་ལ་མེ་མདའ་ཐེབས། ལག་པ་ལ་མེ་མདའ་ཐེབས། ཨ་ནི་འདུག་སེ་བྱས་ནས་རྒྱ་མི་གི་དམག་ས་ནས་ཟིན་པ་རེད། དམག་ས་ནས་ཟིན་ཚར་བའི་རྗེས་ལ། ཨ་ནི་ད་ཐ་མ་རྡོག་རྡོག་རེ་བོ་དུ་ཞུས་པ་ཡིན་ན་ཁྲིམས་ཆད་ལོ་10། ཚེ་གང་རིང་ལ་ཆབ་སྲིད་ཀྱི་དབང་ཆ་འཕྲོག་ཡིན་ཟེར། ད་མཐའ་མའི་ཐག་གཅོད་དེ་རེད། འོ་དེ་བྱེད་དུས་དུ་ད་དེ་ག་འདྲ་བྱས་ནས་འོ་ད་ག་འདྲ་1980་ཐམ་པ་ལ་བར་དུ་ང་ག་འདྲ་ལོ་20་བཙོན་ཁང་ཕྱི་ནང་གཉིས་ལ་ལོ་20་ཐམ་པ་དེ་ཡིན། འོ་འདུག་སེ་རེད། དེ་ང་ལོ་རྒྱུས་སྙིང་བསྡུས་འདྲ་པོ་འདུག་སེ་བྱས་ནས་ཅིག་ཞུ་ན་བསམ་སོང་། དེ་གཅིག་བྱས། ཨ་ནི་ད་ག་རེ་ལབ་དགོས་རེད། ད་རིག་གནས་གསར་བརྗེ་ཆེན་པོའི་སྐབས་སུ་དེ་ལ་ང་བཙོན་ཁང་ནང་ཡོད། བཙོན་ཁང་ག་པར་ཡོད་ཟེར་ན། ད་ལྟ་བོད་རང་སྐྱོང་ལྗོངས་ཀྱི་ཁྲིམས་ཁང་ཨང་གཉིས་པ། ཁྲིམས་ཁང་ཨང་གཉིས་པ་ཟེར་གི་རེད། སྤོ་བོ་སྤྲ་མོ་ལ་ཡོད་རེད། སྤོ་བོ་སྤྲ་མོ་དེ་ཟུང་ན་ཟེར་ཡ་དེ་ལ་ཁྲིམས་ཁང་ཨང་གཉིས་པ་ཡོད་རེད། དེ་ནང་ལ་ཡོད། བཙོན་པ་དང་ལས་མི་གཉིས་དེ་བསྡོམས་པའི་གི་3000་ཙམ་ཞིག་ཡོད་རེད། དྭ་དུད་བཞི་ཡོད་རེད། དྭ་དུད་ཟེར་ན་རུ་ཆེན་བཞི། རུ་ཆེན་དང་པོ་གཉིས་པ་གསུམ་པ་བཞི་པ། རུ་ཆེན་བཞི་ཡོད་རེད། འོ་ད་དེ་ནང་ལ་ཡ་ལ། དེ་གི་སྔོན་ལ་ག་རེ་ཆོག་གི་རེད་ཟེར་ན། ང་ཚོ་མ་ཎི་བགྲང་ཆོག་གི་རེད། ཆོས་འདྲ་བོ་དེ་བཙོན་ཁང་ནང་ལ་བྱེད་ཆོག་གི་འདུག་ཁ་འདོན་དཔེ་ཆ་འདྲ་བོ་ཡང་ལྐོག་ལྐོག་སུད་སུད་བྱས་ནས་ཁུར་བ་ཡིན་ན་ཡང་ཞེ་དྲག་ཞེ་དྲག་གི་དེ་ལས་མི་ལས་བྱེད་པ་དེ་ཚོ་དོ་དམ་བྱེད་ཀྱི་ཡོད་མ་རེད། 66་ལོ་ལ་རིག་གནས་གསར་བརྗེ་ཆེན་མོ་འགོ་བཙུགས་པ་ད་ག་དེ་ལ་ད་མ་ཎི་འདོན་ཆོག་གི་མ་རེད། དེ་ཙང་ད་ལྟ་གོང་དུ་བློ་དབྱངས་ལགས་ཀྱིས་གསུངས་པ་ནང་བཞིན་རེད། གང་ལྟར་རྙིང་པ་བཞི། བསམ་བློ་རྙིང་པ། རིག་གནས་རྙིང་པ། གོམས་སྲོལ་རྙིང་པ། འོ་ད་དེ་ཚོ་ལིང་འདི་ག་བཙོན་ཁང་ནང་ལ་ཡ་དེ་སྤྱི་ཚོགས་དང་གཅིག་པ་བྱས་བྱས་ནས་གི་བསྒྱུར་བཅོས་བྱེད་དགོས་ཟེར་གི་ཡོད་རེད། ང་ཚོ་ལ་ཅིག་ཅ་ལག་རྙིང་པ་ག་གེ་ཡོད་མ་རེད། ད་བཙོན་པ་བཙོན་རྐྱང་རེད། མི་ཧྲང་ཧྲང་ཅིག་རེད། གྲོང་རེ་ཆེ་མ་རེད། ད་ཡིན་ན་ཡང་བསམ་བློ་རྙིང་པ། རིག་གནས་རྙིང་པ། གོམས་གཤིས་རྙིང་པ། འོ་ད་མི་ལ་གུས་ཞབས་ཀྱི་སྐད་ཆ་བཤད་ཡ་ལ་སོགས་པ། ཐ་ན་བཙོན་ཁང་ནང་ལ་ཅིག་ལོ་ཆུང་བ་དེ་ཚོ་བོད་ཡིག་སྦྱོང་མཁན་དེ་ཚོ་ལ་ཡ། བྱེད་སྒྲ་འབྲི་སྒྲ་གསུམ་གྱི་དབྱེ་བ་ཕྱེ་ཆོག་གི་མ་རེད་ཟེར་ནས། བྱེད་སྒྲ་འབྲི་སྒྲ་དབྱེ་བ་ཕྱེ་བ་ཡིན་ན་འཐབ་རྩོད་རག་གི་ཡོད་རེད། འོ་དེ་ངས་ཅིག་ཞུ་ན་བསམ་སོང་། དེ་ག་རེ་ཟེར་ན། ད་དཔེར་ན་བོད་ཀྱི་རིག་གནས་རྦད་དེ་རྩ་མེད་བཏང་ཡག་གི། ད་བོད་གཅིག་པོ་མ་རེད། རྒྱ་ནག་རྒྱལ་ཡོངས་ལ་ད་དེ་ལྟར་བྱེད་བསྡད་ཀྱི་ཡོད་རེད། དེ་ན་བཙོན་ཁང་ནང་ལ་དམིགས་སུ་བཀར་ཡ་ཅིག་གི་ང་ཚོ་བཙོན་ཁང་ནང་ལ། ད་ཚང་མ་འདི་ལ་ག་ཅི་ཅི་ཡི་ལྔ་པོ་འདི་ལ་ཡ་ལ་ག་མི་སྲིད་རྒྱག་ཆོག་གི་མ་རེད། ཅི་དང་ཅི་དང་ཡི་དང་དེ་ཚོ་དགོས་མ་རེད་ཟེར། ད་ག་ཚོད་དེ་གི་རྗེས་ལ་ཡ་ལ་ཨ་ནི་འབྲི་སྒྲ་གི་དང་བྱེད་སྒྲ་དེ་འདྲ་རྒྱབ་ཡིན་ན་དེ་ཡང་རྒྱག་ཆོག་གི་མ་རེད་ཟེར། ད་རྦད་དེ་རིག་གནས་ཁོ་རྩ་མེད་བཏང་ཡ་རེད་འདུག་བཙོན་ཁང་ནང་ལ་ཁྱོན་ནས། འོ་ད་ཡི་གེ་དག་ཆ་ཡོད་མཁན་སྤྲད་མཁན་དེ་ཚོར་འཐབ་རྩོད་ཟེར་རྐྱང་རེད། ང་ཚོ་བཙོན་ཁང་འདི་ནང་ལ་ཡང་ཡི་གེ་དག་ཆ་འདྲ་པོ་སྤྲད། དེ་གི་ཡི་གེ་གི་ལོ་རྒྱུས་འདྲ་པོ་བཤད་ཀྱི། སུམ་ཅུ་པ་དང་རྟགས་འཇུག་གི་འགྲེལ་པ་འདྲ་པོ་རྒྱོབ་དང་ལམ་སང་འཐབ་རྩོད་ཟེར་ཡ་རེད། འོ་དེ་འདྲ་གི་ལེན་དགོས། བཙོན་ཁང་ནང་ལ། རིག་གནས་ཀྱི་ཐོག་ལ་ཐུགས་སུ་ཕེབས། ཨ་ནི་བསམ་བློ་གི་ཐོག་ལ་ད་གང་ལྟར་བསམ་བློ་རྙིང་པ་དང་གོམས་གཤིས་རྙིང་པ་དོར་དགོས་ཀྱི་རེད་ཟེར་གྱི་རེད། རྨོངས་དད་བྱེད་ཀྱི་འདུག་ཟེར། ད་ལས་ཀ་འགྲོ་དུས་དེར་ཐལ་བ་ཞེ་པོ་ཡོད་དུས་དེར་ཁ་ལ་ཁ་རི་རྒྱབ་ཆོག་གི་རེད། རྒྱ་མི་ཁོ་ཚོ་གིས་ཁ་རི་རྒྱག་གི་རེད། ང་ཚོ་གིས་ཁ་རི་རྒྱག་གི་རེད། ཁ་རི་རྒྱབ་པ་ཡིན་ན་ཁོས་མ་ཎི་འདོན་གྱི་ཡོད་ས་རེད་ཟེར་བྱས་ནས་ཡང་འཐབ་རྩོད་ཟེར་ཡ། ད་དེ་ཚོ་རྦད་དེ་ག་རེ་ཟེར་གི་རེད། ད་ཧ་ལས་པའི་གདུག་རྩུབ་ཆེན་པོ་འདྲ་པོ་བྱས་ནས། ངའི་བཙོན་ཁང་ནང་ལ་མ་ཎི་འགྲོ་ཆོག་གི་རེད། དེ་ནི་ངའི་བླ་མ་འདྲ་པོ་བཙོན་ཁང་ནང་ཡོད་དུས་ཀྱི་གྲྭ་པ་སྤྲུལ་སྐུ་དེ་འདྲ་དུས་སུ་མཁན་པོ་འདྲ་པོ་རིགས་སུ་ཆད་པ་དེ་ཚོ་ལ་ཡ། བཙོན་ཁང་ནང་གཅིག་གཅིག་གིས་གཅིག་སྐྱབས་ཆེན་མ་གི་ལུང་གནང་རོགས་ཟེར་མཁན་བཟོ་འདྲ་པོ། བདེ་མཆོག་ལུང་གནང་རོགས་ཟེར་མཁན་བཟོ་འདྲ་པོ། གསུང་ཆོས་ཞུ། དེ་འདྲ་ཅིག་རུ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 ག་འདྲ་པོ་ཚོགས་བྱས་ནས་དེ་འདྲ་ཡ་བྱེད་ཆོག་གི་རེད། སྔོན་མ་དེ་འདྲ་དེ་འདྲ་བྱེད་བསྡད་གི་རེད། དེ་ཚོ་སྡེབ་གཅིག་ལ་མ་ལ། ཨ་ནི། ད་དེ་རྒྱ་མི་གིས་ཧ་མ་གོ་བ་ལ་ང་ཚོ་བོད་པ་ནང་ལོགས་ལ་ལས་འགུལ་སྤེལ་ནས་བཙོན་པ་ནང་ལོགས་ནས་ཧུར་བརྩོན་པ་ཟེར་ཡ་དེ་འདྲ་བཟོས་བྱས་ནས། འོ་ད་ཁྱོད་རང་གི་དཔེ་བཙོན་ཁང་ནང་ལ་གཅིག་གཅིག་ལ་ཐེར་འདོན་བྱེད། གཅིག་གཅིག་ལ་དེ་འདྲ་གི་རྙིང་པ་ཞིག་དང་འབྲེལ་བ་ཡོད་པའི་གི་སུ་གི་སྐྱོན་བརྗོད་བྱས་པ་ཡིན་ན་ཁྱོད་རང་ལ་ཁྲིམས་ཆད་ཆག་ཡང་བཏང་ཡ། ལོ་ཚད་ཉུང་རུ་བཏང་ཡ། ཡང་མིན་ན་སུབ་སུབ་སྤྲད་ཡ། འོ་དེ་འདྲ་གི་ལས་འགུལ་སྤེལ་ནས། དེ་འདྲ་སྤེལ་ཡོང་དུས་དེ་ལ་གཅིག་ཚོང་འདྲ་པོ་གཅིག་བཏོན་དུས་དེ་ལ། བླ་མ་སྤྲུལ་སྐུ་མཁན་པོ། དེ་འདྲ་30་40་རྦད་དེ་འཐབ་རྩོད་བྱས་ནས་ཉི་མ་རྟག་པར་འཐབ་རྩོད་རྒྱག་ཡ་དེ་འདྲ་ཚོགས་འདུ་ཚོགས་ནས། ད་ལས་ཀ་ལས་སང་ཕར་བཞག་བྱས་ནས་གི་ཟླ་བ་གསུམ་ཙམ་གྱི་རྦད་དེ་ཚོགས་འདུ་ཚོགས་ཚོགས་པ། ཚོགས་འདུ་ཚོགས་ཚར་བའི་གཞུག་གུ་དེ་ལ་ཡང་མིན་ན་བླ་མ་ཅིག་ལངས་ཡོང་གི་རེད། ཡང་མིན་ན་མཁན་པོ་ཅིག་ལངས་ཡོང་གི་རེད། ཡང་མིན་ན་ང་ཚོ་ཚོ་ད་ནི་མི་སྐྱེ་བོ་མི་ནག་ཡིན་ན་ལ་ཡང་ཁ་ཤས་ཀླད་པ་དྲག་པོ་དེ་འདྲ་མ་ཎི་བགྲང་དུ་དགོས་མཁན་དང་། ཡང་ཅིག་རྒྱ་མི་ལ་སྣང་བ་མ་འགྲོ་མཁན་སྐད་ཆ་བཤད་མཁན་སོང་འདྲ་པོ། དེ་འདྲ་ཡོང་སྲིད་ཀྱི་རེད་བ། དེ་ཚོ་དེ་ག་དེ་ལ་འཐབ་རྩོད་བརྒྱབ་ནས། རྦད་དེ་ཚ་ཚ་འུར་འུར་བྱས་ཏེ་བཙོན་ཁང་ནང་ལ་ཅིག་འཐབ་རྩོད་རྒྱག་བཞིན་ཟླ་བ་གསུམ་ཙམ་རིང་རྦད་དེ་ལས་འགུལ་སྤེལ་སྤེལ་བ་རེད། དེ་འདྲ་གི་རྐྱེན་བྱས་བྱས་ནས་གི། ཨོ། ང་ཚོའི་ད་ལྟ་ཁྲིམས་ཁང་ཨང་གཉིས་པ་ནང་ལ་མི་23་དམར་གསོད་ཕྱིན་པ་རེད། རིག་གནས་གསར་བརྗེའི་སྐབས་ལ། དོན་དག་གང་ཡང་ཡོད་མ་རེད། དུས་རྒྱུན་རྒྱུན་གཏན་དང་བཙོན་པ་བྱས་བྱས་ལས་ཀ་བྱས་ཁྲིམས་ཆད་བཏང་ཚར་ཆོག་གི་མི། ཁྲིམས་ཆད་ལོ་10་བཏང་ཚར་ཆོག་ཡང་མིན་ན་15་བཏང་ཚར་ཆོག་ཡང་མིན་ན་20་བཏང་ཚར་ཆོག་གི་མི་དེ་འདྲའི་རིགས་གཅིག་ད་ང་ཚོ་ཇུས་འགོད་ཀྱི་བཙོན་ར་ནང་ལ་བསྡད་བྱས་ང་ཚོ་མཉམ་དུ་ལས་ཀ་བྱས་བསྡད་མཁན་མི་དེ་འདྲ། རིག་གནས་གསར་བརྗེའི་སྐབས་སུ་ནང་ལ་བཙོན་པ་ནང་ལ་གཅིག་གཅིག་ལ་འཐབ་རྩོད་བྱས། གཅིག་གཅིག་ལ་སྐྱོན་བརྗོད་བྱས། ཞུ་གི་རེད་ཟེར་དུས་བྱས་ནས་རྦད་དེ། ཚད་ལས་བརྒལ་བ་ཡ་བཟོས་ཟེར་དམར་གསོད་བཏང་ནས། ད་མཇུག་སྡོམ་འདྲ་པོ་རྒྱག་བྱས་རིག་གནས་གསར་བརྗེ་ཆེན་པོ་69། 69་གི་མཇུག་སྡོམ་མ་བྱས་རྒྱ་ཟེར་པ་ར་དེ་ལ་ཡ་ལ་ང་ཚོ་ཁྲིམས་ཁང་ཨང་གཉིས་པ་ནང་ནས་མི་23་དམར་གསོད་ལ་ཕྱིན་པ་རེད། བཙོན་པས་བཙོན་པ་གི་འཐབ་རྩོད་རྒྱབ་བྱས་ནས་གི་འདམ་ཆུ་ཟེར་ས་དེ་ལ་ཡ་ལ་མི་གཉིས་བསད་བཞག་བཙོན་པ་བཙོན་པ་གི་བཙོན་པ་ལ་འཐབ་རྩོད་རྒྱབ་ནས་བསད་བཞག་རྦད་དེ་ཟླ་གཅིག་ཏག་ཏག་འཐབ་རྩོད་རྒྱབ་ནས། དེ་གཉིས་དེ་རྦད་དེ་གཅིག་ནི་རྗེ་ཚོགས་དཔོན་ཟེར་གི་རེད། ང་ཚོ་སྨར་ཁམས་ནས་རེད། བློ་བཟང་མགོན་པོ་ཟེར་གི་རེད། གཅིག་ནི་མ་ཡེན་དཔོན་ཟེར་གི་རེད། ཀུན་ཡོང་ཟེར་གི་རེད། ཁོ་གཉིས་གཉིས་དེ་འདམ་ཆུ་གི་ད་ལྟ་རུ་ཆེན་ནང་ལ། ད་ང་ཚོ་རུ་ཆེན་ལོགས་ཀ་རེད། དེའི་ནང་ལ་འཐབ་རྩོད་རྒྱབ་ནས། རྦད་དེ་བཙོན་པས་བཙོན་པ་འཐབ་རྩོད་རྒྱབ་ནས་བསད་བཞག་རིག་གནས་གསར་བརྗེའི་སྐབས་སུ་རེད། ངའི་སྤུན་ཀྱག་འགྲོ་མཁན་ཅིག་ཚོང་ཁང་དཔོན་ཟེར་མཁན་ཅིག་ཡོད། དེ་ཅི་ད་དངོས་གནས་བྱས་ན་ཁྲིམས་ཆད་ལོ་10་རེད། ཁྲིམས་ཆད་ལོ་10་རེད། འོ་ད་ཁོ་ལ་ཡ་འོ་དེ་འདྲ་འདྲ་མ་འདྲ་ཟེར་བྱས་ནས་འཐབ་རྩོད་བརྒྱབ་བྱས་ནས། ག་རེ་ཟེར་ན་ཁོ་ཚོ་དཔོན་རེད་ཟེར། དཔོན་པོའི་གོམས་གཤིས་བཞག་གི་མི་འདུག་ཟེར། བཙོན་ཁང་ནང་ལ་ད་རུང་རྙིང་པ་གཏོང་གི་མི་འདུག་ཟེར། ཁོ་དཔོན་གྱི་གོམས་གཤིས་དེ་ཁུར་བྱས་ནས་ད་རུང་བཙོན་ཁང་ནང་ལ་བསྡད་འདུག་ཟེར་ནས་འོ་དེ་འདྲ་ཡ་ཞྭ་མོ་འདྲ་པོ་གཡོག་བྱས་ནས། ད་ད་ཚོད་རྒྱག་མཁན་བཙོན་པའི་བཙོན་པ་རྒྱག་དགོས་རེད། ད་བཙོན་པའི་སྐྱོན་བརྗོད་བྱེད་མཁན་ཡང་བཙོན་པའི་བཙོན་པ་རེད། ད་དེ་ཚོ་ནང་ལ་མི་རིགས་གཅིག་ལ་ཡ་ལ་ཨ་ནི་ཧུར་བརྩོན་པ་དང་དངོས་བསྟན་པ་དང་། ཨ་ནི་བྱེད་ཀྱི་ཡོད་མཁན་གྱི་མི། དཔེ་བཟང་གི་མི་དེ་འདྲ་བཟོས་བྱས་ནས། ཨ་ནི་ཁ་ཤས་ལ་ལོ་ཆག་ཡང་བཏང་ཡང་། ཁ་ཤས་ལ་ཡ་ཅིག་བསྟོད་བསྔགས་འདྲ་པོ་བཏང་ཡང་། ཨ་ནི་ཁ་ཤས་ལ་ཡ་རྦད་དེ་དཔེ་མཚོན་གྱི་མི་དཔེ་མཚོན་འདྲ་པོ་བཟོས་བྱས་ནས། ཨ་ནི་ཡིག་ཆ་ཚོ་ཁོ་པར་འདྲ་པོ་བཞག་ནས། ཨ་ནི་བཙོན་པ་3000་ཟེར། བཙོན་པ་ལས་མི་2000་བསྡོམས་3000་བཟོས་རེད། དེ་ནང་ལ་ཁྱབ་བསྒྲགས་བྱེད་ཡ། ཁོ་ལ་དཔེ་ལྟ་བྱས་ནས་སློབ་སྦྱོང་བྱེད་དགོས་ཀྱི་རེད་ཟེར་ཡ་མི། དེ་འདྲ་བྱུང་ཡོད་རེད། དེ་དུས་ཚོད་དེ་ག་དེ་ག་པ་ཡིན་ནའི་ཧུར་བརྩོན་པ་ནི་ཧུར་བརྩོན་པ་རེད། ངས་ངའི་ལས་འགྲོ་གི་འདུག་ཨ། རྒྱ་གར་ལས་རེད་ཟེར་ལ་ངས་ངའི་ལས་དེ་བཞག་དངོས་གནས་རེད། དེ་ཡིན་ནའི་ད་ཁོ་ཆོ་ཡོད་མ་རེད་བ། ངས་ངའི་ལས་ཀྱི་མི་ཚེ་ལས་ཀྱི་ཁོ་རང་ཕར་འཐབ་རྩོད་རྒྱག་བཞག་ས་མི་དེ་ཚོ་ཁོ་ཚོ་སྡུག་པ་རེད་ཟེར་ནས། བདེ་སྲུང་ལས་ཁུངས་ཚིག་ཐོ་སྤྲད་མཁན་དེ་འདྲ་ཡང་བྱུང་ཡོད་རེད། ད་ཡིན་ནའི་རིགས་ཀྱི་ཤི་ཚར། ཁོ་ཆོ་ཟེར་ཡོད་མ་རེད་ཟེར། ང་ཚོ་ཁྱོན་ནས་ལབ་གི་མེད། ཁ་ར་ཁོ་ཆོ་ཟེར་ཡོད་མ། ཁོ་ར་ཚོ་ག་རེ་ལབ་ཀྱིན་འདུག་ལབ་ཀྱིན། དུས་ཚོད་དེ་ག་ག་དུས་ཡིན་ནའི་སྔོན་ལ་སླེབས་འགྲོ་གི་འདུག་བ། འོ་བཙོན་ཁང་ནང་ལ་འཐབ་རྩོད་བརྒྱབ་ནས་རྦད་དེ། མཐའ་མཇུག་འདི་ལ་ཡ་ལ་མཇུག་སྡོམ་རྒྱག་དུས་འདི་ལ་ད་བསད་བཞག་ཡ་མང་ཆེ་བ། དམར་གསོད་བཏང་བཞག་ཡ་མང་ཆེ་བ་བླ་མ་སྤྲུལ་སྐུ་རྐྱང་རྐྱང་རེད། གཅིག་ནི་སྡེ་དགེ་བ་རེད། བཀྲ་ཤིས་ཚེ་རིང་ཟེར། གཅིག་ནི་སྡེ་དགེ་གི་བླ་མ་རེད། བེ་ཆེན་ཨ་ཀ་ཟེར་རེད། འོ་ཆོས་ལུགས་ཟེར་མཁན་དང་། གང་ལྟར་མང་ཆེ་བ་བླ་མ་སྤྲུལ་སྐུ་རེད། བླ་མ་སྤྲུལ་སྐུ་རྐྱང་རྐྱང་རེད། ཐོག་མར་གསུང་ཆོས་གནང་རོགས་བྱས། མཁའ་སྤྱོད་མ་གི་ལུང་གནང་རོགས་བྱས་ཞུ་མཁན་ཁོ་རང་ཚོ་བྱས། ཞུ་དགོས་རེད་ཟེར། རིག་གནས་གསར་བརྗེ་འགོ་བཙུགས་ཡོད་རེད་ཟེར། འོ་ཁོས་མཁའ་སྤྱོད་མ་གི་ལུང་གནང་སོང་། ཁོས་རྦད་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་པར་ཅིག་དང་རྦད་དེ་བཙོན་ཁང་ནང་ལ་ཅིག་སྟོད་ཐུང་གི་གོང་བ་པ་ལ་ལ་བཅུག་བཞག་ཟེར་མཁན་སོང་རེད། སྐུ་མདུན་གྱི་ཞབས་བརྟན་ཅིག་དང་ཨ་ནི་རྦད་བྱས་ནས་གི་ཉེས་ཅན་ད་ལྟ། ད་རྒྱ་མི་ཡིན་ན་ཕོ་སྐྱེས་ཟེར་གི་རེད། ང་ཚོ་ག་རེ་བོད་པ་ག་རེ་ཟེར་གི་རེད། ད་དེ་ཁྲིམས་དཔོན་གྱིས་བཟོས་བཞག་ཆོག་གི། འོ་འདྲ་པ་ལ་ལ་བཙུགས་བཞག་ཟེར་མཁན་སོང་ནས་འདྲ་བཟོས་བྱས་ནས་གི་ཚོང་ཕུད་ནས། དང་པོ་གནང་རོགས་ཟེར་མཁན་ཁོ་རང་ཚོ་རེད། ད་གཞུག་གུ་འཐབ་རྩོད་རྒྱག་མཁན་ཁོ་རང་ཚོ། སྐྱོན་བརྗོད་བྱེད་མཁན་ཁོ་རང་ཚོ། དེ་འདྲ་བཙོན་ཁང་ནང་ལ་ཅིག་ལས་འགུལ་ཅིག་སྤེལ་དུས་དེ་ལ་ཟླ་བ་གསུམ་ཙམ་རིང་གོང་འདི་ལ་རྦད་དེ་ད་གིན་བློ་དབྱངས་ལགས་གསུངས་པ་ནང་བཞིན་འཐབ་རྩོད་ཁོ་རང་བྱས་ནས་ཨ་རོགས་ཨ་ཚ་ཨ་ནེ་རྦད་དེ་ཁོ་རང་བཙོན་ཁང་སྦྱང་དགོས་ཡ། འོ་འདུག་སེ་བྱས་སོང་ཟེར། ད་ངས་རྡོག་རྡོག་ར་བ་ཅིག་དེ་ཞུ་སྙིང་འདོད་སོང་། ཉི་མ་དེ་ལ་ང་ག་རེ་ཞུ་སྙིང་འདོད་སོང་ན། ད་ཕྱི་ལོགས་ལ་དཔེར་ན་ང་ཚོ་ཁམས་ངོས་ལ་འདྲ་བ། ཁམས་ངོས་ལ་སོང་དུས་ཕྱི་ལོགས་དེ་ལ་རིག་གནས་གསར་བརྗེ་གི་ལས་འགུལ་སྤེལ་ཡིན་ཟེར་ཅིག་སྤེལ་ཡོང་དུས་དེ་ལ། ད་བུ་མོ་སྐྲ་བཞར་མཁན་ཚང་མ་དེ་ཨུ་རི་བཟོ་དགོས་ཀྱི་རེད། བང་ག་ལི་བཟོ་དགོས་རེད། བང་ག་ལི་ཟེར་ན་ག་རེ་ཟེར་དགོས་ན་སྐྲ་ཐུང་ཐུང་། ད་ཧ་ལམ་བུ་མོ་དེ་ཚོ་བྱུང་ན་ནི་རྦད་དེ་ཨུ་རི་བཟོ་དགོས་ཀྱི་རེད། ཡང་ཨུ་རི་ཡིན་ན་ནི་ཨ་ནེ་བྱེད་ཀྱི་འདུག་ཁྱི་རྨོངས་དད་བྱེད་ཀྱི་འདུག་ཟེར་ནས་ཡང་སྐྲ་བཞར་དགོས་ཀྱི་ཡོད་རེད། དེ་འདྲ་བྱེད་དུས་དེ་ལ་ཨ་ནི་སྐྲ་ཐུང་ཐུང་དེ་འདྲ། ཚད་གཞི་འདྲ་པོ་དེ་དེ་ག་སེ་བྱས། བུ་མོ་དེ་ཚོ་དེ་ག་སེ་བཞག་ཆོག་ཡ། བུ་དེ་ཚོ་ཅིག་སྐྲ་ཤུགས་འདྲ་པོ་ཅིག་སྐྲ་ཁོག་འདྲ་པོ་ཅིག་རྫིག་པོ་བྱེད་མཁན་ཚང་མ་དེ་རྩ་ནས་ཕར་གཏུགས་ནས། གལ་སྲིད་མ་གཏུགས་པ་ཡིན་ན་རྦད་དེ་ཡར་གནམ་ཐང་གོང་ལ་བཅོངས་ནས་གནམ་ལ་ཡར་བཏང་ནས། འོ་ད་ཁྱོད་རང་སྐྲ་དེ་དགོས་ཀྱི་འདུག་ནས་ཡ་དེ་བྱས་ཟེར་ནས། ད་ཡིན་འདི་ཚོ་དྲང་པོ་འདྲ་པོ་བཤད་པ་ཡིན་ན་རྒྱ་མི་མ་རེད། ང་ཚོ་བོད་པ་ནང་ལོགས་རེད། རྒྱ་མི་གི་སྤྱིར་བཏང་ལས་འགུལ་དུ་མ་ཁྱབ་བསྒྲགས་བྱེད་ཀྱི་རེད་བ། དེ་བྱས་ཚར་དེ་ནི་སྤྱི་ཚོགས་ནང་ལ་རྦད་དེ་ཟིང་རྒྱབ་བྱས་ནས། ཨ་ནི་རིགས་གཅིག་གི་རྦད་དེ་ཁོ་རང་སྨྱོ་བའི་བཟོ་འདྲ་བྱས་ནས། ད་དེ་ཚོ་ནང་ལ་ཡ་ལ་གཅིག་བཙོན་ཁང་ནང་ཡིན་ན་འདྲ། ཕྱི་ལོགས་སྤྱི་ཚོགས་ནང་ཡིན་ན་འདྲ། མི་ལ་རིགས་གསུམ་འདྲ་པོ་ཅིག་ཡོང་གི་འདུག་བ། རིགས་གཅིག་གིས་ད་འུ་ཐུག་ནས། སོ་སོ་གཅིག་འཐབ་རྩོད་དང་དགག་པ་མང་པོ་ཟེར་ཡོང་དུས་དེ་ལ་ཕ་ཁ་དེ་གི་གཅིག་བྱེད་ཀྱི་འདུག་ཟེར་མཁན་བཟོ་འདྲ་སྟོན་དགོས་ཡ། རིགས་གཅིག་གིས་རྐང་བཙུགས་ནས་སོ་སོ་གཅིག་སྔོན་ཐོན་པ་དང་བྱས་རྗེས་འདྲ་པོ་ཅིག་རག་གི་རེད་བསམ་ནས་ངན་ངན་ངན་ལ་མི་ལ་ཡ་སྐྱོན་བཙུགས་ཡ། རིགས་གཅིག་གིས་སྔོན་མ་སོ་སོ་གཏིང་ནས་ཡོད་མཁན་དེ་འདྲ་གོ་སྐབས་ཟིན་བྱས་ནས། ཨ་ནི་དེ་འདྲ་གི་ལས་འགུལ་དེ་སླེབས་པ་དང་ལམ་སང་ཕ་ཁ་དེ་ལ་གཅིག་རེད་མང་རེད་ཟེར་བྱས་ནས་ལབ་ཡ། ཨ་འདྲ་བྱས་བྱས་ནས་གི་རིགས་གསུམ་གྱི་སྤྱི་ཚོགས་ནང་ཐོག་ཡིན་ནའི་ཡིན་ད། ང་ཚོ་བཙོན་ཁང་ནང་ལ་ཡིན་ནའི་ཡིན་ད། འོ་དེ་ཚོ་མི་རིགས་གསུམ་གྱི་དོན་བྱས་ནས་གི་ནི་ག་དུས་ཡིན་ནའི་ཟིང་ཆ་ལངས་བྱས་ནས་གི་བོད་པས་བོད་པ་ལ་རྡུང་འཐབ་རྩོད་རྒྱག་དགོས་རེད། བོད་པས་བོད་པ་རྡུང་གི་ཡོད་རེད། བསད་གི་ཡོད་རེད། འོ་ད་གང་སྡུག་སྡུག་འདྲ་པོ་ཞིག་ད་ང་ཚོ་བཙོན་ཁང་ནང་ཨང་གཉིས་པ་ནང་ལ་རྦད་དེ་སྐད་གྲགས་ཆོད་པ་འདྲ་པོ་གཟེངས་སུ་བསྟོད་པ་གི་ད་ཧུར་བརྩོན་པ། རྦད་དེ་སྐད་གྲགས་ཆོད་ཆོད་དེ་འདྲ། ད་ལྟ་ཆུ་མདོ་རུ་ཆེན་གྱི་ནང་ལོགས་ནས་མི་དགུ་དམར་གསོད་ཕྱིན། ཆུ་མདོ་རུ་ཆེན་མི་དགུ་དམར་གསོད་བཏང་ས་དེ་ནང་ལ་ཡ། ཅིག་སྣང་བ་གྲགས་པ་ཟེར་འདི་འདྲ། ལྕགས་མདའ་བྱམས་པ་ཟེར་མཁན་དང་དེ་ཚོ་དེ་གར་རྦད་དེ་ཧུར་བརྩོན་པ་ཞེ་པོ་རེད། ཁྲིམས་ཆད་ལོ་20་བྱས་པ་དེ་ཚོ་ལོ་10་བཅག་ནས་ལོ་10་སོང་། 20་དེ་10་བཅག་ན་10་ཆགས་ཀྱི་རེད་བ། 10་བྱས་པ་དེ་ཚོ་དམིགས་བསལ་གྱི་གུ་ཡངས་གཏོང་ཡ་དེ་འདྲ་བྱུང་སོང་། ལྕགས་མདའ་བྱམས་པ་དང་སྣང་བ་གྲགས་པ་དེ་ཚོར་རྦད་དེ་སྐད་གྲགས་ཆོད་ཡ་དེ་འདྲ། འོ་ད་བླ་མ་གྲྭ་པ་དེ་ཚོ་ལ་འཐབ་རྩོད་ཅིག་རྒྱག་དགོས་ན་རྦད་དེ་ཡ་ང་དཔག་ཚད་ཁྱོན་ནས་མེད་ཆོག་དེ་འདྲ། ཨ་ནི་རྒྱ་མི་གི་ད་རྒྱ་མི་གི་ལས་བྱེད་པ་འདྲ་བ། ལས་བྱེད་པ་དེ་འདྲ་དཔོན་པོ་དེ་འདྲ་གི་ཨ་ནི་བཙོན་པ་ཁོང་ནང་གི་བཙོན་པ་ཁོ་རང་མ་དགའ་ས་གི་མི་དེ་འདྲ་ཡོད་ན། ཨ་ནི་བཙོན་པ་གཅིག་ལ་ཡ་ལ་འོ་ད་ཁྱོད་རང་མི་འདི་ལ་རི་ལ་ཆུ་ཐོག་རྒྱག་འགྲོ་གི་ཡིན་ཟེར་ལབ་ཤོག་ཟེར། ཡང་མིན་ན་ཆོས་ཅིག་གནང་རོགས་བྱེད་ཟེར་ལབ་ཤོག་ཟེར། ཡང་མིན་ན་ད་སྐྱབས་མགོན་རིན་པོ་ཆེ་ལ་དད་པ་ཡོད་འདྲ་བོ་དང་ཨ་ནི་ཕལ་ཆེར་ཅིག་ཨ་མི་རི་ཀ་དང་དེ་ནི་ཨུ་རུ་སུ་དང་རྒྱ་གར་དང་སོགས་རོགས་པ་བྱས་ནས་ཨ་ནི་བོད་རང་བཙན་རག་གི་རེད་ཟེར་ལབ་གི་འདུག་འདྲ་བོ། ཨ་ནི་ཁྱེད་རང་ཅིག་གོ་བྱུང་བས་ཟེར་ཁ་ཅིག་བྱས་འདི་སྐད་ཆ་དྲིས་ནས་ཁ་ངོ་ཤོག་ཟེར། ཨ་ནི་གཉིས་ཀྱིས་ཁོ་གི་ཡིན་ཤག་ཤག་ཅིག་ཁ་ངོ་ཁ་ཅིག་གཅིག་དེ་གི་ག་རེ་ག་རེ་ཤེས་ནས་ཤེས་ཚོད་འདྲ་བོ་བཤད་ཁ་ཅིག་ཕ་གི་རྒྱ་མི་ལ་ཡ་ལ་ཚུར་ཨོ་ད་ཁོ་གི་རྦད་དེ་སྤྱི་ཚོགས་རྙིང་པ་རོ་ལངས་རྒྱག་ཡག་གི་གྲ་སྒྲིག་བྱེད་གི་ཡོད་རེད། ཁོས་ཆོས་གནང་གི་ཡོད་རེད། ཁོས་དཀྲོག་གཏམ་བཤད་གི་ཡོད་རེད། ཁོས་དཀྲུག་ཤིང་རྒྱག་གི་ཡོད་རེད་ཚུར་ཟེར་གྱི་ཨ་ནི་རྦད་དེ་ཁྲིམས་ཆད་ལོག་པ་ལོག་པ་བབས་ཡ་དེ་འདྲ། ཁྲིམས་ཆད་ལོ་5་ཙམ་མི་འཇོག་དེ་འདྲ་ལོ་10་ཙམ་བཟོས་བཞག་རྒྱུ། ལོ་10་མི་ཙམ་མི་འཇོག་ལོ་20་བཟོས་བཞག་རྒྱུ། བྱས་ཙང་ནི་རེབ་ཅིག་མ་ཚད་དང་ཡང་། རྒྱ་མི་ལས་བྱེད་པ་དངོས་གནས་བྱས་ན་དེ་ཁྲིམས་ཀྱི་ཐོག་ནས་བཤད་པ་ཡིན་ན་བྱེད་ཆོག་གི་མ་རེད་བ། དེ་འདྲ་མི་ཁ་ངོ་མེད་ཀི། འོ་དེ་འདྲ་གི་རྦད་དེ་ཁྲིམས་མེད་ལུགས་མེད་ཀྱི་སྐོར་གནས་ཚུལ་མང་པོ་དེ་འདྲ་བཙོན་ཁང་ནང་ལ་བྱུང་ཡོད་རེད། སྤྱི་ཚོགས་ནང་ཡང་ད་ག་ནང་བཞིན། ཐ་ན་དགའ་པོ་ཉེ་པོ་ཕ་མ་སྤུན་ཀྱག་ཡིན་ན་ཡང་སྐད་ཆ་དྲང་པོ་བཤད་མ་ཕོད་ཡ། ཁ་ངོ་བྱས་ནས། དེ་འདྲ་ཁ་ངོ་ཅིག་འཐབ་རྩོད་བྱས་ནས་ད་ཅ་ལག་དངོས་པོ་ནི་ད་ཡོད་ཚད་རྙིང་པ་རིགས་སུ་གྱུར་པ། གཅིག་རྒྱ་མི་ཁོ་རང་ལབ་པ་ནང་བཞིན་གྱི་མངའ་བདག་གྲལ་རིམ་དང་ས་བདག་གྲལ་རིམ་དང་ལོག་སྤྱོད་པ། ཨ་ནི་བླ་མ་རྨོངས་དད་བྱེད་མཁན་ད་དེ་ཚོ་གི་རྒྱུ་དངོས་པོ་ཡིན་པ་བྱས། མི་ཚང་དཀྱུས་མ་དེ་འདྲ་ཁོ་རང་ཚོ་གི་བཤད་བསྡད་པའི་གི་ཁ་ནས་བཤད་བསྡད་པའི་གི་འབྱོར་མེད་གྲལ་རིམ་ཟེར་དེ་ཡང་མི་དེ་ཚོ་དེ་གི་སྐད་ལ་ཡིན་ན་ལ་གཅིག་གདོང་འདྲ་འདྲ་པོ་བྱོལ་འདྲ་པོ་ཅིག་བཏགས་ཡོད་ན་ཡང་ལམ་སང་ཁོ་རང་མིག་རིག་ས་ཁོ་ལ་ཁོ་རང་ཚོ་གི་མ་སྐྱེས་བྱས་ནས་གི་ཨ་ནི་མ་བཅག་གཡུག་བྱེད་ཡ་འདྲ་པོ། ཨ་ནི་གཞན་མི་གི་མགོ་ལ་ཅིག་ཨེ་ཀོ་འདྲ་པོ་མཛུ་གུ་ལ་ཚི་ཀོ་འདྲ་པོ་བྱས་ནས་དེ་ཚོ་ཚང་མ་ཕུད་བྱས་གཡུག་ཡ། འོ་དེ་འདྲ་བྱས་བྱས་ནས་གི་རྦད་དེ་ཅ་ལག་རྙིང་པ་ཟེར་གི་ཅིག་རེད་དེ་འདུག་བསམ་བློ་རྙིང་པ་གི་ཤུགས་རྐྱེན་ཡོད་རེད། འབྱོར་ལྡན་གྲལ་རིམ་གི་བསམ་བློ་རེད་ཟེར་བྱས་ནས་རྦད་དེ་གཙང་མ་གཙང་རྐྱང་གིས་བཟོས་པ་རེད། ད་རྡོག་རྡོག་ཞུས་པ་ཡིན་ན་འོ་དེ་རེད། དེ་བྱེད་དུས་ང་རང་གི་འཇོན་ཐང་འདྲ་པོ་ག་རེ་དྲན་ཡོད་རེད་ཟེར་ན། དེ་གི་ང་ཚོ་ལ་ཕན་ཡོད་རེད་གནོད་ཡོད་རེད་རེད་བ། གྱོང་གུད་ཧ་ཅང་ཆེན་པོ་རེད། དཔལ་འབྱོར་གྱི་ཐོག་ནས་གྱོང་གུད་ཆེན་པོ་རེད། ཡིན་ན་ཡང་མི་མང་གི་བསམ་བློ་གི་ཐོག་ལ། རྒྱ་ནག་མི་མང་གི་བསམ་བློ་ཐོག་ལ། བོད་མི་མང་གི་བསམ་བློ་གི་ཐོག་ལ། ག་རེ་བྱུང་ཡོད་རེད། གུང་ཁྲན་ཏང་ཟེར་ཡ་དེ་ག་འདྲ་ཅིག་ཡིན་མ་ཡིན། བསམ་བློ་སློབ་གསོ་སློབ་གསོ་གསོན་པོ་ཅིག་ཐེབས་པ་རེད་བསམ་གི་འདུག་ག་རེ་ཟེར་ན་སྔོན་མ་ང་ཚོ་དེ་ག་དེ་ལོག་སྤྱོད་པ་རེད། མངའ་བདག་རེད། ས་བདག་རེད་ཟེར་ནས་འཐབ་རྩོད་རྒྱག་མཁན་དགག་པ་རྒྱག་མཁན་མི་མང་ཡིན་ན་འདྲ། བཙོན་ཁང་ནང་ལོགས་བཙོན་པའི་བཙོན་པ་ཡིན་ན་འདྲ། རིག་གནས་གསར་བརྗེ་གི་ལས་འགུལ་དེ་སྤེལ་ཚར་བའི་རྗེས་ལ་ཡང་དེ་ཚོ་ཚང་མ་དེ་གི་ཉེ་པོ་ཅིག་ང་རང་ཚོ་གཅིག་པུ་གཅིག་རྐྱང་ཆགས་བསྡད་པའི་བཟོ་འདྲ་ཅིག་བསམ་བློ་ལ་ཤུགས་རྐྱེན་ཞེ་པོ་ཅིག་ཐེབས་བཞག་སོང་། འོ་དེ་རེད། ད་གུང་ཁྲན་ཏང་དེ་ཨེ་འདྲ་རྩ་ཆེན་པོ་ཡིན། གུང་ཁྲན་ཏང་དེ་ཕ་མ་ཡིན་ཟེར་ཡ་དེ་མཐའ་མ་དེ་ལ་གུང་ཁྲན་ཏང་གིས་ག་རེ་བྱེད་ཀྱི་ཡོད་མེད་ཀྱི། ད་མི་གི་དཀྲོག་གཏམ་བཤད་པ་ཁོ་རང་མ་ཡིན་པ་དངོས་སུ་ལག་ལེན་ལ་འཁེལ་རྒྱུ་ཡོད་པ་ཅིག་མཐོང་བ་རེད་བ། འོ་དེ་རེད། དེ་བྱས་ཙང་དེ་ཕྱི་གི་དངོས་པོ་ལ་གཏོར་སྐྱོན་ཕྱིན་པ་རེད། ནང་གི་བོད་མི་མང་གི་བསམ་བློ་ལ་ཡང་དངོས་གནས་སོ་སོ་མི་རིགས། སོ་སོ་སྐད་ཡིག་སོ་སོ་ཆོས་རིག་སོ་སོའི་གི་ཅིག་རྒྱལ་ཁབ་དང་མི་རིགས་ཟེར་ཡ་དེ་རྩ་ཆེན་པོ་ཡིན་པ། འོ་ད་དེ་གལ་ཆེན་པོ་ཡིན་པ། རྒྱ་མིས་བོད་ལ་བཙན་འཛུལ་བྱས་པ་དེ་གི་ག་ཚོད་ཙམ་ཅིག་གི་གནོད་འཚེ་བཏང་གི་ཡོད་རེད། གུང་ཁྲན་ཏང་མི་མང་མགོན་སྐྱབས་ཡིན་ཟེར་ཡ་དེ་དངོས་གནས་དྲང་གནས་མགོན་སྐྱབས་རེད་འདུག་རེད་མི་འདུག་འོ་དེ་ར་འཕྲོད་གསལ་པོ་ཅིག་བྱུང་བྱས་ནས་ད་ལྟ་མི་མང་མཁྲེགས་པོ་ཆགས་ཡ་དེ་རྨང་གཞི་ཅིག་བཏིང་པ་རེད་བསམ། ངས་ཕྱོགས་གཅིག་ནས་དེ་དྲན་གི་ཡོད་རེད། གཉིས་ཀྱི་ཐོག་ནས་ག་རེ་རེད་ཟེར་ན། ད་དེང་སང་ཡར་རྒྱས་བཏང་ཤག་ཟེར་གི་ཡོད་རེད། རིག་གནས་གསར་བརྗེ་གི་ཤུལ་བཞག་ཚང་མ་ཡར་དགོན་པ་ཚང་མ་ཡར་བསྐྱར་གསོ་བྱས། སྤྱི་ཚོགས་ནང་ལ་ཡར་ལ་ཕན་བདེ་ཞེ་དྲག་བསྐྲུན་ཤག་ཡོད་ཟེར་གི་ཡོད་རེད། ཕྱི་དངོས་པོ་ཐོག་ནས་ཏན་ཏན་ཡར་རྒྱས་ཕྱིན་ཡོད་རེད། ཡར་རྒྱས་ཞེ་དྲག་ཕྱིན་ཤག་ང་ཡང་2014་ལ་ཕྱིན་པ་རེད། བོད་ལ་ཡར་རྒྱས་ཞེ་དྲག་ཕྱིན་ཤག་ཡིན་ན་ཡང་། རྒྱ་ཁོ་རང་ཚོ་དཔོན་པོ་ཚོ་ག་རེ་ཧང་སང་གི་ཡོད་རེད་ཟེར་ན། ཧང་སང་ཡག་གི་གནད་དོན་གཅིག་ང་ཚོ་ག་འདྲ་འདུག་ཟེར། ད་ཡར་རྒྱས་ག་འདྲ་བཏང་འདུག་ཟེར། ཁྱེད་རང་ལོ་30་ཕྱི་ལོགས་ལ་ཕྱིན་པ་རེད་བ་ཟེར། ད་ག་འདྲ་འདུག་ཟེར་ལབ་གི་འདུག་ང་དཔེ་མི་སྲིད་ཡར་རྒྱས་བཏང་ཤག་ཟེར། ཁྱེད་རང་ཚོ་ཟེར་བ་ནང་བཞིན་ཟེར། གནམ་ས་བླ་འོག་ལ་བསྒྱུར་བ་ནང་བཞིན་དངོས་གནས་བླ་འོག་བསྒྱུར་བཞག་འདུག་ཟེར། ང་རང་ནང་ཡང་ཧ་གོ་གི་མི་འདུག་ཟེར། ད་འཛུགས་སྐྲུན་གྱི་བྱས་བཞག་དུས་དེ་འདྲ་རེད། ང་ཚོས་འདི་འདྲ་བྱེད་ཀྱི་ཡོད་རེད། ད་པེ་ཤག་འབེལ་པོ་ད་ག་འདྲ་པོ་དེ་སྤྲད་ཀྱི་ཡོད་རེད། ད་རུང་ང་ཚོ་ངོ་ལོག་རྒྱག་དགོས་རྒྱུ་མཚན་ག་རེ་ཡིན་ན་ཟེར་དྲི་གི་འདུག་དེ་ངས་ཁྱེད་རང་ཚོ་སྐད་ཆ་དྲང་པོ་བཤད་ན་འགྲིག་གི་རེད་པས་ཟེར། དྲང་པོ་བཤད་ན་འགྲིག་གི་རེད་ཟེར། དྲང་པོ་བཤད་ན་འགྲིག་ན་ངས་སྐད་ཆ་དྲང་པོ་ཅིག་བཤད་དགོས། ཕྱི་དངོས་པོ་ཡར་རྒྱས་དེ་དང་པེ་ཤག་གིས་བོད་མི་མང་གི་བསམ་བློ་བསླུ་ཐུབ་ཀྱི་མ་རེད་ད་ཟེར་ཏེ། འོ་ཡ། དེ་ཚབ་བྱེད་ཐུབ་ཀྱི་མ་རེད་ད་ཟེར། ལྷག་པར་དུ་བོད་མི་མང་གིས་སྐྱབས་མགོན་རིན་པོ་ཆེ་ལ་བཅངས་པའི་དད་སེམས་དེ་ཁྱེད་རང་ཚོ་པེ་ཤག་གིས་ཚབ་བྱེད་ཐུབ་ཀྱི་མ་རེད་ད་ཟེར། ཧང་སང་སང་བྱེད་ཀྱི་འདུག་དེ་ཁྱེད་རང་འགྲེལ་བཤད་ཡང་བསྐྱར་བྱེད་རྒྱུ་དང་ཟེར། ངས་ཞེ་ས་མ་བཤད་ན་ངས་ཁྱེད་རང་སྐད་ཆ་སྡུག་པ་འདྲ་པོ་བཤད་པ་ཡིན་ན་བསླུ་བྲིད་བྱེད་ཀྱི་ཡོད་རེད་བ་ཟེར། ང་ཚོ་ཕ་གི་ནས་བསླུ་བྲིད་བྱེད་ཀྱི་འདུག་བསམ་གྱི་འདུག་ཟེར་ངས་དེ་ལབ་ཡིན། ཁོ་ཚོ་ཧང་སང་སོང་། དོམ་ནང་འགྲོ་མ་སོང་། ཁ་ཤས་དགའ་དང་མ་སོང་དེ་ལ་ཡིན་ན་ལ་དཔེ་ད་ཧང་སང་སང་བྱོས། བསླུ་བྲིད་རེད་བ། དོན་དམ་པ་ལ་བསླུ་བྲིད་བྱེད་ཀྱི་ཡོད་རེད་མི་ཤེས་རྒྱུ། དེ་ཕྱི་དངོས་པོ་ཡར་རྒྱས་བཏང་བཞག་ཡ་གཅིག་པོ་ཅིག་དང་རིག་གནས་གསར་བརྗེ་སྐབས་ཀྱི་གཏོར་བཤིག་བཏང་བཞག་ཡ་དེ་ཡར་ད་ལྟ་ཉམས་གསོ་བྱེད་ཡ་ཟེར་ན་ངོམ་སོ་བྱེད་མཁན་མེད་པ། ད་ལྟ་དཔེ་ཆ་ད་ག་འདྲ་པོ་སྤྲད་ཤེས་ཀྱི་ཡོད་རེད་དེ། ད་རུང་ཁོ་ཚོས་ང་ཚོ་ངོ་ལོག་རྒྱག་དགོས་འདུག་ག་རེ་ཡིན་ན་ཟེར། ཁྱེད་རང་བསམ་ཚུལ་ག་རེ་ཡོད་ཟེར་གི་རེད། གལ་ཆེ་ཤོས་ག་རེ་ཟེར་ན་མི་མང་གི་དད་སེམས། བོད་མི་མང་གི་དད་སེམས་དེ་དང་བོད་མི་མང་གི་ལྷན་སྐྱེས་ཀྱི་གཤིས་ཀ་ཡོད་རེད་བ། དེ་རྒྱ་མིའི་དཔེ་ཆ་གིས་ཉོ་ཐུབ་ཀྱི་མ་རེད། དེ་ཚབ་བྱེད་ཐུབ་ཀྱི་མ་རེད། ཁོ་ར་དེ་ངས་དེ་བཤད་ན་ཡིན་འདྲ་འདུག་ཕ་གི་ཁོ་ར་དེ་ལ་བཤད་རེད། ད་སྐད་ཆ་ད་ག་རང་ཡིན། དངོས་གནས་ཡིན། ཁ་ཡོད་ལག་ཡོད་ཀྱི་ག་རེ་རེད་ཟེར་ན། བོད་མི་མང་ལ་ཕན་བདེ་སྤྲོད་ཡ་ཅིག་དང་བོད་མི་མང་གི་འདོད་པ་སྐོང་དགོས་མཁན་ནི་བོད་མི་མང་གི་ཨ་ལེ་སྔོན་ལ་བསམ་བློའི་འདུ་ཤེས་དང་། དད་སེམས་འདི་ལ་ཡ་གུས་བཀུར་བྱེད་དགོས་ཀྱི་རེད། དེ་ད་འདི་བྱེད་ཀྱི་མི་འདུག་ཨ། འོ་དེ་ལ་ངས་བསླུ་བྲིད་ཟེར་གྱི་རེད་ཟེར་ངས་ཁོ་རང་ཚོ་ལ་ཞུས་པ་ཡིན། འོ་ད་འདི་དེ་འཛམ་བུ་གླིང་ལ་འགྲོ་བ་ཡིན་ན་ངས་སྐད་ཆ་དེ་ཀོ་བཤད་གཅིག་རང་ཡིན། སྐད་ཆ་དེ་རེད། འོ་དེ་འདྲ་བྱས་དུས་རིག་གནས་གསར་བརྗེ་སྐབས་ཀྱི་གཏོར་སྐྱོན་བཏང་བཞག་ཡ་དེ་རྒྱུ་དངོས་པོའི་ཐོག་ནས་ང་ཚོ་བལྟས་པ་ཡིན་ན་གྱོང་གུད་ཧ་ལས་པ་ཅིག་གྱོང་གུད་ཆེན་པོ་ཅིག་རེད། དོན་དམ་པར་བོད་མི་མང་གི་བསམ་བློ་གི་ནང་ལ། རྡོ་གཅིག་ལ་སྒྲིལ་དགོས་ཡ་ཅིག་དང་སོ་སོའི་རྒྱལ་ཁབ་དང་སོ་སོའི་མི་རིགས་དེ་ག་འདྲ་ཅིག་འཕྲོ་བརླག་འགྲོ་སོང་དེ་ག་འདྲ་སུས་བཟོ་གི་འདུག་ད་ག་འདྲ་བྱེད་དགོས་ཀྱི་འདུག་སོ་སོའི་མི་རིགས་འཚོ་གནས་ག་འདྲ་ཅིག་བྱེད་དགོས་ཀྱི་འདུག་བསླབ་བྱ་དཔེ་མ་སྲིད་ཡག་པོ་ཐེབས་ཡོད་རེད་བསམ་གྱི་འདུག་བོད་ནང་གི་ད་ལྟ་མི་མང་དེ་ཚོ་བསམ་བློ་བཏང་སྟངས་དང་ང་ཚོ་སྐྱབས་བཅོལ་ནང་ཡོད་མཁན་ཉིད་དུ་བྱས་པ་ཡིན་ན་ཧང་སང་ཞེ་པོ་འདུག་ད་ད་ག་ར་བ་རྒྱུག་ཚར་འདུག་ཕ་གི་མ་ཁྲག་འདུག་ཧ་ལས་པའི་ཁྲག་འདུག་ང་ཚོ་དུ་བ་གང་བྱུང་མང་བྱུང་སོང་ཡོང་གི་འདུག་སྐུ་མདུན་ལ་ཡ་མཚན་སྨད་ག་ཚོད་ཞུ་གི་འདུག་ད་དེང་སང་ཧ་ཅང་གི་དེ་འདྲ་གི་སྐྱོ་པོ་རེད་བསམ་གི་འདུག་འོ་དེ་བྱས་དུས་ཨ་ནི་ངས་མདོར་བསྡུས་ཀྱི་འདུག་ཞུ་བ་ཡིན། ཐུགས་རྗེ་ཆེ་གནང་། ལགས་སོ། ཐུགས་རྗེ་ཆེ། དེ་ནས་ང་ཚོ་སྨྱོ་དགོན་པ་ཚོ་ལ། ད་ཁ་སང་ཡིན་ན་ང་ཚོ་ཕྱི་དྲིལ་གི་དེ་འགྲེམས་སྟོན་ཁང་གི་གོ་སྒྲིག་ཡིན་ནས་དེ་རིག་གནས་གསར་བརྗེ་བྱེད་འདུག་གི་དེ་ཞུ་བའི་གི་བགྲོ་གླེང་ཐོག་སྐད་ཆ་ཞིག་བཤད་རོགས་གྱིས། དང་པོ་ང་ད་སྤྱིར་བཏང་སྐད་ཆ་བཤད་ནི་འགའ་ཤས་ཤེས་གི་མེད། ཡིན་ན་སོ་དེ་གི་སྐུ་ངོ་དོག་པོ་ལགས་ང་ལ་བསྡད་ཡིན་སོང་། དེ་གི་སོ་སོ་བསམ་བློ་ཟིག་བཏང་ནས་ད་སོ་སོ་ཡིན་ཙི་གི་བོད་པ་བུ་མོ་གཅིག་ཡིན། རིག་གནས་གསར་བརྗེ་མྱངས་མྱོང་ནི་ཟིག་ཡིན་འདུག་སོ་སོ་འགན་གཅིག་འདུག་བསམ་སོང་། སོ་སོ་དེ་ང་ཚོ་ད་རྒྱ་ནག་ང་རྒྱ་ནག་ནས་རིག་གནས་གསར་བརྗེ་གི་དེ་ཉམས་མྱོང་ད་རིག་གནས་གསར་བརྗེ་གི་མྱངས་མྱོང་ནི་ཟིག་ཡིན་ན་ངས་དེ་གནས་ཚུལ་དེ་བཤད་ན་ང་ཚོ་བོད་པ་གི་གཞོན་གཞོན་དེ་ལྷག་པར་དུ་བཙན་བྱོལ་ནང་ཡོད་ནི་བོད་པ་སུ་ཡིན་ཚེ་རིག་གནས་གསར་བརྗེ་གི་དེ་དུས་ངས་ཁོང་ཚོ་ངོ་སྤྲོད་ཟིག་ཁོང་ཚོ་ཅིག་བཤད་ན་ཅིག་ཕན་ཐོགས་གི་རེད་བསམ་ནས་སོ་སོ་ད་ཅིག་གྲ་སྒྲིག་ཡས་ཡིན། ཡིན་ན་རེད་དེ་དགོང་དག་ཅིག་འབྲི་ཁ་ཡིས་ད་ཆུ་ཚོད་5་པ་བར་དུ་ཅི་སོང་ཅིག་བྲིས་བྲིས་འདི་ཞོགས་ཀ་ཆུ་ཚོད་5་པ་ཅིག་ཡིན་ན་རེད། ག་ཅིག་ཅིག་མ་བྲིས་ན་སྤྱིར་བཏང་སྐད་ཆ་བཤད་ན་དགོས་མེད་དེ་གི་ཐོ་འདྲ་འདྲ་མ་རྒྱག་ན་འགྲིག་གི་མི་འདུག་ཟེར་ན་དེ་གི་དེ་ནས་ད་དེའི་གནས་ཚུལ་རྡོག་རྡོག་ཟིག་ཞུ་གི་ཡིན། རིག་གནས་གསར་བརྗེ་ཟེར་ན་ད་ལྟ་བར་དུ་ལོ་50་ཏག་ཏག་འོ་རེད། དེའི་ཁ་ངའི་ཕ་མ་གཉིས་ཀ་ར་གྲོངས་ནས་ལོ་50་ཏག་ཏག་འོ་ཟིན་སོང་། པཱ་ལགས་ཨ་མ་ལགས་ཡིན་ན་ར། 66་ལོ་ཟླ་10་པའི་ཚེས་15་ཨ་མ་གྲོངས་རེད། ཟླ་10་པའི་ཚེས་17་ཨ་ཕ་གྲོངས་རེད། ཉི་མ་གཉིས་ཀྱི་ནང་པཱ་ལགས་ཨ་མ་ལགས་གཉིས་ཀ་ཡོད་མ་རེད། དེ་ཡི་ཞོག་ཏུ་ད་སོ་སོ་ནང་འདྲ་ཟིག་བཤད་ན་དངོས་གནས་ཡིན་ན་སྔོན་མ་ནས་དངོས་གནས་དེ་དཔེ་དེ་ག་རེ་དཔེ་དེ་སྐྱིད་པོ་གི་ནང་མི་གཅིག་རེད། བདེ་སྐྱིད་འཛོམས་པའི་ནང་མི་གཅིག་ཡིན། ཡིན་ན་ར་མཐའ་མ་དེ་རིག་གནས་གསར་བརྗེ་དང་མང་གཙོ་བཅོས་བསྒྱུར་གི་རྗེས་ནས་ད་ད་ལྟ་བར་དུ་ཡིན་ན་ང་གཅིག་པོ་མི་ལྷག་ཡོད་མ་རེད། དེ་བཞིན་ང་རང་འདྲ་ཟིག་ཡིན་ན་རིག་གནས་གསར་བརྗེ་སྐབས་ལོ་13་ཡིན། ལོ་13་ཡིན་ནོ་ང་རིག་གནས་གསར་བརྗེ་ཕལ་ཆེར་པེ་ཅིན་ནས་བསགས་རྒྱུ་རེད། དང་པོ་དེ་རིག་གནས་གསར་བརྗེ་དེ་66་ལོ་ཟླ་བ་དེ་5་པའི་ཚེས་16་ནས་འགོ་བཙུགས་པ་རེད། ཡིན་ན་ར་སློབ་གྲྭ་ཁག་ཡིན་ཙི་གི་དང་པོ་དང་པོ་ཡིན་ཙི་གི་ཡི་གེ་རེ་སྦྱར། དགེ་རྒན་ཆ་ག་དྲི་བ་དྲིས་ལན་རེ་བྱས་དེ་འདྲ་མི་ཡོད་མ་རེད། དེའི་རྗེས་ནས་དེ་མའོ་ཙེ་ཏུང་གི་ད་ཡང་ག་ཡང་ཆིང་ཧྭ་སློབ་གྲྭ་གི་སློབ་མ་ཚོ་རྒྱབ་སྐྱོར་ཡིན་ནི་ད་ང་ཚོ་ད་ངོ་རྒོལ་ཡེད་རྒྱུ་དེ་རྒྱབ་སྐྱོར་ཡེད་སོང་། དེ་བཞག་དུས་དམར་སྲུང་ནང་ཚུད་སོང་། དམར་སྲུང་ནང་ཚུད་ནི་ད་སློབ་གྲྭ་ནང་གི་དེ་ད་ག་རེ་དེ་གནས་ཚུལ་འདྲ་བོ་ཅིག་མང་ལོ་ད་ཅིག་སྡུག་རུ་སྡུག་རུ་འགྲོ་ནི་ད་ད་ཡི་གེ་སྦྱར་ཡ་ད་དེ་ནང་དོན་འདྲ་བོ་དེ་ཆེ་རུ་ཆེ་རུ་བཏང་སོང་། དེ་དུས་ད་ང་ཚོ་འདྲ་ཟིག་ཡིན་ཙི་གི་དེ་དུས་དེ་ཧེ་ཝུ་ལེ་ཟེར་ན་མི་ནག་ད་དེ་གི་ད་ད་དེ་ག་རེ་གསར་བརྗེ་ངོ་ལོག་པ་གི་ཕྲུ་གུ་འདྲ་ན་ད་ག་རེ་ད་ མི་ནག་གི་སྤུ་གུ་ཟིག་ཆགས་བསྡད་ཡོད་རེད། ས་རྒྱུ་ངོ་ལོག་པ་གི་སྤུ་གུ་ཅིག་ཆགས་བཞག་འདུག་དེ་དུས་ང་ཚོ་དེ་ཁོ་ཚོའི་ནང་གི་ཐོབ་ཐང་གི་ཡོད་མ་རེད། དེ་བཞག་དུས་ད་ཡི་གེ་དེ་མར་མ་བརྒྱབ་དུས་སེམས་མ་ཅིག་འཚབ་བསྡད་ཡོད་དུས་དེའི་སྐབས་ཏག་ཏག་ཡིན་ན། དེ་དབྱར་ཁའི་དེ་གུང་སེང་དེ་འཁེལ་སོང་། དེ་དུས་ཡིན་ན་མགྱོགས་པོ་མགྱོགས་པོ་ད་སློབ་གྲྭའི་ནང་ནས་ད་ནང་འགྲོ་ཤག་འགྲོ་དུས་ནམ་རྒྱུན་ཡིན་ན་ནང་འགྲོ་རྒྱུ་དེ་ཟིག་དཔེ་དེ་ཅིག་ཡོད་རེད། པཱ་ལགས་དཔེ་བཙན་པོ་ཡོད་རེད། ང་ཚོ་ཅིག་སློབ་སྦྱོང་གི་ཐོག་ནས་དཔེ་ཅིག་ཡོད་རེད། དེ་གི་ཅིག་ནང་འགྲོ་རྒྱུ་འགའ་དགའ་བོ་མ་རེད། དེ་ར་སློབ་གྲྭ་དེ་ཟིག་དེ་རང་ངང་ཡོད་བསམ་བསྡད་ཡོད་རེད། ཡིན་ན་ད་ལྟ་མགོ་དེ་འདྲ་ཡོང་འགྲོ་ཡོང་འགྲོ་ཡོད་རེད། མགོ་འགའ་བཙུགས་མ་རེད། དེ་བཞག་ན་ད་ངམ་ནི་ད་ནང་ད་སླེབས་སོང་། དེ་དུས་ནང་སླེབས་དུས་པཱ་ལགས་དེ་མ་འདྲ་ནི་ཟིག་ཆགས་འདུག་ག་རེ་ཟེར་ན་59་ལོ་པཱ་ལགས་ད་རྫོང་ཐོག་ག་ཁྲིད་སོང་རེད། ང་ཚོ་ད་ལོ་7་རེ་རྒྱ་ནག་ག་བཏང་བཞག་རེད། སློབ་སྦྱོང་ཡིན་ན་སློབ་སྦྱོང་ཡེད་དགོས་ཟེར་ན་བཏང་བཞག་རེད། དེ་བཞག་དུས་ཅི་མགོ་པཱ་ལགས་ཁང་པ་ཟིག་ནང་འདུག་ཁང་ནང་མི་མང་འཐབ་རྩོད་བྱེད་དུས་མི་མང་འཐབ་རྩོད་ཡེད་ཁ་ཉན་ཡོད་ས་མ་རེད། དེ་བཞག་དུས་པཱ་ལགས་ཁང་པའི་ནང་བསྡད་ནས་ད་ཡི་གེ་མང་པོ་ཟིག་ལྟ་ག་ཅིག་དེར་བལྟས་ནས་ད་ལོ་2་གི་རྗེས་ནས་པཱ་ལགས་མར་ཁྲིན་ཏུའུ་སླེབས་དུས་སྔོན་མ་ནི་མ་འདྲ་ནས་པཱ་ལགས་དེ་ག་རེ་སྒེའུ་ཁུང་གང་ག་བརྒྱབ་ནས་ནག་ཁུང་ནང་ནས་བསྡད་ནས་ལག་དེ་ཕུ་རུང་ནང་དེ་ཕྲེང་བ་ཟིག་བཟུང་ནས་དེ་མིན་གི་མྱི་གཅིག་ག་སྐད་ཆ་མ་བཤད་ནས་པཱ་ལགས་ཅིག་ཆགས་བསྡད་རེད། ད་ད་ལན་ཡིན་ན་ད་ལྟ་ཅིག་66་ལོ་ཟླ་བརྒྱད་པའི་དེ་ང་དེ་སླེབས་དུས་པཱ་ལགས་དེ་སེམས་ཀྱི་ག་རེ་གུ་ཡངས་མོ་འདྲ་བོ་ཆགས། ང་ཚོ་ལ་ཅིག་འཆམ་པོ་བྱས། ང་ཚོ་དང་ཕྱི་ལོགས་ཁྲིད་འདྲ་མི་ཅིག་པཱ་ལགས་དཔེ་འགྱུར་འདུག་ཨ་བསམ་བྱས་ཚོད་ནས་མ་ད་རིག་གནས་གསར་བརྗེ་ཅིག་དེ་འདྲ་གི་ཅིག་སྡུག་པོ་ཅིག་ཡོང་ནོ་པཱ་ལགས་ཁོ་རང་ད་སེམས་པའི་ནང་ཅིག་ཅིག་ལན་ཆེན་བསྡད་ཡོད་ན་ཐང་ད་ང་ཚོ་ད་ཤེས་གི་མ་རེད། ད་པཱ་ལགས་སྔོན་མ་ནས་མ་འདྲ་ནས་ང་ཚོ་དཔེ་དེ་ལྷོད་ཡངས་བཏང་ནས་མི་ཚད། ང་ཨ་ཅག་ད་ཀུན་གཟིགས་སྐུ་འབུམ་དགོངས་པ་ཞུས་ནི། དེའི་དགོངས་པ་ཞུས་ནི་སྔོན་མ་ལུགས་སྲོལ་ཡོད་མ་རེད། ད་དེའི་ལོ་ད་ཨ་ཅག་ད་དགོངས་པ་ཞུས་ནང་འཛོམས་སོང་། དེར་སྐད་ནི་སྐྱིད་པོ་ཡིན་ནི་ད་ཉི་མ་20་ནང་མཉམ་དུ་བསྡད། དེ་དུས་སློབ་དེ་ག་ཡིན་ཟེར་གི་སློབ་གྲྭ་ནང་ནས་ཡི་གེ་སླེབས་སོང་། དེ་ཛ་དྲག་གི་ཡི་གེ་ཅིག་སླེབས་ནས་མགྱོགས་པོ་སློབ་གྲྭ་ཤོག་མ་ཡོང་ན། ད་འགན་འཁུར་དགོས་ཀྱང་ད་ཅིག་དཔེ་དེ་ག་རེ་གནོན་ཤུགས་སྤྲད་ཡོད་རེད། དེ་ཡི་གཞུག་ཏུ་མི་ཡོང་རང་ཡོང་འདྲ་བོ་འཁེལ་ཡོད་རེད། དེ་ཡི་གཞུག་ནས་ན་ད་ཟླ་བ་8་པའི་ཚེས་12་ཉིན་ཀ་པཱ་ལགས་ཨ་མ་ལགས་གང་ག་གི་འདི་རི་ལི་དྲ་ན་བསྐྱལ་རེད། བསྐྱལ་ལོ་པཱ་ལགས་དཔེ་འཆམ་པོ་བྱས། ང་ལ་དེ་ག་ད་སེམས་ནས་འདི་ག་ག་རེ་ངུ་སོ་མདུན་ཅོག་ཐོག་དེ་ད་ཟ་དེ་དེ་ཉོ་རྒྱུ་སྐམ་པོ་དེ་སྤུངས་ཤག་ད་སྔོན་མ་དེ་འདྲ་མྱོང་མ་རེད། ད་སྙིང་རྗེ་པཱ་ལགས་ཁུར་གི་ཅིག་དེ་ཡི་ས་དེ་གི་ད་ང་རང་གི་འདི་བསམ་སོང་། ད་སྐྱོ་མ་རེད། ཉི་མ་ཁ་ཤས་ཀྱི་རྗེས་ནས་ཡང་པཱ་ལགས་ཨ་མ་ལགས་ཐུག་གི་རེད་བསམ་བསྡད་ཡོད་རེད། དེ་ག་ཡིན་ན་ད་འགྲོ་བཞག་རེད། འགྲོ་བཞག་དུས་ད་ད་ལྟ་བསམ་བློ་བཏང་ན་ད་དེའི་ཟླ་བ་8་པའི་ཚེས་12་དུ་ངའི་མི་ཚེ་ནང་ནས་པཱ་ལགས་ཨ་མ་ལགས་ད་འདི་ད་ཐུག་ཡོད་མ་རེད། པཱ་ལགས་ཨ་མ་ལགས་དེ་ནས་ནི་ད་ང་ཚོ་དཔེ་དེ་ཁ་ཁ་ཡིན། མི་ཚེ་གཅིག་གི་ནང་པཱ་ལགས་ཨ་མ་ལགས་གང་ག་དེ་རྗེས་ནས་འགྱུར་བ། ད་སློབ་གྲྭ་ཐོན་ཚར་ན་ད་སློབ་གྲྭ་ག་རེ་ཆགས་སོང་ཟེར་ན། པེ་ཅིང་གི་དེ་རི་ལི་གི་གྲལ་ནས་ཐོན་བཞག་དུས་ད་དམར་སྲུང་མ་ཆགས་ལག་ག་རེ་གཅན་གཟན་བཟུང་བསྡད་འདུག་སུ་ཡིན་ན་སྐྲ་འདྲ་མི་འདྲ་ཅིག་གཏུབ་གི་འདུག་དེ་ག་ང་མགྱོགས་པོ་མགྱོགས་པོ་ད་ང་སྐྲ་དེ་དུས་དེ་འདྲ་ཟིག་ཡོད་རེད། དེ་ག་མགྱོགས་པོ་མགྱོགས་པོ་དེ་ག་སྦས་ནས་སློབ་གྲྭ་འགྲོ་བཞག་སློབ་གྲྭ་འགྲོ་བཞག་ནས་ད་དེའི་ལམ་ཁ་ནས་རྨོ་ལགས་ཅིག་ཐུག་སོང་། སྤུ་གུ་མང་པོ་ཟིག་རྨོ་ལགས་ཅིག་བསྐོར་བསྡད་འདུག་ཕལ་ཆེར་ལོ་70་ནང་ཟིག་ཡིན་ས་རེད་རྨོ་ལགས་དེ། དེ་རྨོ་ལགས་དེ་རྐང་པ་དེ་སྔོན་མ་སྔོན་མ་གི་དེ་རྐང་པ་དེ་ཚོན་གསུམ་ཅན་པོ་རྐང་པ་ཆུང་ཆུང་འདི་རེད། དེའི་ཐོག་བརྫིས་ནས་དེ་ཆེན་པོ་ཆགས་དགོས་ཟེར། རྨོ་ལགས་ཀྱི་སྐྲ་དེར་སྐད་ཡེ་རྒྱག་ཞིག་དེ་དཔེ་དེ་གཏུབ་ནས་མི་ཚེ་དེར་སྐད་ནས་གཏུབ་དེར་སྐད་ནས་གཏུབ་འདྲ་མི་འདྲ་རྒྱག་མགོ་བཟོས་སོང་། ད་རྨོ་ལགས་ཀྱི་བཀོད་རྒྱུ་ན་བཀོད་རྒྱུ་ཟེར་གི་ན་དེ་སྡུག་ཤོས་དེ་དེ་རྐང་པ་ཆུང་ཆུང་བཤིག་ནས་རྐང་པ་ཆུང་དེ་གར་ནས་ལོ་70་ནང་ཟ་དེ་འདྲ་རྐང་པ་ཆུང་ཆུང་ཅིག་ནས་ད་ག་བ་ཐུག་པ་ད་དེ་འདྲ་ཡིན་ན་ཁོ་རུ་བཙན་པོ་བྱས་སོང་། ད་གི་ལམ་སང་སློབ་གྲྭ་ཡོང་ངར་གི་ངར་གི་གཏུབ་ཤག་དེ་ཡི་གཞུག་ནས་ད་དེ་གི་ཅི་ཅི་ཙམ་གོ་སློབ་གྲྭ་ཐོན་ནས་ད་ད་གཙོ་བོ་དེ་དེ་རེད། ང་བཤད་རྒྱུ་ད་སློབ་གྲྭ་གི་དེ་ང་དེ་ཅི་ཙམ་གོ་ད་ད་བརྒྱབ་པས་ད་བསྡུ་བསྡུ་བཤད་མང་གི་ཡང་ད་ད་འདི་དེ་རེད། ཟླ་6པའི་20ནས་ཟླ་6པའི་ཚེས་17ནས་མའོ་ཙེ་ཏུང་གི་ཚོགས་དེ་ཐེན་ཨན་མིན་གི་དེ་དེ་ནས་ཚོགས་འདུ་ད་སྤུ་གུ་མང་ད་ཚོགས་འདུ་ཆེན་པོ་ཚོགས་པ་དེའི་ཐོག་མའོ་ཙེ་ཏུང་གི་ད་དམར་ཤོག་མི་ང་རྒྱབ་སྐྱོར་ཡིན་ནི་ད་རྟགས་དེ་ཡིན་ནི། 8པའི་20ནས་འགོ་བཙུགས་ནས་རིག་གནས་གསར་བརྗེ་གི་ད་ལྟ་ད་གར་ས་ཡིན་ཏེ་རྩ་མེད་བཏང་རྒྱུ་ད་ད་གང་ཟག་ག་མོ་འགོ་བཙུགས་བཞག་འདུག་འགོ་བཙུགས་བཞག་ད་དུང་ང་ཚོ་ད་སློབ་གྲྭ་ནང་ཡོད་རེད། དེ་གི་ད་གི་ད་དེའི་རྗེས་ནས་ད་སློབ་གྲྭ་ནང་ད་མང་པོ་མང་པོ་ཟིག་ད་ད་ཡང་ཞུ་མི་དགོས་ནི་ཅིག་དེའི་རྗེས་ནས་ད་ཡང་དམར་གཞུང་ད་གྲལ་རིམ་ཡག་པོ་ཅན་པོ་སྤུ་གུ་དེ་གར་ས་ཡིན་ཏེ་འགྲོ་ཆོག་གི་ཡོད་རེད། ད་འབྲེལ་བ་ཡིན་ནི་ཅིག་མོ་ཡང་འགྲོ་ཆོག་གི་ཡོད་རེད། ང་ཚོའི་གྲལ་རིམ་མ་ཡག་ནི་ཅན་པོ་འགྲོ་ཆོག་གི་ཡོད་མ་རེད། འགྲོ་ཆོག་གི་མེད་དུས་ད་སློབ་གྲྭ་ནང་ནས་ད་མའོ་ཙེ་ཏུང་གི་འགྲོ་བ་ཟེར་ནི་ད་དེ་ས་ཆ་གར་ས་ཡིན་ཏེ་དམར་ཤོག་མ་ཆག་གི་ཀུན་པོ་པེ་ཅིན་ནས་སླེབས་བསྡད་ཡོད་རེད། དེ་ཚོ་སྣེ་སྣེ་ཡིན་ནས་བཞག་བཞག་རེད། དེ་ཡི་བཞག་དུས་ཉི་མ་གཅིག་ག་མྱི་15ཅིག་སླེབས་སོང་། མྱི་15དེ་སླེབས་སོང་། མྱི་15སླེབས་དུས་ང་ཚོ་ལས་ཁང་ང་ཚོ་སློབ་གྲྭ་སླེབས་སོང་། དེ་དུས་ང་སྣེ་ལེན་པ་རེད། ཁོ་ས་སྣེ་ལེན་ཡས་དེར་སྐད་ཡིན། ཁོང་ཚོ་སྡིག་ས་ད་ཀི་མི་ཅི་དུ། དེ་རང་ཡིན་ན་ཁོང་ཚོ་སླེབས་རེད། སང་ཉིན་ཞོགས་ཁ་ཟར་ཟར་ཟར་སོག་པོ་གི་བུ་མོ་གཅིག་ཡོད་རེད། སོག་པོ་གི་ད་སློབ་གྲོགས་རེད། ངའི་གྲོགས་མོ། ང་སྐད་བཏང་སོང་། དེ་ཤོག་ད་ཟེར། དེ་ཤོག་ཟེར་ན། གསང་སྤྱོད་ཀྱི་འཕྲིན་ན་གད་སྙིགས་ཡོད་ས་གི་ཁང་པ་ཆུང་ཆུང་ཟིག་ཡོད་རེད། མི་གཅིག་ག་འགྲོ་གི་མ། དེའི་ནང་ཁྲིད་སོང་། དེའི་ནང་ཁྲིད་ནས་ད་ང་ཚོ་གཅིག་ལབ་ག་ཟེར། ཁྱོད་ཨ་ཕ་མ་གཉིས་ཤི་སོང་ད་ཟེར། ཤི་སོང་ཡོད་རེད་ཟེར། ཨ་ཙི་འགོ། ད་ངུ་ཉན་གི་མ་རེད་ད། ངུ་ཆོག་གི་མ་རེད་ད། གསར་བརྗེ་ངོ་ལོག་ག་རེད་ད་ཟེར། ངུ་ཆོག་གི་མ་རེད་ད་ཟེར། ད་ད་ལྟ་བཤད་ན། རྣམ་པ་སུ་བསམ་བཏང་ན་སོ་སོ་ཕ་མ་ཤི་ན་ངུ་ནི་ཐོབ་ཐང་ཡོད་མ་རེད། ངུ་ཆོག་གི་མ་རེད། ངུ་ན་ཡང་ཁོང་ཚོ་ཧ་གོ་ན་ཡང་ཡག་པོ་ཡོད་མ་རེད། ད་མུ་ནི་ད་ག་མུ་ང་ལྟ་ལབ་སོང་། ཁ་རྩང་གི་མྱི་15དེ་རྔ་བ་རང་སྐྱོང་ཁུལ་གི་འབར་ཁམས་ནས་ཡོང་ནི་རེད། མྱི་15དེ་ཆོ་མ་རེད། རྔ་བ་འབར་ཁམས་ཁྲིད་ནས་ཡོང་ནི་རེད། ཁོང་ཚོ་ཡིན་ཙི་གི་ད་དེ་དུས་དེ་འབར་ཁམས་ནས་ང་ཚོ་སྤུན་ཀྱག་ད་ང་ཚོ་ད་གང་ག་ད་རྒྱུ་དེ་ཡོད་ར་ཟེར་ད། ཁོང་ཚོ་དེ་དམར་ཤོག་དམག་གི་དེ་ཨོ་ཕི་སི་ནང་ལབ་གི་འདུག་ཟེར། ཁྱེད་རང་གི་པཱ་ལགས་གི་ཡིན་ཙི་གི་མི་གཅིག་བསད་ནས་དེ་ཐོད་པ་དེ་ཡོད། དེ་ཐོད་པ་དེ་གི་ཁྱེད་རང་གི་པཱ་ལགས་གི་དཀར་ཡོལ་རེད་ཟེར། སྤྱན་མཐོང་ཡ་མཐོང་སྤྱད་ཡིན་ནི་རེད་ཟེར། གཉིས་པ་དེ་ཁྱེད་རང་ཚོ་ནང་གི་ཁང་པའི་སྒང་ན་དེ་ཡང་འགྲོ་ས་ཡོད། དེའི་ནང་ཡིན་ཙི་གི་དེ་གཏན་ཐ་ཙི་ནི་ག་རེ་ཏུ་ཏུ་ཏུ་ཟེར་གྱི་ཟེར་བ་དེ་བརྡའི་སྐྱེ་པོ་སྔོན་མ་དེ་དེ་ག་རེ་ཅིག་ཅིག་རྒྱ་མི་ཟེར་ནི་ད་ཏེན་པོ་ཟེར་གི་རེད། ད་དེ་འབྲེལ་བ་ཡི་སྐྱེ་པོ། དར། དར་བཏང་སྐྱེ་པོ། ཝ་ལེ་སི། ཝ་ལེ་སི། དེ་ཡི་བཞག་དུ་དེ་ཡོད་རེད། དེ་ག་རེ་ཟེར་ན་ཏཱ་ལའི་རུ་ཚོགས་དེ་དུ་ད་ཕྱི་ལོགས་ཡོད་ནི་ཆ་ག་འབྲེལ་བ་ཡི་སྐྱེ་རེད། ཡིན་ན་རང་ངི་ཆོ་དེ་བཤད་རྒྱུ་དེ་ཆུ་མི་གཅིག་ག་མ་ལ་ཟེར་ཡང་མོ་ཉང་གི་ར་སྙིང་རྗེ། དེ་ཟེར་ནི་དེ་ག་ངི་ཉིན་སི་ར་ཡོང་ཤག་སི་ར་ཡོང་དུས་ཆུ་ཚོད་10པ་ཡིན་མ་སྲིད་པས། སློབ་གྲྭ་དེ་ནང་ཚོགས་སོང་། ཚོགས་ནི་ད་སྐད་བཏང་སོང་། སྐད་བཏང་ནས་དང་པོ་ངར་ཀ་རེ་སྤུ་གུ་རང་རེ་ཀུན་པོ་ཡོད་ཅིག་འདོན་ན་ངར་ཀ་རེ་མཉམ་དུ་འདོན་གི་ཡོད་ཅིག་ཡོད་དེ་གི་ཟེར་ཡ་ཤོག་ཟེར་སྐད་བཏང་སོང་། གང་ང་ཁྱེད་རང་གི་པཱ་ལགས་ནི་གསར་བརྗེ་ངོ་ལོག་ཡིན་ཧ་གོ་གི་ཡོད་ཟེར། ཨང་ཧང་ཟེར་ཤིང་མེད་ཟེར་ར། ཁྱེད་རང་གི་པཱ་ལགས་གི་མི་བསད་ནི་དེ་དཀར་ཡོལ་ནང་མཐོང་གི་ཡོད་རེད། དེ་དུ་ངུ་དུ་ཟེར། མི་གཅིག་བསད་ནི་དེ་དཀར་ཡོལ་ནང་མཐོང་རྒྱུ་དེ་སྲིད་གི་མ་རེད་ཟེར་ར། དེ་དུ་བ་ཙོག་དེ་དེ་ཁ་དགྲ་གི་ཉི་མ་ཏོག་དེ་དགྲ་དེ་མཐོང་བསྡད་ཡོད་རེད་ཟེར། དེ་ཟེར་བཞག་དུ། དེ་གི་ད་དེ་ཡང་དེ་ལྟར་གི་ལོ་རྒྱུས་བཤད་སོང་། ད་ཡོད་མེད་ནི་ཤེས་གི་མེད་ཟེར། ཡོད་ནི་མེད་ཤེས་མང་པོ་ག་ཡོད་ནི་ད་100%ཐ་མ་ད་དེ་དུ་ད་ཡོད་ན་མེད་ན་མོ་རུ་ཤེས་གི་ད་ཅིག་ན་འདྲ་ལ་སྐྱ་ཁ་དེ་ཡི་ཁ་ཡིན་ན་ད། ད་གི་རྡུང་སོང་། རྡུང་ནི་ལག་ག་ཉེར་སྐད་བཅག་ད་གི་འདི་འཇོག་གི་ཐོག་བཞག་ནི་མ་གུ་གུ་ནི་དེ་ག་ཅིག་ད་ལྟ་བར་དུ་དང་ད་དེ་ད་དེ་འདྲ་གི་སྤུ་གུ་ཅན་གི་དང་ཡག་ཧ་ནི་གཞུང་ང་དེ་མ་བཤད་ད་ནང་གི་ལོ་རྒྱུས་མ་བཤད་ད་དེ་རྡུང་སོང་། དེ་ནས་འགོ་བཙུགས་ནས་ད་སོ་སོའི་མགོ་འདྲ་མི་འདྲ་ཡོང་རྒྱུ་ད་དེ། དེ་67ལོ་ད་དང་པོ་ནས་འགོ་ནས་ད་འགོ་ཡོང་སོང་། ཡོང་དུས་ད་དགེ་རྒན་ཁ་ཤས་ཡོད་རེད། ང་ཆ་ག་མི་ལྔ་ཡོད། སྤུ་གུ་ལྔ་ཡོད། སྤུ་གུ་ལྔ་དེ་ཀུན་པོ་མཐོན་པོ་རྐྱང་རྐྱང་གི་སྤུ་གུ་རེད། ཡིན་ན་སོག་པོ་གི་ཅིག་ཡོད་རེད། ཡིན་ན་མ་དེ་ ད་ཤིན་ཅང་ད་པོ་ཨར་ཧན་ཟེར་ནས་སྐད་གྲགས་ཡོད། ཁོང་ཚོ་ང་ཚོ་མི་ལྔ་དེ་ཁང་པ་ཟིག་ནང་བསྡུས་སོང་། ཁང་པ་ཟིག་ནང་བསྡུས་ནས་དེ་ནས་བཟུང་སྐད་ཆ་བཤད་ཆོག་གི་མ་རེད། གད་མོ་དང་ག་བ་བཤད་ཆོག་གི། འགྲོ་ན་མི་གི་སྔུན་སོ་ནས་ལྐོག་ནས་འགྲོ་དགོས་རེད། ལག་པ་དང་རྐང་པ་དཀྲོག་ནས་འགྲོ་བ་རེད། ག་རེ་ཟེར་ཁྱེད་ཚོ་ཁྱི་གི་སྤུ་གུ་རེད། ཁྱི་གི་སྤུ་གུ་ཡིན་ན་མི་གི་ཐོབ་ཐང་ཡོད་མ་རེད་ཟེར་གི་འདུག་དེ་གི་ང་ཚོ་ལྐོག་ནས་འགྲོ་དགོས་རེད། མི་ཡོད་ས་ནས་ལྐོག་ལྐོག་ནས་འགྲོ་དགོས་རེད། མ་འགྲོ་ན་གཏོར་གི་རེད། དེའི་མཚན་ན་སྤུ་གུ་ཆུང་ཆུང་རེད། རྩེད་མོ་རྩེ་ན་ཡང་དགའ་བོ་ཡོད་ང་ཚང་རེད། གཞས་བཏང་ན་དགའ་བོ་ཡོད། གཞས་བཏང་ན་ད་དཔེ་ད་གཏོར་རྐྱང་རེད། དེ་གི་རྩེད་མོ་རྩེ་ས་རིགས་གི་ད་དཔེ་དེ་ཡི་གེ་སྦྱར་ན་ད་དེ་ཅང་པོ་རིགས་ལྔ་དེ་རིགས་ནག་པོ་ལྔ་དེ་སྤུ་གུ་གི་ད་ད་ཅིག་ག་རེ་དེ་རྩེད་མོ་རིགས་ད་ད་གཞས་བཏང་ཡ་ད་རིགས་ད་མི་ཆོག་ཟེར་ན་ཡི་གེ་རྒྱ་ཆེན་པོ་ཟིག་སྦྱར་ཆོག་གི་རེད། ད་གཅིག་རེད། དེ་ནས་ད་སོ་སོ་འདྲ་ཟིག་ན་ཡང་གཅིག་ཡོད་རྒྱུ་དེ་རེད་དེ། ཨོ་རེད་དེ་རེད། ཨོ་དེ་རེད། ད་གཅིག་ཡིན་ན་ཙི་ག་ད་དེའི་སྐབས་དེ་ཡིན་ཙི་ག་དེ་ག་རེད། དམག་མིའི་དུག་ལོག་དེ་དཔེ་ཧང་སང་ཡ་དར་གི་ཡོད་རེད། ད་ངའི་ཨ་ཅག་གི་ཡིན་ཙི་ང་དམག་མིའི་དུག་ལོག་ཟིག་བསྐུར་ཡོང་སོང་། ད་སྤུ་གུ་ར་ཀ་ཏག་ཁྱོད་ནི་དེ་དམག་མིའི་དུག་ལོག་དེ་གོན་ནི་ཕྱི་ལོགས་འགྲོ་གི་ཡོད། དེ་ཟེར་དུས་དམར་སྲུང་དམག་གི་བུ་ཆ་ཟིག་ཡོད་རེད། ཞི་ལི་ཆ་ཟིག་ཡོད་རེད། རྒྱུག་ཡོང་ནི་རྒྱུག་སོང་། རྒྱུག་སོང་ནི་ཕོ་ཡ་ད་ནི་ང་ཚོ་དགེ་རྒན་ཆ་གི་དེ་དགེ་རྒན་གི་ཡང་ནག་ཡོད་ནི་ཁ་ཤས་ཡོད་རེད། དེ་ཆ་གི་ང་ཚོ་མཉམ་དུ་བཞག་སོང་། དེ་དུས་ང་ལོ་13་ད་མ་ཟེར་དེ་དུས་རེད། དེ་གི་ཁོ་ཚོ་བུ་ཆ་ཚོ་སླེབས་སོང་། ངའི་དུག་ལོག་སྒང་ང་ལྕགས་རྩེ་ར་དམར་རོ་ཟིག་གི་དེར་སྐད་ཅེས་སོང་། དེར་སྐད་ནས་བརྒྱབ་སོང་། རྒྱབ་ལོགས་ལྗང་ཁུ་ཟིག་གི་དེར་སྐད་ནས་བརྒྱབ་སོང་། དེ་གི་དེ་དུག་ལོག་ད་གོན་ཐུབ་གི་མ་ར། དེ་འཕྲོ་ཟེར་སོང་ཨ་དེ་རྩི་ནག་པོ་ཁི་ཉོ་ནས་རྒྱུགས་སི། ཉོ་ནས་རྒྱུགས་ནས་དེ་དུག་ལོག་དེ་གང་ག་ནག་པོ་བཟོས་སོང་། ཁྱེད་རང་ཚོ་རིག་པ་ནག་པོ་ཅན་པོ་སྤུ་གུ་དེ་དུག་ལོག་ནག་པོ་མི་གོན་ཆོག་གོན་ནས་ཐོབ་ཐང་ཡོད་མ་རེད་ཟེར། དེ་བཞིན་དུ་ད་སྤུ་གུ་གཅིག་ནི་དཔེ་ཕངས་སོང་ཡ། ད་དེ་དུག་ལོག་ར་དེ་གསར་བ་རེད། དེ་ཐོག་ལ་གོན་ཆོག་གི་མ་རེད་ཟེར་ནས་དེ་མོ་གཅིག་བྱུང་སོང་། དེ་གི་ཡང་ལྷག་པར་དུ་སེམས་ཀྱི་ནང་དུ་ང་གཅིག་ག་རེ་ཟེར་ན། ང་གི་མིག་གིས་མཐོང་མཐོང་པ་རེད། ཉི་མ་གཅིག་ག་ང་ཚོ་སློབ་གྲྭ་གི་ད་དེ་དགེ་རྒན་དེ་ལུས་རྩལ་གི་དགེ་རྒན་འདུག་ས་གི་དེ་འདྲ་མདུན་ཅོག་ཆེ་ཟིག་ཡོད་རེད། དེ་རྩེད་ཐང་གི་ནང་ད་ང་ཚོ་གང་ག་སྐད་བཏང་སོང་། དེ་ནས་སྐྱེ་དམན་ཟིག་ཁྲིད་ཡོང་སོང་། སྐྱེ་དམན་ཟིག་ཁྲིད་ཡོང་ནི་ཉལ་ནས་དུ་ས་ཉོས་བཞི་དུ་ས་ཉོས་ཟེར་ནས་ད་པི་ཏི་གི་གཏོར་སོང་། གཏོར་ནས་ང་ཚོ་གང་ག་ལྟ་ག་བཅུག་སོང་། ཁྱེད་རང་ཚོ་དེ་ཡིན་ཙི་གི་གསར་བརྗེ་ངོ་ལོག་པ་རེད་ཟེར། ཅང་ཅེ་ཧྲི་ད་ཡོང་ནས་དགའ་ནི་ཅང་པོ་དེ་རེད་ཟེར། གུང་ཁྲན་ཏང་ངོ་ལོག་ཡོད་ནི་རེད་ཟེར། ཁྱེད་རང་ཚོ་ཡག་པ་མ་བྱས་ན་དེ་འདྲ་རེད་ད་ཟེར། དེའི་སྐབས་ད་གང་ག་གི་ད་གོན་རྒྱུ་གོན་དགོས་རེད། ད་ང་ཚོ་རེད་ད་ཡིན་ན་ད་ཁོ་ཀ་དེ་དུས་ཞྭ་མོ་དེ་ཤོག་གུ་གི་ཞྭ་མོ་ཡིན་ན་ཡང་ཁོ་རང་ཐོབ་ཐང་འདྲ་ཆེ་ཆུང་ཟིག་ཡོད་རེད། ནག་ཆེ་ཆུང་མ་བྱུང་མ་ང་ཚོ་ད་དེ་དུས་རིང་པོ་རིང་པོ་ནང་ཆུང་ཆུང་དེ་གོན་ནི་དེ་གི་དེ་ནི་སྐོར་ར་ཅན་ནི་བསྟན་བསྟན་དགོས། དེའི་མཚམས་རྡུང་རྡུང་རྡུང་ནི་ད་ང་རྩུབ་ཏག་ཏག་སྤུ་གུ་གཉིས་འདུག་གཅིག་དེ་དུས་ལོ་9་རེད་ཟེར། གཅིག་དེ་དུས་རྫ་ནི་ང་ཧ་གོ་མ་སོང་། གཅིག་ལོ་12་ཟེར། ཞི་ལི་གཉིས་ང་རྩུབ་ཏག་ཏག་འདུག་ད་རྡུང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 ་ནི་མཚམས་མཚམས་ཡང་ཨོ་གྲུམ་པ་འཐོར་དུས་ཡང་ཆུ་མགོ་ཞུ་འཇོག་གི་འདུག་ཡང་རྡུང་རྡུང་རྡུང་ནི་ད་ཁྱོད་དེ་འདྲ་ཡིན་ན་ཁྱོད་མང་པོ་བཤད་གི་འདུག་དེའི་མཚམས་མ་དེ་སྤུ་གུ་ཆུང་ཆུང་དེ། ཅོ་ཅོ་ང་ཤི་གི་འདུག་ཅོ་ཅོ་ང་ཤི་གི་འདུག་ཟེར། དེ་རྩུབ་གི་དེ། ཅོ་ཅོ་ལོ་12་ཅན་པོ་ལོ་གི་ཅོ་ཅོ་ང་ཤི་གི་འདུག་དེ་གི་དང་པོ་ཉན་པ་བཞག་མེད་དེ་མི་ཟེར་ལྟ་སྙིང་རྗེ་བསམ་སོང་མ་གི་ཧ་གོ་མ་སོང་། དེ་རྗེས་ནི་ཨ་མ་དེ་དེ་ནི་ན་ཧོང་པིང་གི་མགོ་བ་དེ་ཚུར་སླེབས་སོང་། ཁྱེད་གཉིས་ཀ་དེ་རིང་ཕྱིན་ཆད་ནི་ཨ་མ་དང་ཁ་ཁ་ཡི་གེ་ཡིན་པས་ཟེར་ར། དེ་དུས་མ་ཧ་གོ་མ་སོང་། དེ་གཉིས་ཀ་ཨ་མ་རེད། ཁོ་གཉིས་ཀྱི་སྤུ་གུ་གཉིས་ཀ་ངའི་འཁྲིས་ན་ཡོད་རེད། དེ་ཡི་གཞུང་ནས་སྤུ་གུ་གཉིས་ཀ་སྐད་བཤད་ཕོད་གི་མི་འདུག་ད་ཨ་མ་དང་ཁ་ཁ་ཡི་དགོས་རེད། ད་སེམས་པ་ཁ་ཁ་ཡི་དགོས་རེད། ད་དཔའ་ཆེན་ཅི་བཤད་འཛིན་ན་ད་ག་དེ་དེ་ཡང་ཁོ་རང་སང་བཤད་སྟངས་ཟེར་ཡོད་རེད། དེ་ཡི་དགོས་རེད་ད་ཟེར། དེ་གི་ད་དེ་དུས་ནས་འབངས་དུ་བསད་དོ། ད་སོ་སོ་ཡིན་ན་མ་ནི་མི་ཟིག་ཡིན་ན་སོ་སོ་ཕ་མ་ཤི་ནས་ཤི་ཟིན་ན་དགའ་ནི་གཅིག་ག་ཡོད་མ་རེད། དེ་ཡིད་སྲིད་གི་མ་རེད། ཡིན་ན་རེད་དེའི་སྐབས་དེ་ཨ་མ་རྡུང་སྟངས་སྤུ་གུ་མྱང་སྟངས་དེ་རིགས་དེ་ང་ཚོ་མཐོང་དུས་ང་རང་ག་རེ་བསམ་སོང་། ངའི་པཱ་ལགས་མིན་ན་སྔོན་ཟིན་ནས་གྲོངས་སོང་ནི་ཏག་ཏག་རེད་བསམ་ནས་སེམས་པའི་ནང་འཁོར་སོང་། མི་འགའ་ངུ་ནི་ཕ་མ་ཤི་ནས་དེ་དགའ་བོ་ཡོད་མ་ར། ཡིན་ན་རེད་དེ་ངས་བཟོ་ནས་དེ་རིང་ངའི་ཨ་ཕ་མ་དེར་སྐྱེས་ཟིག་ཡིན་ན་ངས་ག་རེ་བྱེད་ཨ། དེ་གི་ངས་དེ་རིང་གི་ཨ་ཕ་མ་གྲོངས་ཡོང་ངས་མཐོང་ཡོད་མ་རེད། དེ་གི་ད་སེམས་གི་ན་ཨ་ལས་དེ་དུ་ད་མི་གི་ད་དེར་སྐྱེས་ནས་གདོང་གདོང་ན་སྤུ་གུ་གཉིས་ཀྱིས་ངན་སོ་ནི། དེ་མེ་སྲེག་ས་བོ་མོ་ཊ་དེ་སླེབས་སོང་། གཉིས་ཀྱི་རིག་རིག་ག་ཁྲིད་སོང་། ཨ་མ་བུ་གཉིས་བསྡད་དེ་རེད། ངུ་ནི་ཕོད་གི་མི་འདུག་ངུ་ཕོད་གི་མ་རེད། དེ་ག་ནས་བསྡད་དེ། ད་ང་ཚོ་ལྷག་བཞག་ནི་ག་རེ་བྱེད་གི་ན། ད་ཞི་མོ་འདྲ་བོ་གོང་ཁ་ཡིན་དེ་དང་པོ་དེ་མོ་ཊ་དེ་མ་སླེབས་གོང་དེ་སྐོར་ར་གཅིག་ག་གཅིག་སོང་། ང་ག་རེ། ཉོ་གི་ཧྲི་ཧྲི་ཟེར་ད་འདྲེ་ད་གདོན་འདྲེ་ད་ལྷ་ད་ག་རེ་ཅིག་ཁོ་རང་ཡང་བཤད་ཀྱི་ཟེར། ང་དེ་ཡིན་ཟེར། ང་ལ་མི་མང་ཉེས་པ་ཡོད་ཟེར། མི་མང་གིས་ང་ཉེས་པ་བཏང་ན་ང་ད་ཡིན་ད་ཡིན་ཅང་པོ་ཡིན་ན་དེ་གཞས་ཅིག་བཏང་དགོས་རེད། དེ་བཏང་ན་ཁོ་མོ་ད་སྐོར་ར་རྒྱག་གི་ཅིག་སོང་། སྐོར་ར་རྒྱག་དེའི་འཕྲོ་དེ་ལྟར་སྐད་ར་ཅིག་ལ་ད་གཙོ་བོ་དེ་ལྟར་ཆང་སུ་ལྟ་སི་ཆང་སུ་མ་བྱིན་ན་ད་ཆང་སུ་ད་མི་དཔེ་རེད་ཟེར་ན་དེ་ག་ཨ་མ་ཁྲིད་སོང་། སྤུ་གུ་མྱངས་སོང་། དེ་ངར་གི་དེ་གཉིས་ཀྱི་མཐོང་མཐོང་ནི་ད་གཅིག་རེད། ད་དེ་རྗེས་ནས་ཡིན་ཚིག་ད་དངོས་གནས་ཟ་ཡ་ན་ནི་ད་ཁ་ལག་གི་དོན་དག་ན་ལྷག་ཟིག་ད་རེད། ང་ཚོ་ག་རེ་ལབ་དགོས་ནི་ཁྱེད་རང་ཚོ་དེ་རིག་པ་ནག་པོ་ཅན་པོ་ད་ག་རེ་གྲལ་རིམ་ཅན་པོ་སྤུ་གུ་ཡིན་ན་སྔོན་མ་སྐྱིད་པོ་བཏང་མྱོང་བ་རེད། ཟ་རྒྱུ་སྐམ་པོ་ཡག་ཐག་ཆོད་ཟ་ཡོད་རེད། ད་ཁྱེད་ཅག་གི་དེ་ཟ་རྒྱུ་མེད་ནི་ཟེར་ན་ང་ཚོ་དེ་འབྲས་གི་པགས་པ་ཡོད། འབྲས་གི་པགས་པ་ཟ་གི་འབྲས་གི་པགས་པ་དེ་ཟ་གི་འཇུག་ནི། དེ་འབྲས་གི་པགས་པ་དེ་ཉོས་པས་ན་མ་འགྲོ་ནི་དཔེ་དཀའ་ལས་ཁག་པོ་ཡོད་རེད། མི་གི་གཞན་དག་དེ་ནི་ཟ་ཆོག་གི་མ་རེད། དེ་མི་ཟ་ཧམ་ད་གཅིག་ཟ་གི་འཇུག་ཟ་དུས་མ་འགྲོ་ཉེ་དང་མ་འགྲོ་ནི་ཉི་མ་གཅིག་ཡང་མི་རིགས་གཅིག་རེད་པོ་འདི་སྤུ་གུ་ཟིག་གི་ལྐོག་གི་ང་ལའུ་ཉལ་བཞག་ནི་དེ་ཆུང་ཆུང་ཟིག་འདྲ་དེ་མི་ཟིག་སྤྲད་སོང་། དེ་ར་ང་ནི་ཧང་ད་དེ་དཔེ་དགའ་ནི་ར་ནི་དེ་དེ་འདྲ་ཟིག་མཉམ་དུ་སྤགས་ན་ར་དཔེ་དེ་ཞིམ་པོ་བྱུང་སོང་བསམ་གྱི་ཟིག་ཡོད་རེད། མ་ནི་མ་ད་དེ་མིན་ནི་ཟ་ག་བཅུག་ནི་མི་ཚད་དངོས་གནས་ད་ཟི་རུ་དེ་ཟ་བཞག་དུས་དངོས་གནས་དྲང་ནས་ད་དངོས་གནས་ཞེ་ས་མ་བྱས་ན་བཙོག་པ་མཐོང་གི་ཡོད་མ་རེད། མཐོང་ན་ད་སྐྲག་ནང་ནས་མཐོང་གི་རེད། ག་རེ་ཟེར་ན་ཁོ་གི་ན་དེ་ཁང་ཟེར་གི་རེད། དེ་འབྲས་གི་པགས་པ་དེ་ཟ་གི་བཅུག་ནི་ཁྱེད་རང་ཚོ་སྔོན་མ་གི་ཟ་རྒྱུ་དཔེ་དེ་ཟ་རྒྱུ་མང་གི་ད་ཟ་ནི་ཐོབ་ཐང་མེད་ཟེར་ནས་ང་ཚོ་དེ་འདྲས་བྱས་སོང་། དེ་ག་ནས་ཡང་རིག་གནས་གསར་བརྗེ་སྐབས་ཡིན་ན་ད་ད་དེ་རིགས་དེ་བཤད་དེ་ང་ཚོ་དགེ་རྒན་ཆེ་ག་ཡིན་ད་རྩེ་ནུ་ཀུན་དུ་ཡོད་ར་དེ་ག་གེ་གཏམ་ཁ་ཤས་དེ་ཀུན་ནི་མི་འདུག་ད་རྐང་རྗེས་མ་འགྲོ་ག་བཅུག་དེ་འདྲ་ཡིན་ན་ད་རིག་གནས་གསར་བརྗེ་ཟེར་རྒྱུ་ད། དངོས་གནས་ང་ཚོ་རང་དབང་དང་ཀུན་སུ་ཀུན་པོ་འཕྲོག་ནས་མི་ཚེ། དེ་འདྲ་ཅིག་དེའི་རྗེས་ནས་ངར་ག་ད་60 ད་དེ་རེད་དེ་རེད། ད་69ལོ་ནས་83བར་དུ་ད་ཤིན་ཅང་ང་བཏང་སོང་། ད་ཤིན་ཅང་ང་བཏང་དུས་ང་ད་སོང་ད་པེ་ཅིན་ནས་ད་ང་རིག་རིག་རུ་མྱི་ལ་སྐད་ཆ་བཤད་དགོས་མ་མྱི་གི་ཁྱེད་རང་གི་དེ་རིང་ང་ལ་སྐད་ཆ་བཤད་ན་ཁྱེད་རང་མྱང་བཤད་ཆོག་གི་མ་རེད། ད་གྲལ་རིམ་ཡག་ག་ཡིན་ན་དེ་ག་སྐད་ཆ་བཤད་ཆོག་མ། དེ་ཡི་བཞིན་དུ་སློབ་གྲྭ་ནང་དུ་ག་བ་འགྲོ་ན་ལྐོག་ནས་འགྲོ་དགོས་རེད། མྱི་གི་སྔུན་སོ་ནས་མགོ་སྒུར་ནས་འགྲོ་དགོས་རེད། དེ་ཡི་བཞིན་དུ་རྫ་ནས་ད་ཤིན་ཅང་ང་བཏང་གི་ཡིན་ཟེར། ག་རེ་ཟེར་ན་དེའི་སྐབས་དེ་ཡིན་ཟེར་ཁོ་རང་ཚོ་ཡང་ཧྲི་ཅི་ཟེར་ཡོད་རེད། ག་རེ་ཟེར་སོ་སོའི་ས་ཆ་ད་ང་ཚོ་ཡིན་ན་སི་ཁྲོན་ནས་ཡོང་རྒྱུ་ཡིན་ན་དངོས་གནས་ཡིན་ན་སྔོན་མ་སི་ཁྲོན་ནས་བཏང་དགོས་རེད། སི་ཁྲོན་བཏང་གི་མ་རེད། སོ་སོ་ཡོང་རྒྱུ་ཡིན། སོ་སོའི་ས་ཆ་ནས་ཡོང་རྒྱུ་ཡིན་ན་སོ་སོའི་ས་ཆ་མ་བཏང་ཟེར་འདུག་ཀྲུང་དབྱང་གི་མ་རེད། བཀའ་ཟེར་གནང་ཡོད་རེད། ག་རེ་རེད་ཟེར་ན་ང་ཚོའི་སློབ་གྲྭ་ཡིན་ན་དེའི་སྐབས་ཡིན་ཚེ་ཀོང་པོ་དེ་རེད། རང་སྐྱོང་ལྗོངས་ལྔ་གི་ནང་ནས་མཐོ་རིམ་མཐོ་ཚད་སྤུ་གུ་རྐྱང་རྐྱང་རེད། དེ་ཡི་ཞོག་རིག་གནས་གསར་བརྗེ་དེར་གང་ཕ་མ་ཚོ་གང་ག་མྱངས་བསྡད་ཡོད་ར། ཡིན་ན་ར་དེ་རྐྱང་པོ་སྤུ་གུ་ཡིན་ན། ང་འདྲ་ནི་སི་ཁྲོན་ནས་ཡོང་རྒྱུ་ནི་ཤིན་ཅང་ང་བཏང་བཞག་རེད། ཤིན་ཅང་སྤུ་གུ་ཡིན་ན་ཡུན་ནན་ད་ག་རེ་ཏུང་པེ་ད་དེ་རིགས་དེ་བཏང་རེད། ཡང་སོག་པོ་གི་སྤུ་གུ་གཞན་དག་བཏང་། ད་སོ་སོ་ལུང་པ་བཏང་ཆོག་གོ་མ་རེད། ག་རེ་ཟེར་ན་སོ་སོ་ལུང་པ་བཏང་ན་ཁོང་ཚོའི་དྲང་བདེན་དུ་ཁོང་ཚོ་མི་མང་གི་ཁོང་ཚོ་སྐྱོར་འདུག་གི་རེད། ཁོང་ཚོ་དཀའ་ངལ་འཕྲད་གི་མ་རེད་ཟེར་ནི་རེད། དེ་གི་ད་ང་ཤིན་ཅང་བཏང་བཞག་རེད། ཤིན་ཅང་ང་བཏང་བཞག་ནོ་ཤིན་ཅང་གི་དེ་ལམ་ཁ་ནས་ད་ང་རང་དང་པོ་ད་དཔེ་དགའ་སོང་། ད་ཤིན་ཅང་བཏང་བཞག་ད་མགོ་ཡོང་གི་མ་རེད་བསམ་སོང་ར། ད་སྡུག་བསྔལ་ལ་ཡོང་གི་མ་རེད་བསམ་སོང་། ད་ཤིན་ཅང་འགྲོ་དུས་ད་རི་ལི་ནང་ནས་དེང་སང་ར་མཚམས་མཚམས་ང་ཚོ་རི་ལི་ནང་འགྲོ་དུས་སྤུ་གུ་རེ་གི་ཅིག་བཤག་གི་ཡོད། དུ་ང་རང་དྲན་གི་འདུག་ག་རེ་ཟེར་ན་ང་ད་ད་ལྟ་གི་ད་ཁོ་ཚོ་དཔེ་ཆ་སློང་ནས་འགྲོ་གི་ཡོད་ར། ད་ང་མ་རེད། ཁྱོད་ཤིན་ཅང་ང་བཏང་བཞག་ན་ཁྱོད་ཤིན་ཅང་གི་ས་ཆ་འཛིན་ནས་འགྲོ་གི་ཡོད་རེད། ཁྱོད་ཤིན་ཅང་གི་ང་ཚོ་ས་ཆ་གཙང་མ་དེ་ཁྱེད་རང་ཚོ་ས་ཆ་འཛིན་ནས་འགྲོ་གི་ཡོད་རེད། ཁྱོད་ང་ཚོ་ས་ཆ་གི་ཁ་ལག་ཟ་ནས་འགྲོ་གི་ཡོད་རེད། ཁྱོད་ལས་ཀ་ལས་དགོས་རེད་ཟེར་ནས། རི་ལི་དེ་ནང་གང་ག་ཤག་ག་ཅིག་ཅན་འདྲ་འདྲ་སྐྱ་ག་ཅིག་དེ་རུ་ཤི་ཏི་པ་ཐི་མ་ཡིན་ན་ཁྱོད་སང་ཉིན་གཅིག་གཅིག་ཤིན་ཅང་དང་ཀན་སུའུ་གི་མཐའ་མཚམས་སུ་ཡོད་རེད། ལིའུ་ཡང་ཧི་ཟེར་གྱི་ཟེར། དེ་ནས་ཁྱོད་ཕྱི་ནང་ང་སྦྱང་གི་ཡིན་ཟེར། ད་དེ་མི་སྦྱང་བྱེད་ཀྱི་ཆེད་དུ་ཤི་ཏི་པ་ཐི་ནི་རི་ལི་གང་ག་ཤག་ད་ཅིག་ཅིག་ན་དེ་གི་ཡང་དགོང་དག་དགོང་ནས་ཉལ་ཕོད་གི་མི་འདུག་ག་རེ་ཟེར་ང་གཉིད་སོང་ན་ཁོ་ཚོ་ང་སྦྱང་བཞག་ན་ག་འདྲ་འདུག་ཟེར་གཉིད་ཕོད་གི་མི་འདུག་ཉི་མ་ཅིག་ཧོབ་ཏེ་ག་གཉིད་ཁུག་སོང་ད། འདི་པེ་ཅིང་ནས་ཤིན་ཅང་བར་དུ་ཉིན་ཞག་བཞི་རེད། དེ་ག་གཉིད་ཁུག་ཡ་ར་ཟ་ཟ་འདུག་ད་པེ་ཟ་འདུག་དེ་ག་ལིའུ་ཡང་ཧི་ཨ་ཐོན་ཐལ་ཟེར་ནས་ད་གཅིག་གིས་ལིའུ་ཡང་ཧི་མདང་དགོང་ཕྱིན་ཚར་སོང་ཟེར། ད་ང་ཡིབ་དགོས་ཟེར་ས་ས་ཆ་ད་ཤིན་ཅང་གི་ནང་ང་སླེབས་ཚར་བ་ཟེར། ཨ་ལས་ད་ང་མ་ཡིབ་ཟ་བསམ་སོང་། དེ་བཞག་ན་ད་ཤིན་ཅང་ང་སླེབས་སོང་། ཤིན་ཅང་ང་སླེབས་བཞག་ན་ཤིན་ཅང་གི་དུ་ད་ང་གཅིག་པོ་རེད། བོད་པ་ང་ཚོ་ཡོད་སར་བོད་པ་ང་གཅིག་པོ་མི་ཡོད་མ་རེད། དེ་གི་ད་ཤིན་ཅང་ལ་འགྲིག་གི་རེད་བསམ་ན་ག་བ་གང་ཡང་ག་ནང་བཞག་ཐུབ་དེ་ཡིན་ཙི་གི་ད་རུས་པ་ནག་པོ་རུས་པ་དཀར་པོ་བསྒྱུར་ནས་ཡོང་ནི་རེད། དེ་གི་ཡིན་ཙི་གི་ད་དེ་ང་ཚོ་བཏང་ས་གི་ས་ཆ་ནས་ཡིན་ཙི་ང་ཚོ་ལས་ཀ་ལས་སྟངས་དང་ད་དཔེ་བཞག་ན་དཔེ་ཆུང་ཆུང་བཞག་ན་ད་མང་པོ་དེ། ཉི་མ་རེ་རེ་ད་ཅ་ཅ་ཁྲི་ཟེར་གྱི་ཟེར་ཡོད་རེད། དེ་དུས་འཁོར་ལོ་ཆེན་པོ་གཉིས་ཟེར་ཤོག་དེ་མི་ཟེར་འདེད་ཀྱི་ཟེར་ཡོད་རེད། སོ་སོ་སོ་ཁྱེར་གྱི་ཟེར་ཡོད་རེད། དེ་མི་ཟེར་50ཐམ་པ། དེ་ནས་ཕར་ཅིག་ག་ནས་སྒྲོལ་མ་ཅོག་འདྲ་འདྲ་ཟེར་ཡོད་རེད་ས་ཆ། ཐེངས་50ཐམ་པ་ཁྲིད་དགོས་རེད། ཁྱེར་དགོས་རེད། ཁྱེར་ནས་དེ་གི་དེ་གཞང་གི་ནང་བཏབ་དགོས་རེད། དེ་50ཐམ་པ་མ་ཚང་ན་སི་ར་ཡོང་ན་སྐར་མ་གཅིག་ཡོད་མ་རེད། ཟ་ཡ་ཡོད་མ་རེད། དེའི་ཆེད་དུ་གཅིག་འཇིག་གི་རེད་ང་ཚོ། དེ་དུ་ང་གཅིག་པོ་རེད། དེ་གི་དེའི་རྗེས་ནས་ད་ཤིན་ཅང་ནས་ན་དངོས་གནས་དྲང་ནས་ད་སྔོན་མ་ནང་བཞིན་མ་རེད། ཨ་ལ་ད་དེ་ལས་སྡུག་མགོ་རྒྱབ་དཔེ་དུ་ད་ལོ་15ཟེར་ཤིན་ཅང་ནས་བསྡད་རེད། དེ་རེད་དེ་མགོ་ད་འདྲ་འདྲ་མི་འདྲ་ད་རིག་གནས་གསར་བརྗེ་ཟེར་རྒྱུ་དེ་ད་ནི་ད་མྱི་རྐུན་པོ་དངོས་གནས་དྲང་ནས་དེ་འདྲ་ཟེར་མྱངས་ཡོད་དུ། ད་སོ་སོ་འདྲ་ཟེར་ཡིན་ན་དེ་རིང་ག་རེ་ཅིག་དེ་འདྲ་ཟེར་བཤད་དགོས་བསམ་ན། དངོས་གནས་རིག་གནས་གསར་བརྗེ་ཟེར་རྒྱུ་དེ་སོ་སོ་མྱིག་གི་ནང་ནས་དངོས་གནས་ཁ་རྩང་བྱུང་མྱོང་འདྲ་ན་ད་ལྟ་ད་གང་ག་དེ་འདུག་ད་ད་ནི་ད་མྱི་གང་ག་དུས་ཚོད་འགོར་གི་ནི་མང་པོ་མང་པོ་ཟིག་ཞུ་གི་མི་ནི་ཅུང་འགྲོ་ད་ངར་གི་བསམ་ངར་གི་དེའི་དུས་སྐབས་དེ་ཟིག་ཅིག་བཤད་ཐུབ་རྒྱུ་དེ་དངོས་གནས་ད་ནི་ང་ཚོ་གཞོན་གཞོན་ཆེ་གི་ད་ལྷག་པར་དུ་བཙན་བྱོལ་ནང་ཡོད་ནི་མི་མང་ཚོ་ད་རྒྱ་ནག་ནས་རིག་གནས་གསར་བརྗེ་ད་དེ་འདྲ་ཟིག་བྱས་སོང་ཟེར་གྱི་ཟིག་མཁྱེན་ན། ད་ངར་གི་འགན་རེད། ད་ངར་གི་སེམས་པ་ར་ད་ཅིག་སྐྱིད་པོ་འདྲ་བོ་བྱུང་ན་དེ་གི་དེ་རིང་དེ་ནས་ད་ཁྱེད་ཀ་དུས་ཚོད་མང་པོ་ཟིག་མ་འགོར་ནས་ནི་དེ་ཟིག་དེ་ཞུ་ཡ་ཡིན། འགན་མེད་པ། ཐུགས་རྗེ་ཆེ། ཨོ་ཚིག་འདུག་ཐུགས་རྗེ་ཆེ། ད་ང་ཚོ་དྲི་བ་དྲིས་ལན་ལས་བྱས་ནས་དྲི་བ་ཡོད་པ་བྱས་ན་ད་ད་ལ་འོ་ན་ཨ་ལས་དེ་གོ་མ་ཚུགས་པ་ལས་ངས་ཀྱིས་ད་སྔོན་ལ་ལས་ང་དྲི་བ་ཞུ་ཆོག་ལོ་ལོ། རིག་གནས་གསར་བརྗེ་ད་མཇུག་སྒྲིལ་འགྲོ་དུས་ཙམ་པ་ལ་ཡ་ད་80གྲངས་80འི་འགོ་སྟོད་དུ་བ་ལ་ཡ། རྒྱ་ནག་ནང་ལོགས་ནས་ས་ཆ་མང་པོ་ཞིག་ནང་ལོགས་ལ་ཡ་ད་རིག་གནས་གསར་བརྗེའི་སྐབས་ལ་ད་གདུག་རྩུབ་ཧ་ལས་པ་བཏང་མཁན་གྱི་ད་འགོ་ཁྲིད་དེ་ཡོད་རེད། ལགས་རེད་ལགས་རེད། མང་པོ་ཞིག་ལ་ཁྲིམས་ཐག་བཅད་ཀྱི་ཁོང་ཚོས་ཀྱི་ད་ལས་ཀ་མི་ཉུང་བ་ཞིག་འགོ་བཙུགས་སོང་། ལགས་ལགས། དེ་ནང་བཞིན་བོད་ནང་ལ་ཡིན་པ་བྱས་ན་ཧ་ལམ་ངས་ཀྱི་ནི་དེ་འདྲ་གོ་མ་སོང་། ད་བོད་དེའི་སྐབས་ཀྱི་བོད་ནང་ལོགས་ཀྱི་ད་དབུ་ཁྲིད་དེ་ཡོད་རེད་བ། ཁྲིམས་ཐག་བཅད་པ་ཟེར་ཡ་དེ་འདྲ་དེ་རྒྱུ་རྐྱེན་ག་བ་རེ་ཞིག་ཐུག་ཡོད་ན་ཐུག་ཡོད། ད་རིག་གནས་གསར་བརྗེ་འདི་མཇུག་སྒྲིལ་བའི་རྗེས་ལ་ཡིན་ན། ད་རྒྱ་ནག་ནང་ལ་ཡིན་ན་གཙོ་བོ་རུབ་དེ་ག་རེ་ཟེར་ན་འདི་བརྙན་འཕྲིན་ནང་ནས་དེ་བསྟན་སོང་བ་ནི་ཅང་ཅིན་མའོ་ཀྲུའུ་ཞི་གི་མེ། ཅང་ཅིན་དེ་ག་རེ་ཟེར་ན་སྐབས་དེ་དུས་ཙམ་པ་གྱེན་ལོག་ཤོག་གི་གཙོ་བོའི་འགོ་ཁྲིད་མོ་ཆགས་བསྡད་ཡོད་རེད་ལགས། བྱས་ཙང་ད་མོ་ཨ་ནི་བེ་ད་ཉེས་པ་དུ་མ་སོང་ནས་སྐྱེལ་བྱས་ནི་མོ། པུ་ལི་སི་གཉིས་ཀྱིས་ད་འདུག་བྱས་ཁྲིམས་ཁང་ཁྲིད་མི་འདུག་ཨ། ཁྲིད་བྱས་ད་ཁྱོད་རང་ཨ་ནི་བེ་ནང་ཁར་མི་ཤོང་བའི་ནག་ཉེས་བསགས་ཡོད་རེད། ད་དེ་གས་ད་རེས་ད་ངོས་ལེན་ཞུ་གི་ཡོད། བྱས་བྱས་འདི་བཤད་ཀྱི་འདུག་ཨ། འདི་བཤད་པའི་སྐབས་ལ་མོས་ཁྱོན་ནས་རྩ་བ་ཉིད་ནས་ཁས་ལེན་གྱི་ཡོད་མ་རེད། མའོ་ཀྲུའུ་ཞི་ནོར་འཁྲུལ་ཡོད་པ་ཡིན་ན་ངས་ནོར་འཁྲུལ་ཡོད་པ་ཁས་ལེན་གྱི་ཡིན། མའོ་ཀྲུའུ་ཞི་ངས་ཡིན་ན་མའོ་ཀྲུའུ་ཞི་ཅིག་ལམ་སྟོན་གནང་ཤེས་ཤག་གི་ལས་ཀ་བྱས་ཡོད། གལ་ཏེ་ཁྱོད་ཚོ་ཨ་འདྲ་མའོ་ཙེ་ཏུང་ལ་ཡ་ཨ་ནི་བེ་ཧ་སོ་རེད་ད་ཅིག་ཉེས་པ་བཙུགས། མའོ་ཀྲུའུ་ཞི་གཏོར་ཕམ་བཏང་ཡག་བློ་སྤོབས་ཡོད་པ་ཡིན་ན་ཨ་ནི་གཞི་ནས་ངས་ནག་ཉེས་ཡོད་པ་ཁས་ལེན་གྱི་ཡིན། དེ་མ་གཞི་རྩ་བ་ཉིད་ནས་ང་ཁས་ལེན་གྱི་མེད་བྱས་བྱས་མོས་ཁྲིམས་ཁང་ནང་ལ་ད་ག་རང་བ་མཐར་སྐྱེལ་མ་སོང་ནས་འདི་འདྲ་ཞིག་བཏང་བྱས་འདུག་བྱུང་སོང་ཨ། ཡིན་ནའི་ཐོག་མ་ཐ་མ་རེབ་དེ་ཁྲིམས་ཐག་ག་རེ་བཅད་ཡོད་རེད་ཟེར་ན་ཐོག་མར་མོ་སྲོག་ཐོག་ཉེས་ཆད་བཏང་སོང་ཨ། དེའི་རྗེས་ལ་བསྐྱར་དུ་ཡང་ཞིབ་འཇུག་རེ་གཅིག་བྱས་བྱས་གཞུག་གུ་ཚེ་བཙོན་བཟོས་རེད་ད། ཚེ་བཙོན་གྱི་ཉེས་པ་གཅིག་བཏང་སོང་ཨ་ལགས། ཚེ་བཙོན་བྱས་བྱས་དེ་ནས་མོ་རེ་ད་རང་བཞིན་མ་མེད་པ་ཆགས་འདུག་ཨ། མོ་རེ་གྲོངས་བཞག་ལགས། དེ་འདྲའི་གཅིག་ཆགས་བསྡད་བཞག་ལགས། དྲི་བ་ཡོད་པ་བྱས་ན། ངས་སྤོ་དཔོན་ལགས་ལ་ཡང་དྲི་བ་ཞུ་འདོད་བྱུང་། ད་ཉེ་བའི་ཆ་ནས་ད་རྒྱ་ནག་ནང་ལོགས་ལ་ཡ་ད་སྔོན་མ་རིག་གནས་གསར་བརྗེའི་སྐབས་ལ་ཡ་ཧུར་བརྩོན་ཅན་ཧུར་བརྩོན་པ་འདི་འདྲ་ཡོད་རེད་བ། དེ་འདྲས་ཀྱི་ད་ཚུར་རང་ཅག་ད་ཅིག་སྤྱི་ཚོགས་ནང་མར་ཐོན་བྱས་དགོངས་དག་ཞུ་ཡ་དང་ད་དཔེ་བརྙན་འཕྲིན་མདུན་ལ་ཡ་ལུས་བྱས་སྔོན་མ་ད་སོ་སོའི་གདུག་རྩུབ་བཏང་ས་འདི་ག་འདྲ་ས་ཕར་ཕྱིན་དེ་གས་ལ་དགོངས་དག་ཞུ་བྱས་ཀྱི་ཁོང་ཚོ་དེང་སང་གི་དེ་འདྲས་ཡང་ཅིག་དར་སྲོལ་རེ་བྱུང་གི་འདུག་བ། དེ་འདྲས་ང་རང་ཚོ་བོད་པའི་ནང་ལོགས་ལ་ཡ་དེ་འདྲས་ཨེ་འདྲས་བྱུང་ཡོད་པ་དེ་འདྲས་ཁྱེད་མཁྱེན་གྱི་ཡོད། བོད་པ་ནང་ལ་ཕལ་ཆེར་ཡོད་མ་རེད་བསམ་གྱི་འདུག་ག་རེ་ཟེར་ན་ད་རྒྱ་ནག་ནང་ལ་ན་ནིང་ཤི་བ་དེ་ཚོ་ད་ལྟ་ཅང་ཆིན་རེད། ཨ་ནི་ལིང་པིའོ་ཁོ་རང་ནི་གནམ་གྲུ་ནང་ལ་འགྲོ་ཅིག་ཁོ་ར་ཁོ་ར་ཤི་རེད་བ། ལིང་པིའོ་གཙོ་བོ་གཅིག་རེད་བ། ཅང་ཆིན་ལིང་པིའོ་ཨ་ནི་ཝང་ཧང་ཝེ་ཟེར་མཁན་འདྲ་ཡའོ་ཡན་ཟེར་མཁན་འདྲ་མི་བཞི་ཤོག་ཁག་ཚོ་ཁོ་ཚོ་མི་བཞི་ཡོད་རེད་བ། ཁོ་ཚོ་གི་རྗེས་འཇུག་དེ་འདྲ་རྒྱ་ནག་ནང་ནས་དགོངས་དག་ཟེར་མཁན་དེ་འདྲ་ཡོང་སྲིད་ཡོད་ཀྱི་རེད། ཏིས་ཏིས་གོ་མྱོང་ཡོང་པ་རེད། དགོངས་དག་ལབ་མཁན་བྱུང་ཡོད་རེད། མི་ཤེས་ཀྱི་གི་ང་ཚོ་བོད་པ་ནང་ལ་ད་ལྟ་རིག་གནས་གསར་བརྗེའི་སྐབས་སུ་དུས་སུ་བྱུང་བ་རེད། དགོངས་དག་ལབ་མཁན་ཧ་ལམ་བྱུང་ཡོད་མ་རེད། ག་རེ་ཟེར་ན་པཎ་ཆེན་རིན་པོ་ཆེ་ལ་ད་འཐབ་རྩོད་རྒྱག་མཁན་མང་པོ་བྱུང་བ་རེད་བ། དཔེ་ཆ་བཞག་ཡིན་ད། པཎ་ཆེན་རིན་པོ་ཆེ་འཐབ་རྩོད་རྒྱག་མཁན་ཚང་མ་རྒྱ་མི་གི་ད་ལྟ་ཐུང་ཁྲང་པོ་འཐབ་ཕྱོགས་གཅིག་གྱུར་ཁང་གི་ད་ཆབ་སྲིད་གྲོས་ཚོགས་ཀྱི་ད་ང་ཚོ་བོད་པ་མི་དེ་ཚོ་རེད་བ། ཡིན་ན་ལ་པཎ་ཆེན་རིན་པོ་ཆེ་སྔོན་ལ་འཐབ་རྩོད་རྒྱག་ཟེར་ཞུ་གི་ཡོད་ཙང་དགོངས་དག་ལབ་མཁན་བྱུང་མ་སོང་བ། པཎ་ཆེན་རིན་པོ་ཆེ་80ཐམ་པ་ལོ་81དེ་ཚོ་ལ་ཡ་ལྷ་སར་ཡ་ཕེབས་དུས་འདི་ལ་ཐུང་ཁྲང་པོ་གི་མི་དེ་ཚོ་པཎ་ཆེན་རིན་པོ་ཆེ་རྩ་ལ་བོད་པ་ང་ཚོ་བོད་པ་རེད་ད། ཁོ་ཚོ་བཅར་ག་འགྲོ་དུས་འདི་ལ་ཨ་ནི་པཎ་ཆེན་རིན་པོ་ཆེ་གིས་ད་རིང་ང་ཁྱེད་རང་ཚོ་འཐབ་རྩོད་རྒྱག་ག་པེ་ཅིང་ལ་མ་ཡོང་མ་དགོས་པ་ང་འཐབ་རྩོད་བྱེད་ག་ཡར་སླེབས་ཡོད་ད་ཟེར་གསུངས་སོང་། འོ་དེ་དུས་དཔེ་ལ་ཆ་བཞག་ན་ད་དེ་དུས་འཐབ་རྩོད་རྒྱག་མཁན་གཙོ་བོ་འདྲ་པོ་དེ་སུ་སུ་རེད་ཟེར་ན་ད་ད་ལྟ་དེ་ཚོད་ཁང་བླ་མ་ཟེར་མཁན་དང་ཨ་ནི་དེ་ཨོ་ད་ལྟ་དེ་ཆབ་སྤྲུལ་ནང་གི་བཀའ་ཤོད་པ་ཟེར་མཁན་འདྲ་པོ་དང་ཨ་ནི་འཕགས་པ་ལྷ་དང་ཁོ་ཚོ་རེད་བ། པཎ་ཆེན་རིན་པོ་ཆེ་གཙོ་བོ་ཉེས་རྡུང་བཏང་མཁན་ཁོ་ཚོ་གྲས་ཁག་གི་མང་ཆེ་བ་མཐོ་རིམ་མི་སྣ་རྐྱང་རྐྱང་རེད། མི་མང་དཀྱུས་མ་གི་འཐབ་རྩོད་རྒྱག་མཁན་བྱུང་ཡོད་མ་རེད་བ། ཐུང་ཁྲང་པོ་གི་དང་ཆབ་སྲིད་གྲོས་ཚོགས་མི་དེ་ཚོ་འཐབ་རྩོད་རྒྱག་པ་རེད་དེ། དེ་ཚོ་གྲས་ཁག་སུ་གཅིག་གིས་ད་རིག་གནས་གསར་བརྗེ་སྐབས་ཁོ་གི་དེ་དགོངས་དག་ང་ཚོ་ནོར་ཤག་ཟེར་མཁན་སུ་གཅིག་བྱུང་མེད་པ། དགོངས་ཚུལ་ལ་ཡང་ནན་ཏན་ཞིག་ཞུ་ཞུ། ང་རང་ཚོ་ཉི་མ་སློབ་གྲྭ་ལ་ཞུ་བའི་ལོ་དུས་དུ་བ་ཡིན་ཡང་། རྒྱ་རིགས་མ་ཡིན་པའི་གི་ད་བོད་པ་ཡིན་ནའི་རེད། སོག་པོ་ཡིན་ནའི་འདི་གའི་ཡང་དམིགས་བསལ་གྱི་ཅིག་གདུག་རྩུབ་ཆེ་ཡ་དང་ཁོང་ཚོ་ལ་དམིགས་བསལ་གྱི་ཡང་དཀའ་ངལ་མང་ཡང་མྱངས་ཡོད་པ་ཞིག་བྱུང་ཡོད། ང་ཚོ་སློབ་གྲྭའི་ནང་ག་རྒྱ་མི་ཡོད་མ་རེད། གང་ག་མི་རིགས་གྲངས་ཉུང་གི་ཕྲུ་གུ་རེད། ཡིན་ན་ར་དེ་གཅིག་པ་གཅིག་རྐྱང་དེ་སྡུག་བསྔལ་འདྲ་འདྲ་འདྲ་མིན་ཡོང་གི་རེད། ཡིན་ན་ར་དེའི་ནང་ནས་ཡང་ད་པཱ་ལགས་སོ་སོ་པཱ་ལགས་འདྲ་ནས་ཡིན་ན་ང་ཚོ་སློབ་གྲྭ་འདྲ་ཟེར་ན་གང་ག་ད་རང་སྐྱོང་ལྗོངས་ཁུལ་གྱི་ད་དཔོན་པོ་རྐྱང་རྐྱང་ཡིན་འདུག་ད་རིག་གནས་གསར་བརྗེ་སྐམ་པོ་བརྒྱུད་བཞག་འདུག་དེ་ཕྲུ་གུ་ཚོ་གང་ག་མྱངས་ཡོད་རེད། ད་སྐབས་དེ་དུས་རིག་གནས་གསར་བརྗེའི་སྐབས་ལ་ཡིན་ན། ཅིག་ཡང་ཅིག་ཡ་མཚན་པ་དང་ཅིག་ང་རང་ཚོའི་ཆོས་ཕྱོགས་ངོས་ནས་བཤད་ན་ལས་འབྲས་མེད་པའི་བཟོ་འདྲ་ཅིག་དེ་འདྲའི་གནས་སྟངས་ཡིན་ན་མང་པོ་བྱུང་སོང་། དཔེར་ན་ང་ཚོ་བཙོན་ཁང་ནང་ལ་ཆ་བཞག་པ་ཡིན་ན། ལིའུ་ཐུའུ་ཀྲང་ཟེར་མཁན་ཅིག་ཡོད་རེད། ཁོ་དམག་མིའི་ནང་ནས་མར་ཤར་ཏི་པང་བྱས་མར་བབས་པ་དེ་འདྲ་རེད། ཁོ་སྐར་མ་4ཡོད་པ་དེ་རེད། ཁོ་མར་བབས་བྱས་ནས་ལས་བསྒྱུར་བྱས་བྱས་མར་ས་གནས་ལ་མར་བབས་བྱས་ནས། ལས་བསྒྱུར་བྱས་ནས། ལས་བསྒྱུར་བྱས་ནས། རྒྱ་སྐད་རྒྱག་མ་རེད་ད། ལས་བསྒྱུར་བྱས་བྱས་ཁོ་མར་བབས་རེད། ལས་བསྒྱུར། བྱས་བྱས་ནས་ད་སྐབས་དུས་ཙམ་པ་ང་ཚོ་བཙོན་ཁང་ནང་གི་ཁོ་ད་འགོ་ཁྲིད་གཙོ་བོར་དུ་ཁོ་རེད། རྒྱ་མི་ཅིག་ཡོད་རེད་ལགས། ལིའུ་ཁོ་ཀྲང་ཟེར་ཁོ་ཨ་རེད། ཡོད་དོན་མི་གདུག་རྩུབ་ཆེན་པོ་ཞེ་པོ་ཅིག་ཡོད་རེད་ལགས། ཁོ་རྦད་དེ་དུག་ལོག་དེ་ཚོ་ནས་རྦད་དེ་རལ་པ་དེ་འདྲ་གོན་དགོས་རེད། དུག་ལོག་དེ་རལ་པ་དེ་ཁོའི་ལག་པ་དེ་འཁར་རྒྱུག་ཞིག་འཁྱེར་ཡོང་། ཨ་རེ་འཁར་རྒྱུག་དེ་སྒང་ལ་ཡ་རྩམ་པ་རྒྱ་མ་ཕྱེད་ཀ་དེ་འདྲ་འགྲོ། ཨ་ནི་ང་ཚོ་བཙོན་པ་ཚོ་ད་དུང་ཞིང་རེད། ཞིང་ཁའི་སྒང་ལ་ད་ས་དོང་གསར་སྤེལ་བྱེད་བཅུག་གི་ཡོད་རེད། ད་འཚོ་བའི་གནས་བབ་ཐོག་ལ་ཆ་བཞག་ན་དཀོན་མཆོག་ཧ་ལས་པའི་སྐྱོ་པོ། དེ་འདྲའི་གནས་བབ་ཅིག་འོག་ལ་ད་ལས་ཀ་ཁོ་ནི་ཞེ་པོ་ཅིག་ཛ་དྲག་ཅིག་བསྐུལ་གི་ཡོད་ལགས། ད་བཙོན་པ་ཚང་མ་ཐམས་ཅད་ལ་རེ་བ་ག་རེ་རེད་ཟེར་ན་དེ་རྩམ་པ་དེ་མང་དུ་བྱུང་རོགས་བྱས་ན་རྩམ་པ་གྲོད་ཁོག་རྒྱགས་བྱུང་རོགས་བྱས་ན་བྱས་བྱས་དེ་གླེང་ཕྱོགས་དུ་མང་པོ་ཡོད་རེད། བཙོན་ཁང་ཁོ་རའི་ནང་ལ་ཡིན་ནས། དེ་འདྲས་དེ་འདྲས་ཡར་གོ་གི་ཡོད་པ་འདྲ་འདུག་ག་ཡར་སྙན་སེང་ཞུས་བྱས་ནས། ད་ལིའུ་ཧྲ་ཁོས་ག་རེ་ཁོས་ལིའུ་ཐུའུ་ཀྲང་ཁོས་ག་རེ་བཤད་དགོས་རེད་ཟེར་ན། བཙོན་ཁང་ནང་ལ་ད་ཉིན་གུང་གི་ཁ་ལག་དེ་བར་གསེང་ལ་ཡར་མའོ་ཀྲུའུ་ཞི་གསུང་རྩོམ་ཀློག་དགོས་རེད་ད། མའོ་ཀྲུའུ་ཞི་གསུང་རྩོམ་དང་གསུང་བཏུས་དེ་ག་དེ་མར་ཀློག་དགོས་རེད། ན་དེའི་བར་ལ་ཁོས་གསུང་བཤད་གནང་སོང་བ་ན་ལིའུ་ཧྲ་ཁོས་ལིའུ་ཐུའུ་ཀྲང་གིས་གསུང་བཤད་གནང་བྱས་ནས། མི་དེང་སྐབས་ཁྱོད་ཚོ་བཙོན་ཁང་ནང་ལ་ཡ། ཨ་ནི་པའི་ལྟོགས་སྐད་རྒྱག་མཁན་དེ་འདྲའི་བཙོན་པ་ཁག་ཅིག་ཡོད་རེད། འདི་ག་རེ་རེད་ཟེར་ན་ཏང་གི་འབྲུ་རིགས་སྲིད་ཇུས་ལ་དམའ་འབེབས་དང་ངོ་རྒོལ་བྱེད་ཀྱི་ཡོད་རེད། གལ་ཏེ་ཁྱོད་ཚོས་ད་དུང་མུ་མཐུད་ནས་པའི་ལྟོགས་སྐད་བརྒྱབ་པ་ཡིན་ན་འགྲོ་ས་ག་རེ་ཟེར་ན་སྲོག་ཐོག་རེད་ད། ཁྱོད་ཚོས་སྤྱི་ཚོགས་རྙིང་པའི་སྐབས་ལ་ག་རེ་བྱེད་ཀྱི་ཡོད། ངལ་རྩོལ་མི་མང་ལ་ཆུ་སླ་པོ་ཅིག་འཐུང་ཡ་མེད་པ། ཁྱོད་རང་ཚོར་གུང་ཁྲན་ཏང་དང་མའོ་ཀྲུའུ་ཞིའི་དབུ་ཁྲིད་ཀྱི་འོག་ལ་ཡ་མི་གསར་པ་བྱེད་ཡ་གོ་སྐབས་སྤྲད་ཡོད་རེད། དེ་ལ་ཡ་བཀའ་དྲིན་རྗེས་དྲན་མེད་པའི་དོན་དུ་ཨ་འདྲ་ལྟོགས་སྐད་རྒྱག་གི་ཡོད་རེད་ཁྱོད་ཚོ། ད་ཁྱོད་ཚོ་ཐོས་མ་ཟིན་མི་འགྲོ། འགྲོ་ས་ལམ་ཁ་གཅིག་ལས་མེད་ཟེར་བྱས་ད་དེ་འདྲའི་གདུག་རྩུབ་བྱས་བྱས་དམག་མི་དགའ་གོ་ལ་བཞེས་འགྲོ་གོ། སྨན་མི་གྲངས་ཀ་ང་ཚོ་དཀྲུག་ཉེན་ཡོད་རེད་པ། ཁོ་འདུག་སེ་ཡོང་ད་སྨན་མི་དེ་ཚོས་དཔེ་བལྟས་སྐྱོར་རེད། སྐད་ཆ་བཙོན་པ་ཚོས་དཔེ་བལྟས་སྐྱོར་དེ་འདྲ་ཅིག་རེད་ལབ། ལས་བྱེད་པ་དེ་ཚོ་གང་བློ་ཕོ་ཞེ་རུ་ལབ། དཔེ་རེ་བའི་གདུག་རྩུབ་ཆེན་པོ་འབྱོར་གོ། ད་དེ་རིག་གནས་གསར་བརྗེ་ཆེན་པོའི་སྐབས་ད་ག་རེ་བྱས་སོང་། ང་ཚོ་ཀོང་པོ་ནང་མར་སྤོས་པ་རེད་ལབ། ད་དེའི་སྐབས་ལ་ཡ་ང་ཚོ་མར་དུས་ཚོད་བཙོན་ཁང་དུས་ཚོད་གཙང་བྱས་མར་ལས་མི་རུ་ཁག་ནང་བསྡད་བསྡད་ཡོད། ང་ཚོ་དེ་ཚང་ཅིག་ཡོད་རེད། སྤོ་ལོ་རྒྱག་སའི་ཚང་རེད། དེའི་སྟེང་མི་ལས་བྱེད་པ་རུ་མང་པོ་ཞེ་པོ་ཅིག་མི་གཅིག་དཀྱིལ་དེ་ལངས་བྱས་ངོ་རྒོལ་བྱེད་ཀྱི་འདུག་ལབ། ཨ་ཡ་ད་ཁོ་སུ་རེད་སུ་རེད་ཟེར་གཅིག་ད་ཁོ་ལིའུ་ཏུའུ་ཀྲང་འདྲ་པོ་རེད། སྐད་ཡིན་གྱི་མ་རེད། ལིའུ་ཏུའུ་ཀྲང་ཡིན་གྱི་མ་རེད། ཡག་པོ་ཞིག་ཁོ་རེད་ཟེར། ཁོ་ཕ་གིར་འཐབ་རྩོད་བྱས་བྱས་ལས་བྱེད་པ་དེ་གས་བསུབ་བྱས་ཁོ་དཔེ་མ་རྩའི་རིང་ལུགས་ཀྱི་ཏང་ནང་དབང་འཛིན་པའི་གྲས་རེད་ཞེས་བྱས་ཁོ་དཔེ་རྟག་པར་ཤུལ་ཟུག་བསྡད་ཤག་ལབ། ཁོ་ནི་རྦད་དེ་ཞེ་པོ་ཅིག་གཉའ་རུ་མ་ཞེ་པོ་ཆགས་བསྡད་ཤག་དེ་ནས་བདུན་ཕྲག་གསུམ་བཞི་དེ་བར་དུ་ཟིན་པ་ཁོ་ནི་རྦད་དེ་མི་དེ་མ་སོང་ནས་གཤིས་ཀ་དེ་མ་སོང་རྦད་དེ་འགྱུར་བ་ཞེ་པོ་ཕྱིན་བྱས་ན་དུག་ལོག་རུ་ཚོ་ཡག་རུ་དང་ཨ་ནི་དཔེ་རྣམ་འགྱུར་རུ་དེ་ཚོ་དཔེ་ཞེ་པོ་ཅིག་འགྱུར་བ་ཕྱིན་བསྡད་པའི་དེ་འདྲ་ཡ་ལས་འབྲས་བཟོ་ལྟ་དེ་འདྲ་བྱས་ཁོ་སོང་ང་ན། དེའི་བཟོ་ལྟ་དེ་མང་པོ་ཡོད་རེད་བཙོན་ཁང་ནང་ལ། དཔེར་ན་ཆ་བཞག་པ་ན་བཙོན་ཁང་ནང་ཁྲ་རིག་བཙོན་ཁང་ནང་བསྡད་པའི་སྐབས་ལ་ཡིན་ན་བཙོན་ཁང་ནང་འཛུལ་སོང་བ་ནོར་བུ་རྡོ་རྗེ་ཟེར་མཁན་ཅིག་ཡོད་རེད་ལགས། ཁོ་ཞིག་ད་དཔེ་རབ་གདུག་རྩུབ་ཡོད་རེད། ད་ང་ད་སྡུག་ཡག་པོ་རང་སྡུག་རང་བྱས་མ་མྱོང་། ང་དུས་ད་སྤུ་གུ་ཆུང་ཆུང་རེད་ཟེར་བ། ཁོས་དཔེ་ཁུག་སྤུ་གུ་དཔེ་ཁུག་སྤུ་གུ་ཤོག་དཔེ་ཁུག་སྤུ་གུ་ཤོག་ཟེར་བྱས་ཁོས་ང་ཨོ་ད་ད་རུ་ཨོ་ཟེར་ཡོད། སྤྱིར་བཏང་བཙོན་པ་ཁྱོན་ཡོངས་ཐོག་ལ་ཁོ་དཔེ་རབ་གདུག་རྩུབ་ཆེན་པོ་རེད་ལགས། ཁོས་ད་མི་བཙོན་པ་ཡར་བཅུག་པའི་སྐབས་ལ་ཡིན་ན་གཅིག་ཁ་ཤས་མི་བསད་འགྲོ་འདུག་དེ་འདྲ་ཁ་ཤས་མི་ཆུ་ཚོད་ཝ་སི་ཊན་དང་རོ་ལེག་སི་ཀེ་སི་དང་ཨོ་མི་ཁ་དེ་འདྲ་ཡོང་གི་རེད་པ། ན་ད་དེ་ཚོ་གང་ལོག་ཁོ་ཚོ་ཡར་གཞུང་བཞེས་དང་དེ་ཐོ་རུ་རྒྱབ་བྱ་གཅིག་རེད། ད་བཙོན་པ་ནི་ཚང་མ་ཐམས་ཅད་ལ་ཕར་བཤད་ད་ཆོས་དྲུག་རེད་ལགས། ཏོག་ཙམ་མི་རེ་དང་རྐང་ཆག་ཏོག་ཙམ་མི་རེ་ལག་ཆག་ནོར་བུ་རྡོ་རྗེ་ལགས་ཕ་གིར་ཟེར་དུས་ཙམ་པ་གང་ལོག་བཙོན་པ་གང་ལོག་ཁུངས་འགྲོ་རེད་ལགས། ད་ལས་བྱེད་ཁོ་རང་ཚོའི་ཞེད་སྣང་ཞེ་པོ་ཅིག་རེད། ད་བཙོན་ཁང་ནང་ཆ་བཞག་ན་རྩམ་པ་བགོ་བཤའ་རྒྱག་གི་རེད་པ། དེ་དུས་ཙམ་པ་སྒོ་ཆུང་ཆུང་ཅིག་ཡོད་ལགས། བཙོན་ཁང་ནས་སྒོ་དེ་ལྕགས་འདུག་ཅིག་འདི་ན་རྩམ་པ་འདུག་ཟེར་ཡ་བཏང་ཡོང་གི་རེད། མ་བྱིན་གྱིས། དུས་སུ་རྩམ་པ་འདི་བཞག་པ་ད་ག་དཀོན་མཆོག་བཙོན་ཁང་ཁོ་རའི་ནང་དྲི་མ་ཁོ་རང་རྩམ་པའི་ང་སེ་རེ་ས་ག་རྒྱུ་འདུག་ག་ལགས། ད་འདི་རྩམ་པ་དེ་སུས་དགོས་ཀྱི་རེད་ཟེར་ན་ཙུའུ་ཀྲང་གིས་དགོས་ཀྱི་རེད་ལགས། དེ་ཙུའུ་ཀྲང་རེད་རྒན་ཤོས་གཉིས་བསྐོས་བཞག་པ་རེད། ང་ཚོའི་བཙོན་ཁང་འདི་ནང་ལ་མི་40་ཙམ་ཞིག་ཡོད་ལགས། རུ་ཁག་གཉིས་པ་དེ་ན་རྒན་ལམ་རིག་དང་ཁོ་རང་ཚོ་གྲས་ཡོད་རེད་འབྲས་སྤུངས་ཀྱི། ཨ་ནི་དེ་རྩམ་པ་ཏོག་ཙམ་ལས་ཡོད་མ་རེད་ལགས། འདི་མོག་ཁ་བཅོས་འདྲ་ཡོང་བ་ཆུང་ཆུང་མོ་འདིའི་སྒང་དུ་ཤར་གྱི་རེད་ད། དེ་ནི་བཙོན་པ་སྒང་ལ་ཁུར་དུས་ཤ་ས་དེ་ཏོག་ཙམ་བསྡད་དེ་རེད། ཚང་མ་ཐམས་ཅད་ལ་ལྟོགས་ཤུགས་ཞེ་པོ་ཡོད་རེད་ལགས། ཏོག་ཙམ་བསྡད་དེ་རེད། དེ་དུས་ཙམ་པ་ཨ་ནི་ཁྱོད་ནི་བེད་ཟ་འོག་འཚོ་བའི་སྐྱོན་བརྗོད་བྱས་བྱས་བདུན་ཕྲག་རེ་རེ་ནང་རང་སྐྱོན་ངོས་ལེན་དང་གཞན་སྐྱོན་ཐེར་འདོན་དེ་འདྲས་ཀྱི་ཨ་ནི་བེད་སྐྱོན་བརྗོད་དང་རང་སྐྱོན་རང་བརྗོད་ཚོགས་འདུ་རེ་ཚོགས། བདུན་ཕྲག་རེ་ནང་ཆག་ཆེན་ཆག་ཆེན་ཚོགས་ཀྱི་རེད། དེ་འདྲའི་ནང་ལ་ཡང་ད་ཙུའུ་ཀྲང་ལ་བསམ་འཆར་བཏང་བྱས་ཨ་ནི་ཙུའུ་ཀྲང་གིས་ཨ་ནི་བེད་ག་རེ་བཙོན་པ་ཁ་ཤས་ལ་ཡང་སིབ་སིབ་བཏང་སོང་ཟེར་མཁན་ཁ་ཤས་ལ་བེད་སིབ་སིབ་སྒྲོབ་སུ་བླུགས་ཟེར་མཁན་ལ་སོགས་པ་དེ་འདྲས་ཀྱི་ད་ཅིག་ཚང་མ་ཐམས་ཅད་ལ་ལྟོགས་ཤུགས་ཡོད་རེད་པ། བེད་ཞེ་པོ་ཅིག་འདི་ཡོད་རེད། མི་ཚང་མ་ཐམས་ཅད་ལ་གཤིས་ཀ་རུ་བེད་ངན་པ་ཞེ་པོ་ཆགས་འགྲོ་གི་འདུག་ཅིག་ཕྲག་དོག་བྱུང་སོང་ཚ་པོ། མི་གང་ལ་རང་གཞན་ཚང་མ་ཐམས་ཅད་ལ་བེད་མིའི་གཤིས་ཀ་རུ་ཁོ་བེད་འགྱུར་འགྲོ་གི་འདུག་ལགས། ངོ་ཚ་རྒྱུ་མེད་དེ་སོགས་ཅིག་ཆགས་འགྲོ་གི་འདུག་ལགས། དེ་འདྲ་རུ་ཆགས་འགྲོ་གི་འདུག་ལགས། ཨ་ནི་རྩམ་པ་བཤའ་མཁན་ཁོ་ཡིན་ནའི་འདུག་བྱས་བྱས་ཁྲེལ་དུས་ཙམ་པ་ཁོ་ད་ལག་པ་ད་ད་ཁྲུ་ཁྲུ་ཁྲུ་ཅིག་ཡང་བསམ་འཆར་རུ་རག་འདུག་དེ་འདྲའི་གནས་སྟངས་སྐྱོ་བོ་ཡོད་ལགས། ངའི་དྲི་བ་དེ་རྨེའུ་མགོན་པོ་མཚོ་ལགས་ལ་ཡིན། རྨེའུ་མགོན་པོ་མཚོ་ལགས་ད་ལྟ་ཤིན་ཅང་ལ་ཡ་87་བར་དུ། 69་ནས་83་བར་དུ་བཞུགས་དགོས་ཁེལ་འདུག་ཨ་ནི་87་ད་དེ་76་ལ་ཡ་རིག་གནས་གསར་བརྗེ་ཚར་ཡོད་དུས་ཙམ་པ་ལ། 76་ད་རིག་གནས་གསར་བརྗེ་སྐབས་ལ་ད་ད་ལྟ་རྣམ་པ་ཚོ་ལ་ཡ་དབྱེ་འབྱེད་དང་དེ་ཡོད་རེད་བ། རིག་གནས་གསར་བརྗེ་ཚར་ནས་83་བར་དུ་གི་གནས་སྟངས་འདི་ག་འདྲ་འདྲ་ཞིག་བྱུང་ཡོད་མེད་ཅིག་བཀའ་འདྲི་ཞུ་ཡས་ཡིན། ཤིན་ཅང་ལ་ཡ་བཞུགས་དགོས་ཁེལ་དུས། དེ་ནས་སྐར་མ་གཅིག་དྲི་བ་གཞན་པ་ཞིག་བསྐྱོན་ན་འགྲིག་རེད། གཞན་པ་འདི་འདི་ཡིན། ད་ལྟ་རྣམ་པ་ཚོ་གཉིས་ཆར་ལོ་རིག་གནས་གསར་བརྗེ་བྱུང་བའི་སྐབས་ལ་ཡ་བཙོན་ཁང་ནང་ལོགས་ལ་ཡོད་རེད་བ། ལགས་རེད། དེ་ནས་གཉིས་ཆར་ལོ་ཁྲིམས་ཐག་ལོ་10་10་བཅད་སོང་གསུངས་སོང་། དེ་སོང་ཙང་བཙོན་ཁང་ནས་མར་བཙོན་གྲོལ་ཐོབ་པའི་དུས་ཚོད་ལ་ཡིན་པ་ཡིན་ནའི་རིག་གནས་གསར་བརྗེ་འགྲོ་བཞིན་པའི་དུས་ཚོད་ཅིག་ཆགས་བསྡད་ཀྱི་འདུག་དེ་སོང་ཙང་བཙོན་ཁང་ནང་ལོགས་ཀྱི་གནས་སྟངས་དང་སྤྱི་ཚོགས་སྒང་གི་གནས་སྟངས་ལ་ཡ་ཁྱད་པར་ག་འདྲ་འདྲ་ཅིག་གཟིགས་སོང་བཀའ་འདྲི་ཞུ་ཡིན། དེ་བཟང་ལ་སྐད་ཆ་འདྲི་རྒྱུ་དེ། ང་69་བར་དུ་ད་པེ་ཅིན་ན་བསྡད་ཡོད་ར། དེ་69་ནས་ད་ཤིན་ཅང་ལ་བཏང་རེད། ཤིན་ཅང་ལ་བཏང་རྗེས་ནས་ད་ཤིན་ཅང་ད་ག་རང་དེ་76་བར་དུ་ད་རིག་གནས་གསར་བརྗེ་སྒང་ར། ཡིན་ན་ར་ང་ཚོ་ར་ཡང་སྒོ་བཅག་ཡ་ད་ཡོད་མ་རེད། ཡིན་ན་ལྷག་པར་དུ་ད་སོ་སོ་ནང་ར་དེ་བློ་ཕམ་ཡ་ཡིན་ད། 73 74 75 ལོ་གསུམ་གི་རིང་ད་དེ་དུས་ད་ག་རེ་དེ་སློབ་གྲྭ་ཆེན་མོ་ཡིག་ཚད་བཏང་ཆོག་གི། ཡིག་ཚད་བཏང་ན་ད་སློབ་གྲྭ་ངོ་མ་དེ་མ་རེད། ད་ཞི་ཅིན་ཕིང་ཁོང་ཚོ་ཅང་པོ་ཅང་工农兵大学生ཟེར་གྱི་ཚོ་ཡོད་རེད། ད་ག་རེ་བཟོ་བ་ད་དམག་ད་ད་ཞིང་པ་དེ་ད་དེ་ཀྲམ་ཀྲམ་པོ་དེ་མིན་གི་དེ་ཀོ་ལི་ཇི་འགྲོ་ནས་དུས་སྐབས་སུ་ཡོད་རེད། དེ་ལོ་གསུམ་གི་རིང་ག་དུས་ཡིན་ན་ང་ཡིག་ཚད་འཕྲོད། ཡིག་ཚད་ད་ག་རང་ང་ཚོ་དེ་རྫོང་ནང་ནས་ང་རང་ཨང་གཉིས་པ་རེད། གཅིག་ཨང་དང་པོ་ཡང་ཨང་གཉིས་པ་རེད། དེ་ཡིན་ན་ར། རྫ་ནི་ད་མི་མང་གི་ཡང་ཡི་གེ་སྙན་ཞུ་ཟིག་འབྲི་དགོས་རེད། ད་དེ་ལས་ཀ་ལས་སྟངས་ག་འདྲ་ཡག་པོ་ཡོད་མེད་ད་ག་རེ་ཅིག་མེད། དེ་རིགས་ད་དཔེ་ཡག་པོ་བྱུང་སོང་། མི་མང་གི་ར་ད་ང་རང་གི་ར་ལས་ཀ་ར་ཤི་ཐུབ་པ་ཐུབ་ནས་ལས་ཡོད་ར། དེ་བཞག་དུས་གང་ག་འགྲིག་སོང་། ད་མཐའ་མ་དེ་ག་རེ་ཟེར་ན་མཐའ་མ་དེ། ད་政治审查ཟེར་ན་ད་ལོ་རྒྱུས་ཐོག་ནས་ཉམས་ཞིབ་ཅིག་ད་ལོ་རྒྱུས་ཟེར་མི་ད་ཆབ་སྲིད་ཟེར་དགོས་རེད་ག་རེ་ད་ནང་གི་ལོ་རྒྱུས་དེའི་ཐོག་ནས་ཡིན་ན་ཕ་མ་གཉིས་ཀ་དེ་དུས་དང་ཨ་ཕ་ཨ་མ་གི་དེ་དུ་གཙང་མ་ཆགས་ཡོད་མ་རེད། དེ་རིགས་དེ་གསར་འགྱུར་ངོ་ལོག་པ་གི་དེ་ཞྭ་མོ་དེ་ཏན་ཏན་ཡོད་ཡོད་པ་རེད། ཕ་མ་གི་དེ་དེའི་དོན་དག་ཡིན་ན་ཐེངས་མ་གསུམ་གི་དུས་སྐབས་དངོས་གནས་དཔེ་བློ་ཕམ་བྱུང་། དང་པོ་དེ་པེ་ཅིན་མཐོ་རིམ་པེ་ཅིན་大学ཟེར་རྒྱུ་དེའི་ནང་ཡིག་ཚད་འཕྲོད་ཡོད་རེད། གཉིས་པ་དེ་ཧྲང་ཧའེ་གི་སྨན་པ་སློབ་གྲྭ་རེད། དེ་འཕྲོད་རེད། གསུམ་པ་དེ་ཀྲུང་དབྱང་མི་རིགས་སློབ་གྲྭ་རེད། དེ་འཕྲོད་རེད། ཡིན་ན་ར་སོ་སོ་ཡིན་ཚུལ་གི་ད་གྲལ་རིམ་གི་ཐོག་ནས་ད་ཕ་མ་གི་དེ་ད་གི་དེའི་ཐོག་ནས་ན་དེའི་དུས་སྐབས་དེ་ཡོད་མ་རེད། དེ་བཞག་ཟེར་ད་ཤིན་ཅང་ནས་ར་རིག་གནས་གསར་བརྗེ་ད་67བར་དུ་ད་ག་ཟེར་མྱོང་བསྡད་རེད། བཙོན་ཁང་ནང་ལོ་10རེད་བ་ལ། ཨ་ནི་ཕྱི་ལོགས་དེ་ལས་ང་ཚོ་སྤྱི་ཚོགས་ནང་ལ་འགྲོ་ཡས་ཡོད་མ་རེད། ཕྱི་ལོགས་དེ་ལས་མི་རུ་ཁ་རེད། ད་ང་ཚོ་མདོ་བསྡུས་པ་རུ་ཞུས་པ་ཡིན་ན། སྲུང་དམག་ཡོད་མཁན་དང་སྲུང་དམག་མེད་མཁན་གྱི་དབྱེ་བ་ཅིག་རེད་མི་ཚོ་ཡིན་བཙོན་པ་རེད། བཙོན་པ་གཅིག་པ་རེད། ད་ཕྱི་ལོགས་དེ་ལས་ང་ཚོ་སྐུ་ལ་མེ་མདའ་ཁུར་ཡོང་མཁན་ཡོད་མ་རེད། ཡིན་ན་ལ་མི་སེར་དཀྱིལ་ལ་འགྲོ་ཆོག་གི་མ་རེད། ང་ཚོ་རུ་ཁག་རུ་ཁག་རུ་ཁག་རུ་འདྲིས་རུ་འདྲིས་བཟོ་བྱས་ར་ལས་ཀ་ག་འགྲོ་ནས་མཉམ་དུ་དེད་འགྲོ་གི་རེད། ད་ཡིན་ནའི་ཁོ་ཚོ་དེ་དུས་ང་ཚོ་ལ་ད་ལྟ་སྟངས་འདྲ་པོ་ག་རེ་བྱེད་དགོས་རེད་ཟེར་ན། གང་ལྟར་ང་ཚོ་བཙོན་པ་དང་ལས་མི་དེ་ཚོ་ད་ཕག་པ་ཅིག་བྱས་པ་ཡིན་ན་ཕག་པ་དེ་རྩ་ཆེ་ཡོད་རེད། ང་ཚོ་རྩ་ཆུང་བ་ཡོད་རེད། ད་མཐོང་མིག་གིས་མཐོང་འདྲ་པོ་དེ་ཕག་པ་ཅིག་གིས་མཐོང་ཡ་ཡོད་མ་རེད། ཁོ་རང་ཚོ་དངོས་སུ་ཁ་ནང་ནས་ལབ་གི་ཡོད་རེད། ཕག་པ་ཅིག་གསོ་བ་ཡིན་ན་ཤ་ཟ་ཆོག་གི་རེད། ཁྱོད་རང་ཚོ་མི་གཅིག་ཤི་འགྲོ་ན་འབྲུ་རིགས་རྒྱ་མ་ཁ་ཤས་གྲོན་ཆུང་ཡོང་གི་རེད། འོ་དེ་རེད་ད། དེ་དངོས་སུ་ལས་བྱེད་པ་ཁོ་རང་ཚོ་གིས་ལབ་གི་ཡོད་རེད། ང་རང་ཚོ་གིས་ད་ཕག་པ་ཅིག་གིས་མཐོང་ཡོད་མ་རེད་ཨ་བསམ་བྱས་བསྡད་ཡ་རེད། ད་གང་ལྟར་ནང་ལོགས་བསྡད་དང་ཕྱི་ལོགས་བསྡད་གཉིས་ཀྱི་བར་ལ་འདི་ལ་ཁྱད་པར་ག་རེ་ཡོད་རེད་ཟེར་ན། བཙོན་ཁང་ནང་ནས་སྦྱིན་པ་འདྲ་པོ་བཏང་ལས་ཀ་ལས་སུ་ཕྱིན་པ་ཡིན་ན་ཨ་ནི་སྙན་སེང་ཞུ་གི་ཡིན། སྦྱིན་པ་བཏང་ཆོག་པ་ཅིག་སྐད་རྒྱག་གི་རེད། དེ་མ་བྱས་ན་ཕར་ཕྱིན་པ་ཡིན་ན་མེ་མདའ་བརྒྱབ་བསད་བཞག་གི་རེད། ད་འབུམ་ཚོ། ད་ཕྱི་ལོགས་འགྲོ་དུས་སྦྱིན་པ་བཏང་ས་སོ་སོ་སོ་འགྲོ་ཆོག་གི་རེད། སྙན་སེང་ཞུ་སྦྱིན་པ་བཏང་ཆོག་པ་ཅིག་ཟེར་གི་མ་རེད། འོ་དེ་གི་ཁྱད་པར་ཅིག་རེད་མི་ཟེར་གི། བཙོན་ཁང་ཕྱི་ནང་གཉིས་ལ་སྤྱིར་བཏང་གཅིག་པ་གཅིག་རྐྱང་རེད། གང་ལྟར་དོ་དམ་བཙོན་ཁང་ཁོ་རང་དང་ཁ་བྲལ་ཡོད་མ་རེད། ཁ་བྲལ་ཡོད་མ་རེད། ད་ཡིན་ནའི་ཕྱི་ལོགས་ནས་སོ་སོ་གཉེན་ཚན་འདྲ་པོ་ཐུག་ག་ཡོད་ན་དེ་ཐུག་ཆོག་གི་རེད། ཨ་ནི་རིག་གནས་གསར་བརྗེའི་སྐབས་སུ་ཁ་ཐུག་འདི་ལ་ཡ་ག་རེ་བྱས་པ་རེད་ཟེར་ན་ད་གིན་གཅིག་ཞུ་རྒྱུ་ལྷག་བྱུང་། ར་ལུག་འདྲ་པོ་བསད་ཡ་ཡོད་ན་བྱ་ཏི་དང་ར་ལུག་བསད་ཡ་ཡོད་ན་རྐང་བཙུགས་ནས་བཙོན་ཁང་ནང་འཁྱེར་ཡོང་ནས། ཨ་ནི་བླ་མ་དེ་ཚོ་མར་ཁྲིད་འགྲོ། ར་སྐད་གྲགས་ཤོག་ལུག་སྐད་གྲགས་ཤོག་ཐེངས་མ་གཅིག་ང་ལ་ཡང་ཕག་པ་གཅིག་སྐད་གྲགས་ཤོག་ལབ་གི་འདུག་ཁྱོད་རང་ལོ་ཆུང་ཆུང་རེད། ཁྱོད་རང་ད་རུང་རྨོངས་དད་བྱེད་ཀྱི་ཡོད་རེད་ཟེར་གི་འདུག་ང་རྨོངས་དད་བྱེད་ཀྱི་མེད་ཟེར་ཐག་ལ་ཕིང་། རྨོངས་དད་བྱེད་ཀྱི་མེད་ན་ཁྱོད་རང་དེ་ཕག་པ་དེ་བསད་ཤོག་ཟེར། ང་ཕག་པ་ལ་གྲི་བཙུགས་མ་ཕོད་པ་བྱས་ནས་གྲི་སྤྲད་ན་ང་གྲི་ཁྱོན་ནས་བཙུགས་ཕོད་ཀྱི་མི་འདུག་ཕག་པ་མ་གི་སྐད་རྒྱབ་ཀྱི་རྐང་པ་བཞི་དེ་བསྡམས་བཞག་ཡོད་རེད་བ། བསད་ཡ་དེ་ནི་མང་པོ་བསད་བསྡད་ཡོད་རེད། བཙོན་པ་དེ་ཚོ་གིས་བསད་དགོས་ཀྱི་རེད། རྒྱ་མིའི་ཁོ་རང་ཚོ་གི་ཤ་ཟ་ཡ་དེ་ཚོ། ཅོག་ཅོག་ཅིག་དུས་སུ་བྱེད་དགོས་འདུག་ཨ་ནི་དེ་དུས་བྱས་དང་ང་ལ་དེ་ལས་རེད། ཁྱོད་རང་མེ་མདའ་ཁུར་ནས་མི་བསད་ག་ལ་དམག་རྒྱག་ག་ལ་ཁྱོད་འགྲོ་ཐུབ་ཀྱི་ཡོད་རེད་ཟེར། ཕག་པ་ཅིག་བསད་མ་ཐུབ་ག་རེ་རེད་ཟེར། འོ་དེ་འདྲ་བྱས་ནས་ཉི་མ་གཅིག་གཉིས་ཀྱི་བཙོན་ཁང་ནང་ལ་ཟུར་དུ་ལ་བཅུག་བྱས་ནས་གི་རྐང་ལྕགས་ལག་ལྕགས་རྒྱག་བཅུག་འོ་དེ་འདྲ་སོང་འདྲ་རྦད་དེ་མིག་གིས་མཐོང་ལ་ཕག་པ་གིས་མཐོང་ཡ་ཡོད་མ་རེད། ཆོས་བྱེད་མཁན་འདུག་མ་ཎི་བྱེད་ཀྱི་འདུག་ཟེར་ན་རྐང་བཙུགས་ནས་ར་ལུག་འདྲ་པོ་དང་བྱ་ཏི་འདྲ་པོ་ཁྱེར་ཡོང་བྱས་འདི་སྐད་གྲགས་ཤིག་ཉིན་རྗེས་བླ་མ་འདི་ཚོ་ལ་ཡང་བསད་བཅུག་ཡིན་མི་དགོས། ང་ཚོ་བླ་མ་མ་རེད། ག་གེ་མ་རེད། དེ་ལ་ང་ཚོ་ཡང་འདུག་སེ་བྱོན་འདི་བྱེད་ཀྱི་རེད། ད་ང་རང་ངོས་ནས་ཞུས་པ་ཡིན་ན། ད་ང་1959ལོའི་སྤྱི་ཟླ་3པའི་ཚེས་21གི་ཉིན་མོ་དེ་ཡར་འཛིན་བཟུང་བྱས། འཛིན་བཟུང་བྱས་ནས་དུས་བཀག་བཙོན་འཇུག་ལོ་10བྱས་འདུག་བྱས་པ་རེད། བཏང་རེད། དེ་ནས་1969ལོའི་སྤྱི་ཟླ་3པའི་ཚེས་21ཉིན་མོ་དེ་དུས་བཀག་བཙོན་འཇུག་དེ་མར་ལོ་ཚད་གཙང་བྱས་ནས་ད་ལས་མི་རུ་ཁག་ལ་གྱུར་སོང་། སྐབས་དེ་དུས་ཙམ་པ་ས་གནས་ག་པར་ཡོད་རེད་ཟེར་ན་ཀོང་པོའི་ནང་དུ་བྱས་ཡོད་རེད། ནང་ལ་ནི་ཁྱོན་ལོགས་སུ་པར་ཡོད་མ་རེད། ཁང་བ་ནི་ཡོངས་སུ་རྫོགས་པ་གཞུང་བཞེས་བཏང་རེད། ང་རའི་པཱ་ལགས་ནི་རྒྱ་ནག་ལ་མར་བཙོན་ཁང་ནས་མར་ཀན་སུའུ་ བྱས་བྱས་མི་གི་བཙོན་ཁང་སྡུག་ཤོས་མི་གི་ནང་ལ་བཏང་རེད། ང་རའི་དགའ་མ་ཨ་ཅག་ཅིག་ཡོད། དེ་ནི་བུད་མེད་ཚོགས་པའི་ད་ཅིག་གི་དྲུང་ཡིག་རིན་པོ་ཆེ་59ལོ། དེ་འདྲའི་གི་རྐྱེན་པས་དུས་བཀག་བཙོན་འཇུག་ལོ་8དང་བཙོན་ཁང་ནང་མྱོང་བྱས་ནས་ད་དུས་དུས་ཙམ་པ་ཁོ་རང་འདུག་བྱས་བཙོན་ཁང་ནང་ལ་ད་མ་དགོངས་པ་རྫོགས་བྱས་འདུག་བྱུང་སོང་། ངས་སྐབས་དུས་ཙམ་པ་སྤུ་གུ་ཆུང་ཆུང་ཅིག་ད་གཉིས་འདུག་བྱས་བྱས་ལྷག་ཁང་བ་ནི་ཡོངས་རྫོགས་པའི་གཞུང་བཞེས་བཏང་བྱས་འདུག་བྱུང་རེད། ད་སོ་སོའི་ཐོག་ཆ་བཞག་ན་ད་ན་དུས་བཀག་བཙོན་འཇུག་ད་ནི་མ་གོ་བ་སླེབས་ད་ལེམ་རུ་སྒང་ནས་སླེབས་རེད། ལེམ་རུ་སྒང་ནས་སླེབས་ན་དེ་ཕུར་བུ་ལགས་གསུང་ཆོག་ད་ག་རང་རེད། རྐུབ་ལ་ཡང་མེ་མདའ་འཁྱེར་མཁན་ཡོད་མ་རེད་མ་གཏོགས་པའི་ཤེས་བཙོན་པ་རང་གི་གནས་སྟངས་གཅིག་པ་གཅིག་རྐྱང་རེད། ག་རེ་ཟེར་ན་ཀོང་པོ་ཚོས་ག་རེ་ཤེས་དགོས་རེད་ཟེར་ན། ང་ཚོ་བཙོན་ཁང་ནང་ཡོད་པ་དེ་བཙོན་པ་བཙོན་ནང་རེད་ཟེར་བ་རེད། ང་ཚོ་བཙོན་པ་བཙོན་ཁང་རེད། ལེམ་རུ་སྒང་དེ་བཙོན་པ་བཙོན་ཁང་རེད་བྱས་བྱས་ཀོང་པོ་མི་མང་གིས་ང་ཚོ་ད་ལྟ་སྟངས་དུ་མ་སོང་ནས་དེ་འདྲས་འཛིན་དགོས་རེད། མིང་དུ་མ་སོང་ནས་དེ་འདྲས་ཞིག་བཏགས་བཞག་པ་རེད། དེ་དངོས་ཡོད་གནས་ཚུལ་ད་ག་རང་རེད། དེ་སོང་དུས་ཙམ་པ་ད་1900སོ་སོ་ཡིན་ནའི་ད་ཅིག་རྩ་བའི་རྩ་དོན་རུ་ག་རེ་ཟེར་ན་བོད་རང་བཙན་ཡིན་པས། ད་དེའི་དཔེ་ཨུ་ཚུགས་མ་སོང་ནས་ག་ཚད་མ་རེད་ཅེས་བཤད་པ་ཡིན་ནའི་འོ་ད་ད་ག་རང་ཨུ་ཚུགས་རྒྱབ་བྱས་ནས། སྐབས་དེ་དུས་ཙམ་པ་ང་རང་ནང་བཞིན་ང་གཅིག་པོ་མ་རེད། བཙོན་པ་མང་པོ་ཡོད་རེད། ཅིག་རང་བཙན་ཐོག་ལ་ཡིན་ནའི་ད་ཅིག་ཡོང་གི་རེད་བསམ་པའི་རེ་བ་རུ་བྱས་རེ་བ་རུ་བྱས། ད་དེའི་ཐོག་ལ་ཡིན་ན་ཨ་མི་རི་ཀས་ད་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། མཉམ་འབྲེལ་རྒྱལ་ཚོགས་རོགས་རམ་བྱེད་ཀྱི་ཡོད་རེད། རྒྱ་གར་རོགས་རམ་བྱེད་ཀྱི་ཡོད་རེད་ཟེར་ཡ་ལ་སོགས་པ་དེ་འདྲས་བཙོན་ཁང་ནང་ཏོག་ཙམ་ཏོག་ཙམ་གནས་ཚུལ་རུ་གོ་གི་ཡོད་རེད། ད་དེ་འདྲའི་ལས་འགུལ་རེ་རེ་རེ་ཚོགས་པའི་སྐབས་ལ་གནས་ཚུལ་ཁོ་ཚོས་ཡར་གོ་ཚོད། ད་ནི་པད་མོ་ས་ལ་བཙུགས་རུ་བཅུག་བྱས་ད་ཁྲིད་ཤོག་ཨ་མི་རི་ཀ་ཁྲིད་ཤོག་ད་ཀྱ། ཧིན་དུ་ལོག་སྤྱོད་ཤོག་ཁག་ཁྲིད་ཤོག་ཏཱ་ལའི་ལོག་སྤྱོད་ཤོག་ཁག་ཁྲིད་ཤོག་སྐྱག་པོ་འདུག་གས་ཨ། ད་ཁོ་ཚོ་མགོ་ས་ལ་བཙུགས་བྱས་ཡོང་མི་འདི་ད་ཀླད་རྩོད་རེད་པ། ད་འདུག་གས་ཨ། སྐྱག་པོ་འདུག་གས་ཅེས་ཨ་ནི་ཐག་པའི་ར་གོ་ར་གོ་ཐམས་ཅད་དེ་འདྲས་རྡུང་རྡེག་བྱས་བྱས་དེ་འདྲས་མནར་གཅོད་མ་སོང་ནས་ད་འདུག་བྱེད་ཀྱི་ཡོད་རེད། དཔེར་ན་ང་རང་སྒེར་ལ་ཆ་བཞག་པ་ཡིན་ནའི་ད་1972ཀྱི་སྤྱི་ཟླ་12པའི་ཚེས་20ཐམ་པའི་ཉིན་དེ་ཡང་བསྐྱར་འཛིན་བཟུང་བཙོན་འཇུག་བྱས་བྱུང་། དེ་བྱེད་ཡ་ག་རེ་ཟེར་ན་ད་ང་རའི་བོད་རང་བཙན་ཡིན་པའི་ལོ་རྒྱུས་རེ་གཅིག་བྲིས་པ་རེད། བཙོན་ཁང་ནང་ཆ་བཞག་པ་ཡིན་ན་བཙོན་པ་ཚོ་ལ་ག་རེ་བཤད་དགོས་རེད་ཟེར་ན། འོ་ཉེན་གཏོར་སང་ལངས་ཆ་རྐྱེན་གསུམ་ལ་ཁྱོད་ཚོ་རྩོད་ལེན་བྱེད་དགོས་རེད། དེ་བྱས་པ་བརྒྱུད་ནས་ཁྱོད་ཚོ་མི་གསར་པ་བྱེད་དགོས་རེད་ཟེར་བྱས་དེ་བཤད་ཀྱི་ཡོད་རེད། ཉེན་གཏོར་སང་ལངས་ཆ་རྐྱེན་གསུམ་ཟེར་མཁན་དེ་ག་རེ་རེད་ཟེར་ན། དང་པོ་དེ་ནག་ཉེས་ལ་ངོས་འཛིན་ཁྲིམས་ལ་བརྩི་སྲུང་། གཉིས་པ་ཏང་དང་མི་དམངས་སྲིད་གཞུང་གི་ཏང་དང་སྤྱི་ཚོགས་རིང་ལུགས་ཀྱི་ལམ་ལུགས་ལ་བརྩི་སྲུང་། གསུམ་པ་ངལ་རྩོལ་གྱི་ལྟ་བ་འཛུགས་པ་དང་གོམས་གཤིས་ཆགས་པ་བྱེད་དགོས་རེད་བྱས་བྱས་འོ་ད་དེ་ཁྱོད་ཚོ་མི་གསར་པ་བྱེད་ཡག་གི་དེ་འགག་སྒོ་དེ་གསུམ་ལས་ཐར་པ་བྱེད་དགོས་རེད། དེ་རྩོད་ལེན་བྱས་བྱས་ནས་ཁྱོད་ཚོ་ཡག་པོ་བྱུང་བ་ཡིན་ན་གཞི་ནས་ཨ་ནི་ཁྱོད་རང་ཚོ་མི་གསར་པ་ཆགས་པ་རེད་བྱས་བྱས་དེ་འདྲའི་ཚད་གཞི་དུ་མ་སོང་ནས་བཟོས། ད་བཙོན་ཁང་ནང་ལས་སློབ་ཚན་ད་ག་རང་རེད། ལས་མི་ནང་མ་ཐོན་ནས་སློབ་ཚན་ད་ག་རང་རེད། ང་དེའི་ཐོག་ལ་ང་རས་ད་ཅིག་སྡོད་མ་ཚུགས་ཟེར་ནས་མི་འདུག་ག་རེ་ཟེར་ནས་མི་འདུག་བ་ད། ང་ཚོ་ང་རང་ཆ་བཞག་པ་ཡིན་ན་ང་ཚོ་དངོས་གནས་ཅིག་གི་དང་པོ་ནག་ཉེས་ལ་ངོས་འཛིན་བྱས་གཞི་བྱས་བསད་ཀྱི་ཡོད་རེད་དེ། ཡིན་ནའི་ང་ཚོ་ནག་ཉེས་ཡོད་པའི་ངོས་འཛིན་རྩ་བ་ཉིད་ནས་བྱེད་ཐུབ་ཀྱི་མི་འདུག་ག་རེ་ཟེར་ན་ང་ཚོ་བོད་དེ་ཐོག་མཐའ་བར་གསུམ་ལ་རང་དབང་རང་བཙན་ཡིན། ཡིན་ནའི་ང་ཚོས་ཨ་ནི་རྦད་དེ་ག་རེ་ཟེར་དགོས་རེད། ད་གུང་ཁྲན་ཏང་ལ་ངོ་རྒོལ་བྱེད། རྒྱ་མིས་བོད་ལ་ཡང་བཙན་འཛུལ་བྱས་པ་སོང་ཙང་ང་ཚོས་རང་སྲུང་གི་ལངས་ཕྱོགས་བཟུང་སྟེ་བཙན་འཛུལ་པ་ལ་འགོག་རྒོལ་བྱེད་པའི་འཐབ་རྩོད་དེ་ཡིན་ན་དགོས་ངེས་འཐབ་རྩོད་ཅིག་དང་དྲང་བདེན་འཐབ་རྩོད་ཅིག་ཡིན། ཡིན་ནའི་ད་མི་དགྲ་དང་རང་ཕྱོགས་བར་གྱི་སྟོབས་ཤུགས་དོ་མ་མཉམ་པའི་དབང་གིས་ད་ང་ཚོ་ཨ་ནི་བའི་གནས་སྐབས་ཁྲག་དྲི་བྲོ་བའི་དྲག་གནོན་ཕོག་པ་རེད། ཡིན་ནའི་གནས་སྐབས་ང་ཚོ་ཡིད་སྐྱོ་བའི་སྒོ་ནས་ཕམ་ཉེས་བྱུང་བ་རེད། ཡིན་ནའི་གཞི་རྩའི་བདེན་པ་ང་ཚོ་བོད་མི་མང་གི་ལག་པར་ཡོད། བདེན་པའི་སྤྱིའི་བདག་པོ་རྒྱལ་བ་བསྟན་འཛིན་རྒྱ་མཚོ་འཕགས་པ་སྤྱན་རས་གཟིགས་ད་ལྟ་དེ་རྒྱ་གར་སྲིད་པའི་རྒྱ་གར་ལུང་པའི་ནང་ལ་ཡང་སྐུ་སྲིད་པ་དྲུང་ནས་བཞུགས་ཡོད་རེད། ཁོང་ལ་ཡང་ད་འཛམ་བུ་གླིང་གི་ཁོང་གི་གནང་ཡའི་འཐབ་རྩོད་དེ་བདེན་པའི་འཐབ་རྩོད་སོང་བ་ཡིན་ཙང་དེའི་ཐོག་ལ་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་བྱེད་མཁན་རྣམས་ཀྱིས་མཉམ་འབྲེལ་རྒྱལ་ཚོགས་ནས་བྱེད་ཀྱི་རེད་ཟེར་ཡ་ལ་སོགས་པ། ཨ་མི་རི་ཀས་བྱེད་ཀྱི་རེད་ཟེར་ཡ་ལ་སོགས་པ། རྒྱལ་སྤྱིའི་ཐོག་ནས་རོགས་རམ་བྱེད་ཀྱི་རེད་ཟེར་ཡ་དེ་འདྲའི་རེ་བ་དུ་མ་སོང་ནས་ཞེ་པོ་ཅིག་ད་ཆེན་པོ་དུ་མ་སོང་ནས་འདུག་བྱེད་ཀྱི་ཡོད་རེད། དེ་འདྲའི་རྐྱེན་པས་ཨ་ནི་དེ་འདྲའི་ཡིག་ཆ་ཁོ་ངོ་ལོག་པ་ངའི་བྲན་ཚབ་ཁོས་ངས་ཡ་ཁོ་རང་ཁེ་ཕན་དང་མདུན་ལམ་ཐོབ་ཡ་ཆེད་དུ་ལས་བྱེད་པ་ཡ་བསགས་དེ་ག་ལ་ཡ་གནས་ཚུལ་དེ་ཡར་སྤྲད། ཡིག་དེ་ཡར་སྤྲད། ད་དེའི་དུས་ལྟར་ཡང་བསྐྱར་1972ཀྱི་ཟླ་བ་12པའི་ཚེས་20འི་ཉིན་མོ་དེ་ཡང་བསྐྱར་ཡང་མི་ནས་ཡང་མོ་ཊ་ཡོང་བྱས་སྐད་མ་ལོ་ཡོད་མ་ཐོན་ཤོག་མ་ཐོན་ཤོག་ཟེར་དུས་མ་ཐོན་པ་ཡིན་པས་ཕྲང་གི་ལས་བྱེད་པ་གང་ལོ་ཧྲ་ཅག་གེ་ས་བསྡད་བསྡད་བཞག་ང་ཚོའི་དུས་རང་ཅིག་ཡོད་རེད། ཁོས་བསོད་ནམས་རྡོ་རྗེ་ཟེར་མཁན་ཁོས་པི་ན་ཚོ་ཁྲོབ་ཁྲོབ་ཁྲོབ་སུ་ཡོང་བྱས། ལོ་ཡོད་སོ་ལོ་ཆེན་པོས་ནི་ཁྱོད་རས་ནག་ཉེས་གསར་པ་བསགས་ཤག་བྱས་ཙང་ད་ལྟ་ཁྱོད་རང་ཨ་བརྒྱ་འཛིན་བཟུང་བྱེད་ཀྱི་ཡིན། བྱས་ཙང་བཙོན་ཁང་ཁུ་ཏོ་ཡན་ཆོད་རེད། ཁོ་གཉིས་པོ་ཁྲིད་ཤག་ཁོ་ལག་ཆ་ཁྱེར་སོ་སོ། ལག་པ་ཡར་ཁྱེར་ཤོག་ལག་པ་ཡར་ཁྱེར་ཤོག་ལག་པ་འདུག་མ་བསྡད་ཀ་མེད་རེད་པ། ད་ག་ལག་ཆ་རྒྱབ། ད་ག་མོ་ཊ་ད་ལྟ་བདག་བྲན་ད་ཆེན་པོ་ཆེན་མོ་ཊ་ཆེན་པོ་འདི་ན་བླུགས་བྱས་དེ་ནས་མར་ཅིག་བཙོན་ཁང་ནང་མི་གི་མ་ཡང་ཡང་བསྐྱར་བཙོན་ཁང་ནང་མར་བཅུག་ ད་མི་དགེ་བཅུ་བྱས་སྒྲིག་འཛུགས་ཡོད་རེད་ཞེས་བྱས་ཁྱོད་རང་ཚོ་ཨ་ནི་པའི་གསར་བརྗེ་ངོ་རྒོལ་བའི་སྒྲིག་འཛུགས་ཡོད་རེད་བྱས་བྱས་དེ་པའི་ཐག་བཏང་བྱས་ཉི་མ་མང་པོ་ཨ་ནི་པའི་ཐག་པ་ད་ལྟ་དེ་འདྲའི་དང་ཉི་ལུང་ཐག་པ་དེ་འདྲའི་བེད་སྤྱོད་རང་དེ་ག་མ་ཆ་ཚང་མ་ཕུད་རུ་བཅུག་དེ་འདྲའི་མོ་བྱེད་གི་ཡོད་མ་རེད། དེ་ནས་ཐག་པས་ཁྱོད་ནི་ར་ར་པོ་བསྡམས་བྱས་ད་ཁྱོད་རེ་ཨ་ནི་པའི་ད་སྒྲིག་འཛུགས་ཡོད་དེ་ག་མ་བཤད་ཤོག་བྱས་བྱས་ཨ་འདི་ཐག་པའི་བར་ལ་སྐྱག་པ་རྒྱུ་བྱས་འདུག་ཇུ་རི་རྒྱབ་དུས་ཙམ་པ་དཀོན་མཆོག་བེད་དེ་དེ་ནི་མ་ཆུ་འཁོར་བེད་ཆགས་འགྲོ་འདུག་ལའང་ཆུ་འཁོར་བེད་ཆགས་བྱས་སུ་པཎ་ཆེན་རིན་པོ་ཆེས་གསུང་ཡག་ཏུ་དངོས་གནས་ཁོ་རེ་རེད་ཤག་ལའང་བེད་དེ་རློན་པ་ཆགས་འགྲོ་འདུག་ཨ་ནི་ཁྱོད་ན་ཚ་དཀོན་མཆོག་ཨར་སྒོར་བསྟན་ཡ་མི་འདུག་དེ་ནི་གཡས་ནས་སྒོ་ལྕགས་གཏོང་རྒྱག་ཞུ་གཡོན་ནས་གཏོང་རྒྱག་ཞུ་སྒོ་ཁང་དུག་རྫས་བཏང་གི་འདུག་ལྡེ་མིག་བཙོན་ཁང་ལྡེ་མིག་འདི་ཡོད་པ་འོ་དེ་ད་ཆག་ཆག་ཞུ་འདུག་ཨ་ནི་ཁྱོད་ཨར་སྒོར་བསྟན་ཡ་མི་འདུག་དེ་མེད་དུས་ཙམ་པ་ད་སྐུ་མཁྱེན་སྐུ་མཁྱེན་ད་ང་ནག་ཉེས་ཆེན་པོ་ཡིན། སྐུ་མཁྱེན་ད་ལྟ་རང་མེ་མདའ་ཁྱེར་ཏེ་སྲོག་ཐོག་བཏང་རོགས་ཅིག་བྱས་བྱས་འདི་བཤད་པ་ཡིན་པ་ན། འདི་བཤད་དུས་ཙམ་པ་ཁོ་ཚོ་ཏོག་ཙམ་ཏོག་ཙམ་ཁ་ཁ་བསྡད་སོང་ཕར་ཚུར་ཚུར་བྱས་བྱས་ལས་བྱེད་སྒང་ལ་ཧྲ་ཅིག་གིས་བསྡད་བསྡད་པ་རེད། དེའི་གོང་ལ་མང་པོ་བསྡམས་ཚར་རེད། དེ་ཀྱང་དུས་གྲངས་ཁོ་གྲངས་ཚོམ་བུ་ཟེར་གྱི་ཡོད་རེད། ཀོང་པོ་ཨ་ཅག་ཅིག་འོ་མོས་ཨ་ནི་བེད་གདོང་ལྟ་བུའི་དམར་པོ་བསྟན་བྱས་ནས་ཨ་ཀྱེ། མའོ་ཀྲུའུ་ཞིས་གསུངས་ཡོད་རེད། ཤི་ཡང་འགྱོད་བཤགས་མི་བྱེད་མཁན་གྱི་གསར་བརྗེར་ངོ་རྒོལ་ཟེར་བྱས་ཞེས་གསུངས་འདུག་ག་མི་ཁྱོད་རའི་སོབ་ཏོར་འདི་གསུང་གི་ཡོད་རེད་ཤེས་སོང་ང་། ཁྱོད་རའི་ལོག་སྤྱོད་བསམ་བློ་དུར་ས་སྐྱེལ་དགོས་བསམ་གྱི་འདུག་ག་ཨ། དེ་འདྲའི་ལས་སླ་པོ་དང་སྟབས་བདེ་པོ་ཡོད་མ་རེད་ད་ཧ་གོ་སོང་ང་། ཨ་ལས་ཁྱོད་རའི་གནས་ཚུལ་འདི་གའི་དང་ཁྱོད་རའི་འབྲེལ་ཡོད་མི་འདི་གའི་གནས་ཚུལ་ཆ་ཚང་ང་ཚོ་ཏང་དང་མི་དམངས་སྲིད་གཞུང་ལག་པ་མ་སླེབས་བར་དུ་ང་ཚོས་ཐག་གཅོད་བྱེད་ཀྱི་མ་རེད། ཧ་གོ་སོང་ང་ཁྱོད་ར། འདི་ག་ཆ་ཚང་སླེབས་ཚར་བའི་རྗེས་ལ་ཡ་ང་ཚོས་སྲོག་ཐོག་བཏང་དགོས་འདུག་བཏང་དགོས་འདུག་ང་ཚོས་བཏང་གི་རེད་ཤེས་སོང་ང་། ཁྱོད་ར་འཚབ་འཚུབ་ཆེན་པོ་གོ་ཟེར་ཡ་ལ་སོགས་པ་བ་ད་འདི་འདྲས་བཤད་བྱས་ད་ཁྱོད་ནི་བེད་ཨར་ཁོར་མ་བསྟན་བཟོས་སོང་། དེ་ནས་བཙོན་ཁང་ནང་ལ་ཡ་དེ་ཉིན་ལ་ཡ་བཙོན་ཁང་ནང་ལ་ཡ་བཅུག་དུས་ཙམ་ན་ཚ་ཁྱོད་ནི་ཨར་ཁོར་བསྟན་ཡ་མི་འདུག་ལོ། ཨ་ནི་ཡ་སྒོ་རྩིག་པ་སྒོ་བཏབ་ཡི་ད་དཀོན་མཆོག་བེད་ཤི་ནས་བེད་ཤི་བ་རང་ཁྱོད་ཨར་ཁོར་བསྟན་གི་མི་འདུག་རྒྱགས་པ་གཞུས་པ་རྒྱགས་པ་ན་ཚ་ད་ཁྱོད་ནི་ག་གེ་མི་འདུག་རྒྱགས་པ་གཞུས་པ་དང་ལྡེ་མིག་གཞུས་པ་དེ་ཚོ་ཁྱོད་ན་ཚ་མི་འདུག་དམ་པ་ཁོ་རེ་ན་ཚ། དེ་ནས་བཙོན་པའི་ཏིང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 ་དགོང་དག་ཁ་ལག་བཏང་སོང་། དེ་འདྲའི་ཅིག་ལ་མ་ཅིག་དུས་གྲངས་ཁོ་བྱམས་པ་ཟེར་མཁན་ཅིག་ལྷ་ས་བུ་ཅིག་རེད། ཁོ་ལས་བྱུང་ཁོ་འདྲེ་བང་དུ་ཁོ་རེད། ཁོ་སྒོ་ཕྱེ་མཁན་ཧྲག་ཧྲག་ཧྲག་སྒོ་ནས་ཡར་ཕྱེ་བྱས་ནས། ཐག་པ་དེ་མར་བཀྲོལ་ཟེར་སོང་། དེ་ཚིམ་པོ་ཅིག་བཙོན་པ་ཅིག་ཡིན་བྱས། ཁོས་རྒྱ་ལ་ཡིན་བྱས་གཅིག་མར་བཀྲོལ་ཕུར་བུ་རེ་དང་གཅིག་མར་བཀྲོལ་ཕུར་བུ་རེ་དང་ཁྱོད་མར་ཁྱེར་ཁྱོད་ཁྱོད་ཁྱོད་མར་བཀྲོལ་ཟེར་ལོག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 ་ཟེར། ཨ་ནི་ཐག་པ་དེ་མར་གཅིག་བཀྲོལ་སོང་། ཨ་ནི་ལག་པ་ནས་རྦད་དེ་ཁྱོད་ལ་ཁུ་ཁྲ་ཐལ་ལ་བཙུགས་པའི་ས་ལ་བཞག་སོང་ལོ། ཐལ་ལ་བཙུགས་པའི་ས་ལ་བཞག་བཞག་བྱས་ཨ་ནི་ད་ག་མ་བྱན་གྱི་ཡིན་བྱས་མ་བྱན་ཡག་པོ་ཞེ་པོ་བྱོས། དེ་ཐུག་པ་སྤྲད་ག་ལས་བྱུང་ཐུག་པ་ཐུག་པ་ཁྱོན་འཐུང་འདུག་ལག་པ་འདུག་ཟེར་ཁ་ལ་ཡ་འཁྱོག་གི་མི་འདུག་དུས་གྲངས་ཁོ་ག་རེ་བྱས་སོང་ཁྱོད་འཁྱག་གི་འདུག་པས་ས་འཁྱག་གི་མི་འདུག་བྱས། འོ་དོ་དགོང་ནས་བཟུང་ཁྱོད་ལག་ལྕགས་རྒྱབ་རྒྱབ་ཟེར་གི་འདུག་ས། ད་ང་ཐུག་པ་འཐུང་མེད། ཐུག་པ་གཏོང་གི་མི་འདུག་ཐུག་པ་འཐུང་གི་མེད་བྱས་ཐུག་པ་འཐུང་ཐུབ་ཡ་མི་འདུག་འདས་འདུག་བཞག་བཞག་ལག་ལྕགས་འདུག་ཐག་པ་འདུག་སྤྲོད་ད་ག་པད་ཕུ་ལོས་པའི་སོབ་ལྟར་སྐྱིད་པོ་ཞེ་པོ་བྱུང་སོང་། ང་ཏོག་ཙམ་ག་པད་དེ་དཀོན་མཆོག་ཧ་ལས་པའི་སྐྱིད་པོ་བྱུང་སོང་། དེ་ནས་འདུག་བྱས་བྱས་ན་ལག་ལྕགས་འདུག་བྱས་རྒྱབ་རྒྱབ་བྱས་བཞག་སོང་། ལག་ལྕགས་འདུག་རྒྱབ་ནས་ན་གས་སྐྱོན་མི་འདུག་ཁོ་རེ་ཁོ་རེ་ད་ཐག་པ་ལོས་པའི་ཁོའི་ཤུལ་གྱི་པད་ཕུ་ལོས་པ་རེད་འདུག་ད་འདི་རྒྱབ་ཡིན་ནས་སྐྱོན་རང་དེ་མི་འདུག་བསམ་སྟངས་རེད། འདི་འདྲ་རེད་དྲན་སོང་། འདི་འདྲ་བསྡད་དེ་ནམ་རྒྱུན་དུ་བ། གཅིན་པ་ཞེ་པོ་ཅིག་ཕོག་སོང་། ད་གཅིན་པ་བཏང་ཐུབ་ཨ་ཡིན་བསམ་བྱས་ཡར་ཅིག་ལངས་པས་ཁྱོད་ལངས་དགོས་ཐུབ་ཡ་མི་འདུག་ད་དེ་གས་དེ་ན་ཚ་དེ་གས་དེ་བས་དྲན་རབས་གསོས་བྱས་ཁྱོད་ནི་ལངས་ཐུབ་མི་འདུག་གཅིན་པ་རུ་ད་ཅིག་བཏང་ཐུབ་ཡོང་ཐུབ་མི་སོང་། རྩིག་པ་ཕར་ཐུག་ཁྱུད་བྱས་ནི་ཁ་ལི་ཁ་ལི་ཡར་ལངས་ཅིག་ཚོད་ལྟ་བྱས་ནི་གཅིན་པ་རུ་ཐེབས་ཆག་བཏང་ཐུབ་སོང་། དེའི་ཉིན་མོ་དེ་ཨ་ནི་མི་གེ་བཙོན་ཁང་གི་དེ་ཟླ་གྲགས་སྒེའུ་ཁུང་ནང་ནས་མི་ཟླ་གྲགས་འདིར་བཤད་བསྡད་འདུག་ང་རང་ཡར་ཐུག་ཧོབ་ཏུ་ནུབ་དུས་ཙམ་པ་མི་གེ་ཟླ་གྲགས་མི་གེ་མཐོང་། འོ་དཔེ་ཞེ་པོ་བཟོས་ཤག་ཏུ་སིང་སིང་། ཟེར་གྱི་ང་རང་དཔེ་ཞེད་བྱས་ལངས་མཐོང་བ་ན། འོ་དེ་འདྲའི་གནས་སྟངས་རུ་བཟོས་བྱས་ནས་ཨ་ནི་ཁྱོད་ནི་གཏམ་བྱས་ནས་ཉི་མ་བདུན་ཙམ་བཞག་སོང་། ཁྱོད་བསམ་བློའི་གོ་སྐབས་ཡིན། ཁྱོད་བསམ་བློ་ཡག་པོ་བཏང་། ཁྱོད་རའི་ངོས་ལེན་ཞུ་དགོས་རེད། ཁྱོད་རའི་འབྲེལ་ཡོད་མི་དེ་ག་ཚང་མ་ཐམས་ཅད་ཡར་ཐེར་འདོན་བྱས་བྱས་ནས་ང་ད་ཁྱོད་རང་ལོ་ཆུང་ཆུང་རེད། ཏང་དང་མི་དམངས་སྲིད་གཞུང་ཁྱོད་རང་རེ་བ་ཆེན་པོ་གནང་གི་འདུག་ང་ཚོ་ཁྱོད་རང་མདུན་ལམ་ཆེན་པོ་ཡོད་རེད་ཟེར་བྱས་དེ་འདྲའི་རིམ་དེ་བཤད་བྱས་ནས་ཨ་ནི་ཁྱོད་ནི་དཔེ་དེ་འདྲ་བཤད་སོང་། ད་ནི་ཉི་མ་ལྔ་དྲུག་བདུན་བརྒྱད་ཨ་ནི་ཁྱོད་ན་ཚ་བཏང་ནས་ཨ་ར་ཁུར་བསྟན་གི་མི་འདུག་ལོ། ཁ་ལག་དེ་དུས་ཙམ་པ་ཏེས་ཏེས་མ་ཁྱུག་ཁྱུག་སྤྲོད་ཁ་ཅིག་རེད། ཡང་ཡང་ཨ་ཙི་ཅག་རྒྱག་གི་རེད་ཨ་བསམ་བྱས་ཡང་ཡང་ཏུས་པ་ཅག་རྒྱག་དུས་ཙམ་པ་ཁྱོད་ནི་སེམས་མེད་སྐྱོ་ཞེ་པོ་དཀའ་ངལ་ཡོང་གི་འདུག་ལོ། ཅི་ཡང་གལ་མི་འདུག་དེ་མ་སྒེའུ་ཁུང་ནང་དུ་མ་ནི་སྨོན་ལམ་རྒྱབ་བྱས་བསྡད་པའི་རྒྱལ་བ་བསྟན་འཛིན་རྒྱ་མཚོ་མཁྱེན། ང་དང་ང་འདྲ་བའི་ད་དཀའ་སྡུག་མྱོང་མཁན་གྱི་མི་དེ་གས་དེ། ད་སྡུག་བསྔལ་དེ་གས་ལས་མགྱོགས་ནས་མྱུར་དུ་ཐར་ཐུབ་པ་ཅིག་འཕགས་པ་སྤྱན་རས་གཟིགས་ཐུགས་རྗེས་རྒྱང་ནས་གཟིགས་རོགས་གནང་ཞེས་བྱས། དངོས་གནས་དེ་གར་གདུང་ཤུགས་དྲག་པོ་རང་རེད་ཞེས་སྨོན་ལམ་དེ་ཚོ་ཨ་ནི་མིག་ཆུ་ཁོ་རང་རང་དབང་མི་འདུག་ལ། དེ་འདྲས་ལྟ་བུ་རུ་བྱས་བྱས་ཨ་ནི་ འདུག་བྱས་ཞུ་གོ་ད་མ་ག་ལེ་ག་ལེ་བྱས་བྱས་མི་དེའི་རྗེས་ལ་སྲིད་བྱུས་གསར་པ་ཞིག་ཐོན་པ་རེད་པ། ན་ཕ་ཤི་སི་ཞིབ་བཤེར་བྱེད་སྟངས་དོར་དགོས་ཟེར་ཀྲའོ་ལིན་གྱི་སྲིད་བྱུས་ཤིག་ཐོན་པ་རེད། དེའི་མར་ལྷུག་གཏོང་བྱེད་ཡག་སྲིད་བྱུས་ཤིག་ཐོན་པ་རེད། དེའི་བཀའ་དྲིན་དེར་མར་ག་ལེ་ག་ལེ་མར་གློད་གྲོལ་ཐོབ་སོང་ལགས། ད་ལྟ་དུས་ཚོད་རྐྱེན་པས་ང་ཚོ་འདིར་མཚམས་བཞག་ཆོག་ཅིག་ད་ལྟ་རིག་གནས་གསར་བརྗེ་ལ་ཡང་བསྐྱར་ཟློས་བྱས་པའི་གི་ད་ལྟ་འགྲེམས་སྟོན་ཅིག་འགོ་བཙུགས་པ་རེད། དེ་དང་མཉམ་དུ་ད་ང་ཚོ་དེ་རིང་འདིར་བགྲོ་གླེང་བྱུང་བ་དེ་ལ་ཡང་ཨ་ནི་དངོས་གནས་ད་རྣམ་པ་གསུམ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན། ང་རང་ཚོའི་གི་མི་ཚེ་ནང་ལོགས་ལ་དཀའ་ངལ་དང་གདུག་རྩུབ་དེ་འདྲ་ཞིག་དེ་གི་དེ་ལྟར་དེའི་ཚར་བ་དེ་ནས་ད་ལྟའི་ང་ཚོའི་དོན་དག་ལ་ཡང་ད་ཅིག་གོམས་ཚོད་ལ་སོང་ནས་བྱས་ད་གཞོན་སྐྱེས་དང་མི་རབས་གསར་པ་དོན་དག་ལ་མི་མང་སོ་སོའི་གི་ད་དཀའ་ངལ་ཆེ་བའི་གི་ཚོར་སྣང་དེ་གི་དེ་ཆ་ཚང་ཡང་བསྐྱར་ཞིག་ཡང་དེ་རིང་གོ་ནས་སོ་སོས་བསམ་བྱས་ཡང་སོ་སོས་དྲན་བྱས་དངོས་གནས་ད་མིག་མཆི་མ་གང་བྱས་ང་ཚོ་དེ་དུས་སུ་བཀའ་མོལ་གནང་ཡག་བྱུང་བ་དེ་ལ་ཡང་ང་ཚོས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན།